སོང་ཙང་རྣམ་པ་ལྷན་རྒྱས་ད་མི་105་སླེབས་ཚར་ཤག་ད་མི་ག་ལེ་ག་ལེ་ཕེབས་ཡོང་གི་རེད། སོང་ཙང་དེ་རིང་ང་དེ་རིང་ད་ཐད་གཏོང་ལ་དངོས་སུ་ཕེབས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ར། བསྟན་འཛིན་ལུང་རྟོགས་ཀྱི་ད་ངོ་དེབ་གཟིགས་མཁན་དང་དངོས་སུ་གཟིགས་མཁན་དང་ཨ་ནི་རྗེས་སུ་གཟིགས་མཁན་སུ་དང་སུ་ཡིན་པ་ཡིན་ན་ཚང་མ་ལ་ཡ་འཚམས་འདྲི་ཞུ། རྟ་མགྲིན་ཚེ་རིང་ཁང་གསར་ཚང་བལ་ཡུལ་ནས་གསུང་གི་འདུག་བྱས་ན། དེ་རིང་ང་རྣམ་པ་ཚོ་ད་སྔ་པོ་ལས་འདི་རྒྱ་གར་དང་བལ་ཡུལ་ལ་བསྡད་མཁན་གྱི་ད་ང་ཚོ་དྲ་གྲོགས་མང་པོ་ཅིག་གིས་ཁྱེད་རང་ཐད་གཏོང་འདི་ཕྱི་པོ་ཡོང་གི་འདུག་སོང་ཙང་ཁོང་ཚོ་ཉལ་ཚར་བྱས་འདུག་ཡོང་གི་མི་འདུག་འདི་འདྲ་གསུང་གི་འདུག་སོང་ཙང་དེ་ཚོ་གི་ཆེད་དུ་དེ་རིང་ང་ཏོག་ཙམ་སྔོན་ལ་སླེབས་པའི་སྐད་ཆ་རེད། ད་ཡིན་ན་ག་ཚོད་སྔོན་ལ་ཆགས་མ་སོང་ར། དེ་འདྲ་ཡིན་དུས་དེ་རིང་ཏོག་ཙམ་སྔ་སུ་ཡོང་དགོས་དེ་དེ་འདྲ་ཅིག་ད་དེ་རིང་ང་འདི་རྣམ་པ་ཚོ་ལྷན་རྒྱས་མཉམ་དུ་ལ་ཡ་ཐད་གཏོང་ལ་ཡོང་དགོས་དོན་དེ་གཙོ་བོ་དེ་ད་ང་རང་གི་སྒེར་གྱི་གནས་ཚུལ་དེ་འདྲའི་ཆེད་དུ་བཤད་ག་གང་ཡང་ཡོང་མེད་ལ། ཨ་ནི་གང་ཟག་སྒེར་པ་དེ་འདྲའི་ནག་པོ་བཟོས་དང་གང་ཟག་སྒེར་པ་དེ་འདྲའི་ལ་གི་མི་གཤིས་ལ་ཡ་དམའ་འབེབས་བྱས་དེ་འདྲའི་གང་ཡང་མེད། གཙོ་བོ་ག་རེ་རེད་ཞུས་པ་ཡིན་ན་ཁ་སང་དགོང་དག་དེ་བ་ཅིག་ངེད་ཀྱི་བརྙན་ཐུང་དེ་འདྲའི་མཐོང་སོང་། དེ་འདྲ་ཁ་ཤས་ཅིག་ལ་ཡ་ད། ཤེས་རབ་དང་རྣམ་དཔྱོད་ཀྱིས་ཕོངས་བསྡད་པའི་མི་བོ་ཁག་ཅིག་གིས་ད། ཁྱེད་ཚོ་བོད་རང་བཙན་གྱི་ཚོགས་ཆེན་འདི་ལ་ནང་འཁྲུག་ཞེ་པོ་ཤོར་ཡིན་པ་འདྲ་བོ་དེ་འདྲའི་ལབ་ཀྱི་འདུག་ར། སོང་ཙང་། དེ་ཚོ་གི་སྐད་ཆ་ཕྱིན་ཅི་ལོག་གི་ད་སྐད་ཆ་དེ་ཚོ་ལ་ངེད་ཀྱིས་ཡང་། གང་ཟག་ཁོ་རང་ཚོ་ལ་ད་གང་ཡང་བཤད་བཤད་གང་ཡང་མེད། གང་ཟག་ཁོ་རང་ཚོ་དེ་གས་དེ་ད་ག་རེ་རེད་ཞུས་པ་ཡིན་ན། ད་ང་ཚོ་རྣམ་འདྲེན་རྩ་བ་སྒོ་དེ་ལ་ཡོད་པ། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཤེས་རབ་རྩེ་མེད་པས་ན་ལེགས་བཤད། ཤེས་རབ་རྩེ་མེད་པ་ན་ལེགས་བཤད་ན་དོན་དུ་མི་གཉེར་མ་ཟད་ཁོ་ན་ཕྲག་དོག་དྲི་མ་དག་གིས་སྡང་བ་ཡ། ཡོང་རྒྱུ་དེས་ན་བདག་ལ་དེ་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད། སེམས་ནི་ཡུན་རིང་ལེགས་བཤད་གོམས་པ་ལོབས་ནས་སྐྱེ་ཕྱིར། དེ་ལ་དགའ་བ་སྐྱེ། འདི་ནི་མ་རྟོགས་པའི་དྲ་བ་ལས་ཡོང་བ་སོང་ཙང་དེ་ནང་བཞིན་བྱས་ཅིག་གང་ལྟར། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཕོངས་བསྡད་པ་དང་ཨ་ནི་ཅིག་དེ་འདྲའི་གི་མི་སྣ་དེ་ཚོ་མཉམ་དུ་ལ་ང་ཚོ་རྩོད་བརྒྱབ་ནས་ཆོ་ཡོད་མ་རེད་ལ་ལན་བརྒྱབ་ནས་ཆོ་ས་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ཡང་དེ་ཚོ་གི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ཅིང་ཡང་སྤྱི་ཚོགས་ནང་རིགས་གཅིག་གི་དེ་འདྲ་ཡོང་ས་རེད་དེ་འདྲ་བསམ་མཁན་ཡོད་པ་ཡིན་ན། དེ་གའི་དེ་ལ་ངས་གསལ་བཤད་ཀྱི་ཚུལ་དུ་ཞུ་ཡས་ལ་ང་ཚོ་ཁ་སང་ཚར་བའི་བོད་རྒྱལ་ཡོངས་རང་བཙན་ཚོགས་ཆེན་ཐེངས་བདུན་པ་འདི་ཡར་ཚོགས་པའི་སྐབས་སུ་ཡིན་པ་ཡིན་ན་རྒྱལ་ཁའི་ངང་ནས་ཚོགས་ཡོད་རེད་ལ། རྗེས་མ་མཇུག་སྒྲིལ་བའི་སྐབས་སུ་ཡིན་པ་ཡིན་ན་ཡང་ང་ཚོ་རྒྱལ་ཁའི་ངང་ནས་མཇུག་སྒྲིལ་ཡོད་རེད་མ་གཏོགས་དེ་ག་ལ་བ་རེད། དེ་འདྲས་གང་ཡང་བྱུང་ཡོད་མ་རེད། ད་གང་ལྟར་བྱུང་ཡོད་མ་རེད་ཟེར་ན་རྣམ་པ་ཚོ་གི་ད་ལྟ་དར་ནག་གི་སྐྱེ་དམན་དེ་འདྲའི་ཁག་ཅིག་གིས་ཅིག་བཤད་བསྡད་ཀྱི་འདུག་དེ་འདྲའི་ནང་བཞིན་གང་ཡང་བྱུང་ཡོད་མ་རེད་ཞུ་ཡིན་ར། ཚེ་དབང་ཆོས་འཕེལ་ལགས་ལྐོག་མེད་ཤོག་ཐུགས་རྗེ་གནང་། ཨ་ནི་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ང་ཚོ་བོད་རྒྱལ་ཡོངས་རང་བཙན་ཚོགས་ཆེན་གྱི་ཐེངས་བདུན་པའི་ཚོགས་བསྡད་པའི་སྐབས་སུ་ཡང་ནང་ཁུལ་ང་ཚོ་ད་ཉི་མ་གཉིས་པ་དང་གསུམ་པ་ནང་ཁུལ་གྱི་བགྲོ་གླེང་བྱེད་པའི་སྐབས་སུ། གནད་དོན་ཁ་ཤས་ཐོག་ལ་ཡང་བསམ་ཚུལ་མི་མཐུན་པ་དེ་འདྲ་བྱུང་ཡོད་པ་དེ་བདེན་པ་རེད། དཔེ་བཞག་པ་ཡིན་ན། ང་ཚོ་མ་འོངས་པའི་གི་རང་བཙན་བོད་རྒྱལ་ཡོངས་རང་བཙན་ཚོགས་ཆེན་འདི་ད་རིགས་གཅིག་གིས་ཨོ་སི་ཁྲེ་ལི་ཡ་ལ་ཡང་ཚོགས་དགོས་འདུག་ཅེས་གསུངས་ཡོད་རེད། རིགས་གཅིག་གིས་ཟེར་བ་ཡིན་ན། ནིའུ་ཡོག་ལ་ཚོགས་དགོས་འདུག་དེ་འདྲ་བྱུང་ཡོད་རེད། སོང་ཙང་དེ་ཚོ་དེ་འདྲའི་གི་ད་དེའི་རིགས་ཀྱི་མི་མཐུན་པའི་གནས་ཚུལ་དེ་འདྲ་བྱུང་གི་ཡོད་རེད། དེ་ཚོ་ལ་ནི་འཁྲུག་པ་ཟེར་གྱི་ལབ་གི་མ་རེད། སོང་ཙང་དཔེར་ན་ང་ཡ་འདྲ་བོ་ཡིན་པ་ཡིན་ན་ངས་ནིའུ་ཡོག་ལ་ཡིག་ཚོགས་ཐུབ་ན་ཟེར་འགྲོ་ངས་དེ་བསམ་གོ་བ་རེད། ཡིན་ན་མང་པོ་ཅིག་གིས་ཨ་ནི་ཨོ་སི་ཁྲེ་ལི་ཡ་ལ་ཚོགས་དགོས་རེད། ཁ་སང་ཨོ་སི་ཁྲེ་ལི་ཡ་དེ་ས་གནས་ཀྱི་ཆ་ནས་ད་ལྟ་དེ་འདྲའི་དུས་ཚོད་ལ་རྒྱ་ནག་གི་ད་གནོན་ཤུགས་ཆེ་ཤོས་སྤྲད་ས་འདྲ་བོ་ཅིག་གི་ད་མགོ་སེར་གྱི་ལུང་པའི་ཅིག་ན་ཨ་ཕི་རི་ཀ་གི་ལུང་པ་མང་པོ་ཅིག་ན་རྒྱ་མིའི་འོག་ལ་ཤོར་ཚར་བ་འདྲ་བོ་ཅིག་ད་རེད། གང་ལྟར་ང་ཚོ་ཨེ་ཤི་ཡའི་གི་ནང་ལོགས་ལ་ཤྲི་ལང་ཀ་དང་པ་ཀི་སི་ཐན་དང་དེ་ཚོ་ཨ་ནི་ད་ལྟ་ག་རེ་མཱལ་དིབ་ལ་སོགས་པ་ལུང་པ་ཆུང་ཆུང་མང་པོ་ཅིག་རྒྱ་མིའི་གི་ད་དཔལ་འབྱོར་གྱི་བུ་ལོན་གྱི་སྲིད་ཇུས་འོག་ལ་ཡ་ཕལ་ཆེར་ཚུད་ཚར་བ་འདྲ་བོ་ཅིག་རེད། ཨ་ནི་བལ་ཡུལ་འདི་ད་དེ་འདྲའི་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་དགོས། ད་སང་ཉིན་བང་ལ་དེཤ་དེ་འདྲའི་ཆགས་འགྲོ་ཆགས་འགྲོ་ཆགས་ཡོད་དུས། ད་ང་ཚོ་ཨེ་ཤི་ཡའི་ནང་ལ་རྒྱ་མིའི་འོག་ལ་དཔལ་འབྱོར་གྱི་བུ་ལོན་གྱི་ཆབ་སྲིད་ནང་ལ་ཚུད་འགྲོ་གི་ཡོད་རེད་ལ། ཨ་ནི་ཨ་ཕི་རི་ཀ་གི་རྒྱལ་ཁབ་མང་པོ་ཅིག་འདིའི་འོག་ལ་ཚུད་ཚར་བ་ཡིན་པ་ད་མགོ་སེར་གྱི་དེ་འདྲའི་རྒྱལ་ཁབ་ནང་ལོགས་ལ་ཡ། ད་ལྟ་མང་ཆེ་ཅིག་ཚུད་མེད་པ་ཡིན་དུས་ཨི་ཊ་ལི་དེ་ཁ་སང་པ་ར་ཅིག་ལ་ཚུད་འགྲོ་ཚུད་འགྲོ་བྱས་དེ་ཡིན་ན་ཨི་ཊ་ལི་གི་སྲིད་བློན་འདི་ད་མོ་ལོ་ནི་མོ་རང་ངར་མ་འདྲ་བོ་བྱས་ཅིག་ད་གནས་ཚུལ་དེ་འདྲ་ཏོག་ཙམ་ཡག་འགྲོ། ད་གང་ལྟར་ཨོ་སི་ཁྲེ་ལི་ཡ་དེ་ད་ལྟའི་དུས་ཚོད་དེ་ལ་ད་རྒྱ་ནག་གི་གནོན་ཤུགས། རྒྱ་ནག་གི་མི་འབོར་ཡིན་ན་ཕོན་ཆེན་པོ་ཞེ་པོ་ཅིག་ཡོད་པ་དང་མི་འབོར་མང་པོ་ཡོད་པ་མ་ཚད། རྒྱ་ནག་གི་དེའི་ནང་ལོགས་རྒྱ་ནག་གི་གསང་བ་དང་གསང་བའི་ཐོག་ནས་སོ་པ་ལས་ཀ་བྱེད་མཁན་མང་པོ་ཡོད་པ་དང་དྲག་སྤྱོད་པའི་ལས་ཀ་བྱེད་མཁན་མང་པོ་ཡོད་པའི་ད་ལུང་པ་ཅིག་ཆགས་བསྡད་ཡོད་དུས། དེ་འདྲའི་གི་ཐོག་ནས་ད་ང་ཚོ་ཨོ་སི་ཁྲེ་ལི་ཡ་དེ་ལ་བོད་རྒྱལ་ཡོངས་རང་བཙན་ཚོགས་ཆེན་གཅིག་ཚོགས་ཐུབ་པ་ཡིན་ན་ཡག་པོ་འདུག་ཟེར། ད་ད་ག་ནང་བཞིན་གྱི་ཨོ་སི་ཁྲེ་ལི་ཡ་ནང་ལ་ང་རང་ཚོ་ཆབ་སྲིད་ཀྱི་བཙོན་ཟུར། ད་ཆབ་སྲིད་ཀྱི་བཙོན་ཟུར་དངོས་སུ་ཡིན་པ་ཡིན་ན་རེད། ད་ཡང་ཅིག་འདུག་འབྲེལ་ཡོད་འབྲེལ་ཆགས་ཀྱི་ལབ་ཀྱི་འདུག་འོ་འདི་འདྲའི་གི་མང་པོ་ཡོད་ས་གི་ས་ཆ་ཅིག་ཆགས་ཡོང་དུས་ཨ་ནི་ཨོ་སི་ཁྲེ་ལི་ཡ་ཚོགས་ཡ་གལ་ཆེན་པོ་རེད་ལབ་ཀྱི་དེ་འདྲའི་བྱུང་བ་རེད། ད་ཚོགས་འདུའི་ནང་དེ་དངོས་ཡོད་གནས་ཚུལ་རེད། དེ་འདྲས་བྱས་ན་ང་ཚོ་མཐའ་མ་དེ་ལ་ཡང་ང་ཚོ་འོས་བསྡུ་འོས་ཤོག་འཕེན་བྱས་ཨ་ནི་ཨོ་སི་ཀྲི་ལི་ཡ་ཐོབ་པ་གནས་སྟངས་དེ་འདྲས་ཅིག་ཆགས། དེ་ཡང་ང་ཚོ་འོས་ཤོག་ཕལ་ཆེར་ལྔ་དྲུག་ཅིག་ཕལ་ཆེར་ཐོབ་ཡོད་བསམ་སོང་། དེ་འདྲས་ཐོབ་པ་རེད་མ་གཏོགས་བདེན་པ་གང་བྱུང་ཡོད། ད་ཚུན་ཚོད་དེའི་རིགས་དེ་ལ་ནི་གཅིག་གི་འཁྲུག་པ་རེ་ཅིག་ལབ་དགོས་ཀྱི་ཡོད་ན་ནི་ངས་མི་ཤེས་མ་གཏོགས་གཞན་པ་དེ་ཚོ་ནི་ཡོང་གི་ཡོད། དེ་གཅིག་རེད། ད་དེ་ནས་གཅིག་དེ་དེང་སང་སྤྱི་ཚོགས་ནང་ལ་ག་རེ་འདུག་ལབ་པ་ཡིན་ན། ད་ལྟ་དར་ནག་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་ནང་ནས་ད་དར་ནག་ནང་རུལ་བ་ཁག་ཅིག་གིས་དེང་སང་ག་རེ་དགའ་བོ་བྱེད་ཀྱི་འདུག་ལབ་པ་ཡིན་ན། ང་རང་ཚོ་བོད་ཀྱི་ད་བོད་ཀྱི་ལབ་ན་འགྲིག་གི་ཡོད་མི་ཤེས། དེ་ག་ན་ད་སོ་སོ་ལ་ཡ་སྒྱུ་རྩལ་བའི་མིང་འཁྱེར་བསྡད་མཁན་གྱི་གང་ལྟར་གཞན་ཕན་ལགས་ཟེར་མཁན་ཕོ་གསར་ཅིག་འདུག་ཕོ་གསར་ཟེར་ན་ད་ཕོ་གསར་ད་མ་རེད། ཁོ་རང་དགུང་ལོ་ཡ་ག་རོ་སླེབས་ཚར་རེད་རོ། ཡིན་ནའི་ད་མི་ཚོ་ཕོ་གསར་ཅིག་ལབ་བསྡད་ཀྱི་འདུག་ད་ཕོ་གསར་ཅིག་ལབ་ན་འགྲིག་གི་ཡོད་མི་ཤེས་རོ། ལོ་50་སླེབས་མཁན་མི་ཅིག་ལ་ཕོ་གསར་ལབ་ན་འགྲིག་གི་ཡོད་མི་ཤེས། གང་ལྟར་ཁོ་རང་གིས་ཁ་སང་ཉི་མ་སྡིངས་ཆ་སྒང་ལ་སྐད་ཆ་ག་རེ་བཤད་ཡོད་ལབ་ན། ཁོ་རང་གིས་བོད་རང་བཙན་དེ་རྒྱ་ནག་རྩ་ནས་རྩོད་ཀྱི་ཡོད་མ་གཏོགས་རྡ་རམ་ས་ལ་ནས་རྩོད་ཀྱི་མེད་ཟེར་གྱི་ཁོ་རང་གིས་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། སོང་ཙང་ཁོ་རང་གིས་སྐད་ཆ་དེ་བཤད་པ་དེ་ལ་ཨ་ནི་དེང་སང་སྤྱི་ཚོགས་ནང་ལ་ཡ་སྤེན་པ་ཚེ་རིང་གི་ད་རྒྱབ་སྐྱོར་བ་དར་ནག་ནང་རུལ་བ་ཁག་ཅིག་དང་ནང་རུལ་བའི་ཕྱོགས་གཏོགས་རིགས་གཅིག་གིས་ད་སྐད་ཆ་དེ་མར་བཀྲམ་བྱས། ད་དཔེ་ཁོ་རང་རང་བཙན་འཐབ་རྩོད་པ་ཟེར་ན་ཁོ་ནང་བཞིན་དགོས་རེད་ཟེར་གྱི་སྐད་ཆ་དེ་འདྲ་ཅིག་བཀྲམ་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་དེ་ལ་བརྟེན་ནས་ཡང་རིགས་གཅིག་གིས་ང་ཚོ་ནང་ཁུལ་ལ་མི་མཐུན་པ་དེ་འདྲ་བྱུང་རེད་དེ་འདྲ་ལབ་བསྡད་ཀྱི་འདུག་འཁྲུག་པ་ཤོར་རེད། རྩོད་ཤོར་རེད་འདུག་ལབ་བསྡད་ཀྱི་འདུག་སོང་ཙང་དེ་ཚོ་སྤྱིར་བཏང་གི་འཁྲུག་པ་ལ་དང་འཁྲུག་པ་ཟེར་བ་དང་རྩོད་ཟེར་བ་དེ་གོ་དོན་ཤོར་བ། དེ་ཚོ་ཧ་གོ་དགོས། ཧ་གོ་ན་ཡག་པོ་ཡོད་རེད་མ་གཏོགས། འཁྲུག་པ་དང་འཁྲུག་པ་ཟེར་དང་རྩོད་ཟེར་བ་དེ་ཚོ་གི་གོ་དོན་ཧ་མ་གོ་བའི་དོན་ནས་ཨ་ནི་ཅིག་ཡོད་ཚད་འཁྲུག་པ་རེད་ལབ་བསྡད་པ་ན་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ། སོ་སོ་སོ་སོས་ཀྱི་ང་ཚོ་སྐད་ཆ་མ་གསུངས་ན་རང་མཚང་སྟོན་པ་འབའ་ཞིག་ཏུ། རང་མཚང་རང་གི་དེ་ཉིད་སྟོན་པ་འབའ་ཞིག་ཏུ། རང་གི་དེ་ཉིད་སྟོན་པ་འབའ་ཞིག་ཏུ་ཟད་དོ་ཟེར་བརྗོད་དང་དཔེ་ཆ་ནང་ལ་ཚིག་བརྗོད་རེད། དེ་འདྲ་ཡིན་དུས་རང་གི་དེ་ཉིད་སྟོན་པ་ཟེར་དུས་ག་ལ་སོ་སོའི་གི་ད་དེང་སང་སྐད་ཆ་བཤད་པ་སོ་སོ་ཀ་ལར་སྟོན་པ་ལ་ཞུ་དོན་འདི་རེད། དེ་འདྲ་ཡིན་དུས་དེ་འཁྲུག་པ་རྩོད་ལབ་གི་མ་རེད། ད་སོང་ཙང་གཞན་ཕན་གྱི་བོད་རང་བཙན་དེ་རྒྱ་གུང་ཁྲན་ནས་རྩོད་ཀྱི་ཡོད། རྡ་རམ་ས་ལ་ནས་རྩོད་ཀྱི་མེད་ཟེར་དེ་སྐད་ཆ་དེ་ལ་ཡ་གོ་བ་གཉིས་ཆགས་ཀྱི་ཡོད། གཅིག་དེ་ག་རེ་རེད་ཞུས་པ་ཡིན་ན། ཁོ་རང་གི་རང་བཙན་རྩོད་པའི་བརྒྱུད་རིམ་ནང་ལ་ཡ་རྡ་རམ་ས་ལ་ནས་ཁོ་རང་ལ་དགག་བྱ་འདྲ་བོ་ག་རེ་བྱས་པ་ཡིན་ནའི་དེ་ཁོས་སྣང་བ་རྩ་བ་ཉིད་བཏང་གི་མེད་ཅེས་ར། སྣང་བ་རྩ་བ་ཉིད་བཏང་གི་མེད། ཁོ་རང་གི་དམིགས་ཡུལ་གཙོ་ཕོ་ཀ་སི་དང་དམིགས་ཡུལ་གཙོ་བོ་འདྲ་བོ་དེ་རྒྱ་ནག་ཡིན་ཅེས་འདི་བཤད་ཀྱི་ཡོད་རེད་མ་གཏོགས། རྡ་རམ་ས་ལ་ལ་འཛིང་ག་འགྲོ་དགོས་དེ་འདྲའི་ཁས་ལབ་ཀྱི་ཡོད་མ་རེད་ལ། ཁོ་རང་གིས་འདི་བཤད་པ་དེ་ལ་བརྟེན་ནས་རང་བཙན་འཐབ་རྩོད་པ་གཞན་པ་དེ་ཚོ་ལ་ཕོག་ཐུག་བཏང་བ། རང་བཙན་འཐབ་རྩོད་པ་གཞན་པ་དེ་ཚོ་རང་བཙན་རྡ་རམ་ས་ལ་ལ་རྩོད་ཀྱི་འདུག་གཞན་ཕན་དེ་རྒྱ་ནག་ལ་རྩོད་ཀྱི་འདུག་དེ་འདྲའི་སྐད་ཆ་གང་མ་རེད། སོང་ཙང་དེ་ཚོ་གོ་བ་ལེན་སྟངས་དེ་མ་ཤེས་པ་ཡིན་ན་ཨ་ནི་འདུག་སེ་བྱེད་བསྡད་ཀྱི་འདུག་སོང་ཙང་གཞན་ཕན་ཁོ་རང་གིས་སྐད་ཆ་བཤད་ཡོད་དེ་རྣམ་པ་ཚོ་ཚང་མ་ཉན་པ་ཡིན་ན་ཁོ་རང་དེ་ནང་ལབ་ཀྱི་རེད། དེ་ཙམ་མ་ཡིན་པ་ཁོ་རང་གིས་ད་ལྟ་ཆུ་བཞི་སྒང་དྲུག་ཟེར་གྱི་གློག་བརྙན་གསར་པ་ཅིག་ད་ལྟ་ཐོན་ལ་ཉེ་བ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཁོ་རང་གིས་ཆུ་བཞི་སྒང་དྲུག་གློག་བརྙན་ཐོན་ལ་ཉེ་བའི་གློག་བརྙན་གྱི་སྐོར་བཤད་པའི་སྐབས་སུ་ཡིན་ན་ཁོ་རང་གིས་ཐེངས་མ་མང་པོ་ག་རེ་བཤད་སོང་ལབ་པ་ཡིན་ན། རྡ་རམ་ས་ལ་ནས་ཁོ་རང་ལ་གནོན་ཤུགས་མང་པོ་སླེབས་ཀྱི་འདུག་རྡ་རམ་ས་ལ་ནས་ཁོ་རང་གི་གློག་བརྙན་དེ་བཟོ་ཡས་ལ་དགག་བྱ་ཞེ་པོ་བྱེད་ཀྱི་འདུག་ཟེར་ནས་ཁོ་རང་གིས་བཤད་ཡོད་རེད་ད། རྣམ་པ་ཚོ་དེ་ཚོ་ཧ་གོ་དགོས་པར་སོང་ཙང་ཁོ་རང་གི་ཆུ་བཞི་སྒང་དྲུག་གི་ད་ཅིག་གློག་བརྙན་དེ་ངས་ད་གློག་བརྙན་དེ་ད་ལྟ་ཐོན་མེད་པ་སོང་ཙང་ལྟ་ཡ་རག་མ་སོང་། ཁོ་རང་གིས་སྐད་ཆ་ག་རེ་བཤད་ཡོད་ལབ་པ་ཡིན་ན། སོང་ཙང་ཁོ་རང་གི་གློག་བརྙན་དེ་རྡ་རམ་ས་ལ་ནས་ཁོ་རང་གི་གློག་བརྙན་འདི་ལ་འདོད་པ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ད་དེ་འདྲ་མང་པོ་ཅིག་ཁོ་རང་གིས་བཤད་ཡོད་རེད། ཁོ་རང་གིས་མཐའ་མ་ག་ལབ་ལབ་པ་ན། དེའི་གློག་བརྙན་འདི་གི་ནང་ལ་ཡོད་པའི་སྒྲུང་འདི་ང་རང་གི་ཁྲག་གི་སྒྲུང་གི་བརྒྱུད་པ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེའི་གློག་བརྙན་འདི་བཟོ་ཡས་ལ་ང་སུ་གང་ལ་ཆོག་མཆན་ཞུ་དགོས་ཡས་མེད་ཅེས་དེ་ཁོ་རང་གིས་གསུངས་པ་འདི་བདེན་པ་འདྲ་བོ་ཆགས་ཀྱི་ཡོད་རེད་ར། བོད་པ་གཅིག་གིས་བོད་པའི་ལོ་རྒྱུས་བཟོ་ཡས་ལ་སུ་གང་ལ་ཆོག་མཆན་ཞུ་དགོས་ཡས་གལ་ཡོད་མ། ཁ་ས་བོད་པ་གཅིག་ལ་བོད་པའི་ལོ་རྒྱུས་བཟོ་ཡས་དེ་ལས་འགན་ཡོད་རེད། བོད་པའི་གི་ལོ་རྒྱུས་ཀྱི་ཁྲག་དེ་སོ་སོ་གི་ཁྲག་ནང་རྫས་དེ་ཆགས་བསྡད་ཡོད་དུས་སུ་གང་ལ་ཆོག་མཆན་ཞུ་དགོས་ཀྱི་ཡོད་མ་རེད། སོང་ཙང་གཞན་ཕན་གྱིས་འདི་གསུངས་ཡོད་རེད། འདི་གསུངས་ཡོད་དུས་སྐད་ཆ་དེ་ལ་བལྟས་ན་ག་རེ་ཧ་གོ་དགོས་རེད་ལབ་པ་ཡིན་ན། གཞན་ཕན་གྱིས་རང་བཙན་དེ་རྒྱ་ནག་ལ་རྩོད་ཀྱི་ཡོད་མ་གཏོགས་རྡ་རམ་ས་ལ་རྩོད་ཀྱི་མེད་ཟེར་འདི། ཁོའི་གི་འཐབ་རྩོད་བརྒྱུད་རིམ་ནང་ལོགས་ལ་རྡ་རམ་ས་ལ་ནས་དགག་བྱ་སླེབས་ཀྱི་མེད་དོན་དེ་མ་རེད། རྡ་རམ་ས་ལ་ནས་དགག་བྱ་སླེབས་ཀྱི་འདུག་དེ་ཡིན་པ་ཡིན་ན་ཡང་ཁོས་དེ་ལ་སྣང་བ་རྣམ་རྟོག་གང་བཞག་གི་མེད། ཆ་བཞག་གི་མེད། ཁོ་རང་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་ཨ་ནི་རྒྱ་ནག་ཡིན་ཅེས་འདི་བཤད་ཀྱི་ཡོད་རེད་མ་གཏོགས་དེ་ལས་ལྡོག་སྟེ་གོ་བ་གང་ཡོད་མ་རེད། ད་ད་དུང་འདི་ལ་གོ་བ་སྡུག་རུ་བཏང་པ་ཡིན་ན་ད་དུང་གོ་བ་ལྡོག་ཕྱོགས་གོ་བ་མང་པོ་ཡོད་རེད། དེ་ཚོ་ངས་ང་མཚན་ཉིད་ད་ངས་མཚན་ཉིད་ནང་པ་སངས་རྒྱས་པའི་གཞུང་རྒྱ་ཆེན་པོ་དེ་ལོ་20་ལྟ་ཡིན་དུས། ལོ་20་ལྟ་བའི་བརྒྱུད་རིམ་ནང་ལ་ཉི་མ་ཉིན་གང་རྩོད་པ་རྒྱག་བསྡད་ཅིག་རེད་མ་གཏོགས་ཉི་མ་ཉིན་གང་སྒོམ་རྒྱག་བསྡད་ད་སྒོམ་ཟིན་ད་གང་ལྟར་ང་ཚོ་དཔེ་ཆ་ནང་ལ་ཅིག་ཡོད་རེད། ཁ་ས་ ཐོས་བསམ་སྒོམ་གསུམ་ལ་འདི་བསམ་པ་དེ་ཡང་སྒོམ་ལ་འགྲོ་གི་རེད་ཟེར། ད་དེ་འདྲའི་ཐོག་ནས་ཤོད་པ་ཡིན་ན་ངས་ལོ་20་སྒོམ་བརྒྱབ་ཡོད་རེད་མ་གཏོགས་གཞན་པ་སྒོམ་ཟེར་དེ་སྒོམ་བྱུང་ཙམ་ལ་བཞག་པ་ཡིན་ན་ད་སྒོམ་ཆགས་ཀྱི་མ་རེད། གང་ལྟར་འདི་འདྲ་བྱས་ཡོད་དུས་གཞན་ཕན་གྱི་སྐད་ཆ་དེ་གོ་བ་འདི་རེད། འདི་མ་གཏོགས་གཞན་ཕན་གྱི་སྐད་ཆ་དེ་གི་ཅིག་གི་རང་བཙན་འཐབ་རྩོད་པ་གཞན་པ་དེ་ཚོ་རྡ་རམ་ས་ལ་ལ་ནི་ཁ་འཁོར་ནས་རྩོད་ཀྱི་འདུག་ཁོ་གཅིག་པུ་ཅིག་རྒྱ་ནག་ལ་ཁ་འཁོར་ནས་རྩོད་ཀྱི་འདུག་དེ་གི་གོ་བ་དེ་མ་རེད། འདིའི་གོ་བ་དེ་ཁྱེད་རང་ཚོས་ལེན་གྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གོ་བ་འདི་ཨ་ནི་བྱིས་པ་གཅིག་གི་བྱིས་པ་བསམ་མེད་གཅིག་གི་གོ་བ་ཅིག་ཆགས་ཀྱི་ཡོད་རེད། བྱིས་པ་བསམ་མེད་གཅིག་དང་ནམ་རྒྱུན་ལྡན་ནས་ཨ་ནི་བསམ་བློ་གཡོན་ལ་ཕྱོགས་བསྡད་མཁན་ཅིག་གི་བསམ་བློ་བཏང་སྟངས་ཅིག་ཆགས་ཀྱི་ཡོད་རེད་ཅེས་འདི་ངས་སྐད་གསང་མཐོན་པོའི་ཐོག་ནས་ཞུ་ཡས། ག་རེ་ཟེར་ན་སོ་སོ་རང་བཙན་ཚོགས་ཆེན་ཉི་མ་གསུམ་བར་བཅར་ཡོད་སོང་ཙང་འདི་ནང་ལོགས་ལ་ཡ་གཞན་ཕན་དང་ང་ཚོ་ཉི་མ་གསུམ་རིང་ལ་ཡ་ད། མདུན་ཅོག་གཅིག་གི་སྒང་བསྡད་ནས་ཁ་ལག་དང་ཁྱེད་ཟ་མེད་དེ་ཡིན་པ་ཡིན་ན་མཐོང་མཐོང་བ་བསྡད་བསྡད་ཡོད་རེད། ཁོ་རང་གི་གཤིས་ཀ་ག་འདྲ་ཡོད་མེད་ད། དེ་ཙམ་མ་ཡིན་པ་དེའི་རྗེས་ནས་ཡང་ཟ་ཁང་གཅིག་གི་ནང་ལོགས་ལ་ཡང་གཞན་ཕན་ནང་ང་ཚོ་ཁྱུག་ཅིག་ཐུག་ཡོད་རེད་སོང་ཙང་། དེ་འདྲའི་ཐོག་ནས་བསམ་བཏང་ཡིན་དུས་དེ་ཙམ་མ་ཡིན་པ་ད་དེའི་རྗེས་ལ་ཡང་སྤེན་པ་ཚེ་རིང་འགྲོ་ར་འགྲོ་སླེབས་ནས་སྤེན་པ་ཚེ་རིང་གི་གཏམ་བཤད་ཅིག་སྐབས་སུ་སྤེན་པ་ཚེ་རིང་གིས་གཞན་ཕན་ལ་བསྟོད་བསྔགས་འདྲ་བོ་བཏང་རྗེས་སྐད་ཆ་ཚིག་གཅིག་དེ་གཉིས་དེ་འདྲ་བཤད་ཡོད། ད་དེ་ཚོ་ནི་ཁོ་རང་སྒེར་གྱི་གནད་དོན་ཅིག་རེད། དེ་ང་སྤེན་པ་ཚེ་རིང་ཁོ་ལ་བསྟོད་ར་བཏང་རྒྱུ་མཚན་དུ་སོང་རྗེས་ཁོ་ཡག་པོ་རེད་ལབ་ཐུབ་མ་རེད། སྡུག་ཅག་རེད་ལབ་ཐུབ་མ་རེད་སོང་ཙང་། སོང་ཙང་གཞན་ཕན་གྱིས་ད་ལྟ་ཁོ་བོད་རང་བཙན་དེ་རྒྱ་ནག་ནས་རྩོད་ཀྱི་ཡོད་མ་གཏོགས་རྡ་རམ་ས་ལ་ལ་རྩོད་ཀྱི་མེད་ཟེར་སྐད་ཆ་དེ་ལ་ཨ་ནི་དེང་སང་དར་ནག་རིགས་གཅིག་གིས་ཞེ་པོ་ཅིག་ད་ཁ་ས་ཁོའི་གི་བརྙན་ཐུང་ཅིག་དང་བརྙན་ཐུང་དེ་ཡིན་པ་ཡིན་ན་ཡང་ཁོ་ད་ལྟ་དར་ནག་གིས་བཀྲམ་དེ་བརྙན་ཐུང་ཅིག་དང་བརྙན་ཐུང་དེ་ཆ་མཚོན་པ་ཡིན་ན་ངའི་བརྙན་ཐུང་རེད། དེ་ཚོ་རྐུ་མ་བརྒྱབ་ནས་བཀྲམ་བསྡད་ཀྱི་འདུག་ཨ། ངའི་བརྙན་ཐུང་རེད། ངའི་བརྙན་ཐུང་ཟེར་དགོས་དོན་འདི། འདི་ངའི་གི་དེ་འདྲ་བོད་ཀྱི་རང་བཙན་ཚོགས་ཆེན་གྱི་ཐད་གཏོང་བྱས་པའི་བརྙན་ཐུང་ཅིག་འདི་ནས་ཕར་འཁྱེར་འགྲོ། ད་འདི་གལ་མི་འདུག་སྤྱི་བཏང་གི་སྤྱི་ཚོགས་དྲ་རྒྱ་ནང་ལ་བཞག་ཚར་བའི་རྗེས་ལ་ངའི་ཡིན་ཁོ་ཡིན་ཟེར་ས་གལ་ཡོད་མ་རེད། ཡང་མིན་ན་སོ་སོ་གི་དང་པོ་ཁོ་རང་ནས་ཀོ་པི་རའིཊ་དང་། འདྲ་བཤུས་ཀྱི་བདག་དབང་འདྲ་བོ་ཅིག་ཕ་གི་གཞུང་ལ་ངོ་དེབ་ལ་ཐོ་འགོད་འདྲ་བོ་བྱེད་དགོས། དེ་མ་བྱས་ན། ཁྱེད་རང་གི་ངོ་དེབ་སྒང་ལ་བཞག་ཚར་བའི་རྗེས་ལ་འདི་སྤྱི་པའི་གི་རྫས་ཆགས་ས་དེ་སུ་ཡིན་ན་འཁྱེར་འགྲོ་བ་འདི་ངས་ཞུ་ཡས་གལ་ཡིན་པ་ཡིན་ན་འདི་བརྙན་ཐུང་འདི་ཉར་ག་ཅིག་རེད་ཞུ་ཡས་གཅིག་འདི་དང་ཚོགས་ན། འདི་སྐད་ཆ་དེ་ལ་ནི་དར་ནག་ཚོ་ཡི་ཞེ་པོ་ཅིག་ཧང་འགྲོ་སང་འདི་འདི་ཚོ་ཁྱེད་རང་ཚོ་ཡང་ཅིག་འདི་ཐབས་སྐྱོ་བོ་འགྲོ་ཞིག་རེད་ཞུ་ཡས་གཅིག་དང་གཉིས་ནས་ད་ཁྱེད་རང་ཚོ་དངོས་གནས་དོན་དམ་པའི་གི་ཁྱེད་རང་འདི་ད་སྒྱུ་རྩལ་བ་གཞན་པའི་ཁྱིམ་ཚང་གཞན་པའི་ཁང་ས་རེད་གཞན་པའི་ཁྱིམ་ཚང་རེད་གང་ལྟར། ཁོ་ལ་དེ་འདྲའི་གི་རྒྱབ་སྐྱོར་བྱེད་འདོད་ཡོད་ན། ཁོ་ལ་ག་རེ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན་ད་སང་ཉིན་གནངས་ཉིན་ཁོ་གི་གློག་བརྙན་ཆུ་བཞི་སྒང་དྲུག་ཟེར་གློག་བརྙན་འདི་ག་ས་དེ་གློག་བརྙན་ཐོན་གྱི་ཡོད་རེད། ཐོན་དུས་སྐབས་ལ་ཁྱེད་རང་ཚོ་ཁོ་ལ་རྒྱབ་སྐྱོར་བྱེད་དེ་རེད་བ། ཁྱེད་རང་ཚོ་ད་ལྟ་སྤེན་པ་ཚེ་རིང་གི་ཕྱོགས་གཏོགས་དར་ནག་ནང་རུལ་བ་ད་ལྟ་དར་ནག་ཁྱེད་རང་ཚོ་གི་གཞན་ཕན་ཞེ་པོ་རེད་ཞེ་པོ་རེད་ལབ་བསྡད་ཀྱི་འདུག་དངོས་གནས་ཅིག་ད་ཁྱེད་རང་ཚོ་དེ་འདྲའི་གཞན་ཕན་ལ་ཞེ་པོ་དགའ་བོ་དང་དེ་འདྲ་ཡོད་ན་ད་ཁོ་རང་གི་གློག་བརྙན་དེ་སང་ཉིན་གནངས་ཉིན་ཐོན་ཡོང་གི་རེད། ཁོ་རང་གི་གློག་བརྙན་དེ་ཐོན་དུས་སྒང་ལ་ད་དར་ནག་ཁྱེད་རང་ཚོ་ཅིག་གཟིགས་ན་རོ། ཁྱེད་རང་ཚོ་དངོས་གནས་གཞན་ཕན་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད་མ་གཏོགས་གཞན་པ་གཞན་ཕན་གྱིས་བོད་རང་བཙན་རྒྱ་ནག་ལ་རྩོད་ཀྱི་ཡོད་བོད་གཞུང་ལ་རྩོད་ཀྱི་མེད་ལབ་སྐད་ཆ་དེ་ལ་ཁྱེད་རང་ཚོ་དགའ་མདོག་ཁ་པོ་བྱས་བྱས་ད་སྐད་ཆ་དེ་ཁྱེད་ཀྱིས་ད་རང་བཙན་ཕྱོགས་གཏོགས་པ་དེ་ཚོ་མགོ་ལ་གཞུ་ཡ་རག་ཞེ་པོ་ཅིག་བཀྲམ་བསྡད་ཀྱི་རེད། དེ་ཚོ་ཁྱེད་རང་ཚོ་གོ་བ་ལོག་གི་ཡོད་རེད་ད། གོ་བ་ལོག་རྒྱབ་སྐྱོར་བྱེད་ས་ལོག་དེ་རེད་སོང་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གཞན་ཕན་གྱིས་རྡ་རམ་ས་ལར་རྩོད་ཀྱི་མེད་ཟེར་ཏེ་རྡ་རམ་ས་ལ་ནས་ཁོ་ལ་དགག་བྱ་སླེབས་ཀྱི་མེད་དོན་དག་དེ་མ་རེད། ཁོ་རང་གིས་གློག་བརྙན་བཟོས་པའི་བརྒྱུད་རིམ་ནང་ལ་རྡ་རམ་ས་ལ་ཡིས་ཁོ་ལ་དགག་བྱ་སླེབས་ཀྱི་འདུག་རྡ་རམ་ས་ལ་ཡིས་ཁོ་གློག་བརྙན་བཟོ་བའི་འདོད་པ་བྱེད་ཀྱི་མི་འདུག་མང་པོ་བཤད་ཚར་རེད། སོང་ཙང་ཁོ་རང་ག་རེ་ལབ་པ་ལབ་པ་ཡིན་ན་ངས་རང་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་རྡ་རམ་ས་ལ་ག་རེ་ལབ་མ་ལབ་ལྟ་གི་མེད། ག་རེ་ལབ་ན་ལབ་བཅུག་ང་ལ་ཁྱད་པར་གང་ཡང་མེད། ཁོ་རང་གི་ཁ་ཕྱོགས་གཙོ་བོ་འདྲ་བོ་དེ་རྒྱ་ནག་གཞུང་ཡིན་སྐད་ཆ་འདི་བཤད་དགོས་སོང་ཙང་། དེ་དར་ནག་ཁྱེད་རང་ཚོ་ཧ་གོ་དགོས་ཅེས་ཏེ་ཁྱེད་རང་ཚོ་དངོས་གནས་གཞན་ཕན་ལ་རྒྱབ་སྐྱོར་ཡོད་ན་ད་སང་ཉིན་གནངས་ཉིན་ཁོ་གི་གློག་བརྙན་ཐོན་གྱི་རེད། ཆུ་བཞི་སྒང་དྲུག་ཟེར་གློག་བརྙན་ཐོན་གྱི་རེད། དེ་དུས་ཁྱེད་རང་ཚོ་གང་མང་མང་ཅིག་ཁོའི་གློག་བརྙན་ལྟ་ཐུབ་པ་ཡིན་ན། ཕལ་ཆེར་ཁོའི་གློག་བརྙན་དེ་འཛམ་བུ་གླིང་གི་གློག་བརྙན་ཁང་ནང་ཕལ་ཆེར་ཡོང་མདོག་ཁ་པོ་རེད། གློག་བརྙན་ཁང་ལ་ཡོང་པ་ཡིན་ན། དེ་དུས་ཁྱེད་རང་ཚོ་གློག་བརྙན་ཁང་སྒོ་རྩ་ལ་ཕྱིན་ཅིག་ད་འཛིན་བྱང་ཊི་ཀེཊ་སྒོར་མོ་100་200་ག་ད་ཕྱི་རྒྱལ་དེ་ཚོ་མང་ཆེ་སྒོར་མོ་17་18་20་དེ་འདྲ་རེད་བ། དེ་འདྲའི་ཊི་ཀེཊ་ད་འཛིན་བྱང་དེ་བཏོག་བྱས་གློག་བརྙན་ལྟ་ག་ཕེབས་དང་རེད་བ། དེ་ཨ་ནི་ཁྱེད་རང་གི་གཞན་ཕན་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད་ལ། ཆུ་བཞི་སྒང་དྲུག་གི་ལོ་རྒྱུས་ལ་ཁྱེད་རང་ཚོ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། དེ་ག་རེ་ཟེར་ན་གློག་བརྙན་གང་དང་གང་བཟོས་པ་ནས་འགྲོ་སོང་ཕོན་ཆེན་པོ་ཞིག་བཏང་དགོས་ཡོད་དུས་དེ་ཚོ་པེ་ཤ་ཚང་མ་མཆོད་སྦྱིན་དེ་འདྲ་གང་ཡང་མ་རེད། ཞལ་འདེབས་གང་ཡང་མེད་དུས་པེ་ཤ་ཚུར་ལོག་དགོས་རེད་བ། འོན་ཏེ་ཁྱེད་རང་ཚོ་ལ་ཅིག་ཞུ་ན་བསམ། དེ་གཅིག་ད་དེ་ནས་ང་ཚོ་རང་བཙན་ཚོགས་ཆེན་ནང་ལོགས་ལ་ཡ་བསམ་ཚུལ་བ་མ་མཐུན་པ་ཁ་ཤས་ག་རེ་ཡོང་གི་རེད་ལ་དཔེ་བཞག་པ་ཡིན་ན། དཔེར་ན་ངའི་བཟོ་འདྲ་ང་དང་ནི། ཕལ་ཆེར་དགེ་དོན་གྲུབ་ལྷ་དར་ལགས་ཡིན་པ་ཡིན་གཅིག་གིས་ག་རེ་ལབ་ཡོད་ལབ་པ་ཡིན་ན། ང་ཚོ་རང་བཙན་གྱི་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་ང་ཚོ་རང་བཙན་ཚོགས་པ་དེའི་ངོས་ནས་དུས་ནས་དུས་སུ་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་གི་ད་རྒྱལ་སྤྱི་ཡིན་ན་རེད། བཙན་བྱོལ་དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་ནས་སྒང་ལ་བཞུགས་མཁན་གྱི་ར། ད་ནམ་རྒྱུན་གྱི་ག་ལབ་དགོས་རེད། ག་ལབ་པ་འདི་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་པ་སྦས་ཁ་བྱང་སྦས་ཅིག་སྐྱག་རྫུན་ཤ་སྟག་བཤད་དེ་ཧམ་བཤད་བཤད་དེ་ངས་ཞུ་དོགས་བོད་པ་ཡིན་ལབ་མིན་ལབ་དེ་ཚོ་ལ་ང་ཚོ་ཡ་རྒྱག་དགོས་གལ་ཡོད་མ་རེད། གང་ལྟར་གང་ལ་ཞུ་མཁན་དཔེར་ན་བཀའ་ཤག་ནང་ལོགས་ཡིན་པ་ནས་སྤྱི་འཐུས་ནས་ད་དེ་འདྲས་ད། ད་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲས་ཀྱི་ཐོག་ནས་རང་བཙན་གྱི་འཐབ་རྩོད་དང་ད་རང་བཙན་གྱི་ལྟ་གྲུབ་དང་ལྟ་གྲུབ་ཀྱི་ཐོག་ནས་ཡིན་པ་ཡིན་ན་འཐབ་རྩོད་ཀྱི་ཐོག་ནས་ཡིན་པ་ཡིན་ན་དེ་འདྲའི་སྐད་ཆ་མ་འགྲིག་པ་དེ་འདྲས་བཤད་པ་ཡིན་ན། ཨ་ནི་ང་ཚོ་དུས་ནས་དུས་སུ་ཚོགས་པའི་ངོས་ནས་ཡང་ལན་རྒྱག་མཁན་ཅིག་དགོས་འདུག་ལན་རྒྱབ་མཁན་དགོས་འདུག་ལ་ལན་རྒྱབ་དགོས་འདུག་ཟེར་མཁན་གྱི་བསམ་ཚུལ་ཅིག་ཡོང་པ་རེད། འདི་དཔེར་ན་ང་འདྲ་བོ་ཅིག་གིས་བཤད་པ་རེད། ད་ང་ཚོ་ཕལ་ཆེར་རྒན་དོན་གྲུབ་ལྷ་དར་གྱིས་གསུངས་སོང་བསམ་སོང་ར། དེ་ལ་ཡང་རིགས་གཅིག་གིས་ད་དེ་ཚོ་བཤད་དགོས་ཀྱི་མ་རེད། དེ་ང་ཚོ་ནང་ཁོངས་ལ་ནང་ཁོངས་ཀྱི་སུས་བཤད་པ་འདི་ལ་སྣང་མེད་བཏང་བཞག་པ་རེད། དེ་འདྲའི་ལབ་མཁན་དེ་འདྲ་འདུག་སོང་ཙང་དེའི་ཐོག་ལ་ཡང་ང་ཚོ་ཏོག་ཙམ་ཅིག་བསམ་ཚུལ་མཐུན་ཡོད་མ་རེད། གང་ལྟར་འདི་ག་ཐག་གཅོད་དེ་འདྲ་གང་བྱུང་ཡོད་མ་རེད། བགྲོ་གླེང་གང་བྱུང་ཡོད་མ་རེད། དེ་གང་ལྟར་མང་ཚོགས་ནང་ནས་བསམ་ཚུལ་འདི་སྤུངས་པ་རེད། དཔེར་ན་ངེད་ཀྱིས་ག་རེ་ལབ་རེད་ལབ་པ་ཡིན་ན། དཔེར་ན་ང་རང་ཚོ་བདམས་ཐོན་སྲིད་སྐྱོང་གིས་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་སྐད་ཆ་བཤད་པ་འདི་བཤད་པའི་སྐབས་སུ་ཡང་བོད་ཀྱི་གཞོན་ནུ་ད་རང་བཙན་གྱི་ག་ལབ་དགོས་རེད། ལྟ་གྲུབ་ཡོད་པའི་ཚོགས་པ་ཆེ་ཤོས་འདི་ཡོངས་གྲགས་ལ་གཞོན་ནུ་བརྩི་གི་ཡོད་དུས་གཞོན་ནུ་ལྷན་ཚོགས་ཀྱིས་ཚིག་གཅིག་གིས་ལབ་ཡོད་མ་རེད། ད་ག་ནང་བཞིན་གྱི་ད་རང་དབང་སློབ་ཕྲུག་ཚོགས་པ་ཡིན་ན་རེད། རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་ང་ཧང་མའི་མིང་ག་རེ་ཡིན་མིན་ག་འདི་སློབ་ཕྲུག་ཚོགས་པ་འདི་གི་ངོས་ནས་ཡིན་པ་ཡིན་ན་ཚིག་གཅིག་ཡོད་མ་རེད། ཡོད་ནམ་རྒྱུན་སྤུ་གུ་ཆུང་ཆུང་ཚོ་ཁ་ཞེ་པོ་བདེ་པོ་ཡོད་རེད། འདི་ལ་ཚིག་གཅིག་བཤད་ཡོད་མ་རེད། ད་ག་ནང་བཞིན་གྱི་རང་བཙན་འཐབ་རྩོད་པའི་གི་མིང་ད་ཡོད་བསྡད་མཁན་དཔེར་ན་འཇམ་དབྱངས་ནོར་བུ་འདྲ་བོ་ཅིག་ཡིན་པ་འདིའི་ཐོག་ལ་ཚིག་གཅིག་འཇམ་དབྱངས་ནོར་བུས་བཤད་ཡོད་མ་རེད། ད་དེ་ནས་མར་འགྲོ་བ་ཡིན་ད་དེ་ནས་མར་ད་གཞན་པ་སུས་མི་ཤེས། ད་བསྟན་འཛིན་བརྩོན་འགྲུས་ཡིན་ད་སྔོན་མ་ཡིན་ད་རང་བཙན་འཐབ་རྩོད་པ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཁོ་རང་ཆབ་སྲིད་པ་ཆགས་ཚར་ཡིན་པ་ཡིན་ན་སྔོན་མ་འཐབ་རྩོད་པ་ཡིན་དུས་བསྟན་འཛིན་བརྩོན་འགྲུས་ཀྱི་ཡིན་པ་ཡིན་ན་ཡང་། བདམས་ཐོན་སྲིད་སྐྱོང་གིས་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་ལབ་ཡོང་དུས་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཚིག་གཅིག་འདི་ག་ལ་བཤད་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་འདུག་དེ་ཚོ་དངོས་ཡོད་གནས་ཚུལ་དང་ང་ཚོས་ཀྱི་འདི་ལ་སྒྲོ་བཏགས་དང་སྐུར་འདེབས་དང་གལ་བྱེད་ཀྱི་ཡོད་མ་རེད། ད་གང་ལྟར་བྱེད་ཀྱི་མིན་དུས་ད་ངས་ཀྱིས་བཤད་ཡོད་རེད། རྒན་དོན་གྲུབ་ལྷ་དར་གྱིས་བཤད་ཡོད་རེད། ད་དེ་ནས་མར་ང་ཚོ་གཏམ་ཟེར་དང་བསྟན་འཛིན་ཡེ་ཤེས་དང་ད་དེ་ནས་མར་ཁ་ཤས་ཅིག་གིས་གསུངས་ཡོད་རེད། ཡིན་ན་ང་ཚོའི་བཤད་པ་དེ་མང་ཚོགས་ལ་ཤུགས་རྐྱེན་ཐེབས་ཀྱི་རེད། དེ་ནི་གང་ལ་ཤུགས་རྐྱེན་ཐེབས་ཀྱི་མ་རེད། ང་ཚོ་མང་ཚོགས་ལ་ཤུགས་རྐྱེན་ཐེབས་ཟེར་དུས་མང་ཚོགས་ཀྱི་ཀླད་པ་ནང་ལོགས་ལ་ཡ་དེ་འདྲའི་བླུག་ཡས་ལ་ང་ཚོ་ཕན་ཐོགས་ཀྱི་རེད་མ་གཏོགས་ཡིན་ན་ཡང་མང་ཚོགས་འགུལ་སྐྱོད་ཡས་ལ་ང་ཚོ་ཞེ་པོ་ཞིག་ཕན་ཐོགས་ཀྱི་མ་རེད། དེ་འདྲ་ཡིན་དུས་དེ་ག་ནང་བཞིན་གྱི་ཁ་སང་དེའི་རྗེས་ལ་ཡ་ན་9་13་གྱི་ཚོགས་གཙོ་ད་ཅིག་འདུག་ཧོན་དེ་གི་ཁ་སང་སྔོན་མ་ངས་གོང་དུ་ཞུས་པ་ནང་བཞིན་རེད། ཤོག་གུ་གཉིས་དང་ཕྱེད་ཀ་ཅིག་ནང་ལོགས་ལ་ཡ་ཞི་ཅིན་ཕིང་ལ་ཡ་ཨ་ནི་ཅིག་དབུ་ཁྲིད་དང་དབུ་ཁྲིད་ཟེར་ཡས་ཀྱི་ཐེངས་མ་15་དེ་འདྲ་དང་། རྒྱལ་བ་རིན་པོ་ཆེ་ལ་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ཟེར་ཐེངས་མ་10་དེ་འདྲ་བྲིས་ཡོད་རེད། དེ་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནས་ཚུར་བྲོས་ཡོང་ཡས་འདི་ཨ་ནི་དབྱིན་ཇི་མགོ་སེར་གྱི་གཡོ་ཇུས་འོག་ལ་སླེབས་པ་རེད་ཟེར་ཡས་ལ་སོགས་པ་དང་། ད་ག་ནང་བཞིན་གྱི་བོད་དང་རྒྱ་དང་བོད་ཀྱི་གནད་དོན་ཐག་ཆོད་པ་ཡིན་ན་ད་དབུ་མའི་ལམ་གྱི་དོན་འབྲས་བུ་སྨིན་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་འབྲས་བུ་སྨིན་པ་ཡིན་ན། ཨ་མི་རི་ཀ་ལ་སོགས་པ་དེ་ཚོས་ཀྱིས་ཨ་ནི་ང་ཚོ་ལ་ཇུས་གཏོགས་བྱེད་ཐུབ་ཀྱི་མ་རེད། ཚིག་དེ་འདྲ་བེད་སྤྱོད་བྱས་ཡོད་རེད། སོང་ཙང་དེ་ཚོ་འདྲ་བོ་ཆ་མཚོན་པ་ནས་ཏག་ཏག་བསྡད་ཀྱི་མེད། ག་ཟེར་ན་དང་པོ་དེ་ལ་ཡང་ཞི་ཅིན་ཕིང་ལ་དབུ་ཁྲིད་ལབ་ཆོག་གི་རེད། ལབ་པ་ཡིན་ན་གལ་མི་འདུག་དེ་ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཏཱ་ལའི་བླ་མ་ཟེར་ཚིག་འདི་རྒྱ་ནག་གིས་བེད་སྤྱོད་བཏང་ཡ་ཚིག་ཅིག་རེད་མ་གཏོགས་བོད་པ་གིས་ཚིག་བེད་སྤྱོད་བཏང་ཡ་ཚིག་ཅིག་རྩ་བ་ཉིད་ནས་མ་རེད། ད་གང་ལྟར་མ་ལྟར། རྒྱལ་བ་རིན་པོ་ཆེ་ལ་རྩ་བའི་བླ་མ་བརྩི་ན་རེད་མ་བརྩི་ན་རེད་ནི་རྒྱལ་བ་རིན་པོ་ཆེ་ལ་ཏཱ་ལའི་བླ་མ་ལ་ཚིག་འདི་བོད་པ་ཅིག་གིས་བེད་སྤྱོད་བྱས་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་འདི་གཅིག་འདི་རེད། གཉིས་ནས་རྒྱལ་བ་རིན་པོ་ཆེ་བོད་ནས་ད་སྤྱི་ཟླ་3་པའི་ནང་ལོགས་ལ་ཡ་སྤྱི་ཟླ་3་པའི་གི་སེམས་པ་ཚེས་པ་10་19་འོ་དེ་ནས་མ་ད་དེ་ནས་མ་གནས་ཚུལ་མང་པོ་བྱུང་རྗེས་ཛ་དྲག་གི་གནས་ཚུལ་མང་པོ་བྱུང་རྗེས་སྲོག་གོང་ས་མཆོག་གི་སྲོག་དང་འབྲེལ་བའི་གནས་ཚུལ་ཛ་དྲག་པོ་དེ་འདྲ་བྱུང་རྗེས་ནོར་བུ་གླིང་ག་དེ་བ་མི་ཁྲི་ཕྲག་མང་པོ་གིས་ད་རྔམ་སྟོན་ཁྲོམ་སྐོར་དེ་འདྲ་བྱས། བཙན་བྱོལ་སྤྱི་ཚོགས་ནང་བྲོས་བྱོལ་ཡོང་ཡས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྲོག་ལ་ཉེན་ཁ་མཐོང་ཙང་ཨ་ནི་འདུག་སེ་མ་བྲོས་བྱོལ་ཕེབས་པ་ཞིག་རེད་མ་གཏོགས་མགོ་སེར་གྱི་མགོ་སྐོར་བཏང་ནས་སླེབས་པ་ཞིག་རྩ་བ་ཉིད་ནས་མིན་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བརྩམས་གནང་པའི་ངོ་གི་ཡུལ་དང་ངོ་གི་མི་མང་ཞེས་པའི་དེབ་དེ་ལ་མཇལ་བ་ཡིན་ན་གཟིགས་ཐུབ་ཀྱི་རེད། འདི་ཙམ་མ་ཡིན་པ་དེའི་སྐབས་སུ་ཡོད་བསྡད་པའི་སྤོ་ལགས་རྨོ་ལགས་ད་ལྟའི་ཆ་ལ་སྤོ་ལགས་རྨོ་ལགས་ཆགས་བསྡད་མཁན་མང་པོ་ཅིག་ངག་རྒྱུན་གྱི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་རྣམ་པ་ཚོ་གཟིགས་ཀྱི་ཡོད་དུས་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་སོང་ཙང་འདིའི་ཐོག་ལ་ཆ་མཚོན་པ་ཡིན་ན་ཡང་རྣམ་པ་ཚོ་ལ་གནས་ཚུལ་ཞུ་ཡས་གཅིག་ལ་དེའི་ཐོག་ལ་ཆ་མཚོན་པ་ཡིན་ན་ཡང་ང་བྱས། ཨ་ནུ་བསོད་ནམས་ལགས་བྱས། ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་བྱས། ཨ་ནི་ད་ལྟ་བསོད་རྡོར་ལགས་རྒན་བསོད་རྡོར་ལགས་ང་ཚོ་བཞི་གིས་ཐད་གཏོང་ཅིག་གི་ཐོག་ནས་དགག་པ་ནན་པོ་ཞིག་དགག་པ་བརྒྱབ་ཡོད་རེད། ང་ཚོ་དགག་པ་རྒྱག་ཡས་དེ་9་13་ཚོགས་པ་ལ་ང་ཚོ་དགག་པ་རྒྱག་གི་ཡོད་མ་རེད་དེ། ཚོགས་གཙོའི་གི་བྱེད་སྟངས་དེ་ལ་ང་ཚོས་དགག་པ་བརྒྱབ་པ་རེད། ང་ཚོས་དགག་པ་བརྒྱབ་པ་དེ་ལ་བརྟེན་ནས་གནས་ཚུལ་གཉིས་བྱུང་བ། གནས་ཚུལ་གཉིས་དེ་ག་རེ་རེད་རྣམ་པ་ཚོ་མཁྱེན་གྱི་ཡོད་མ་རེད། གཉིས་ག་རེ་བྱུང་བ་རེད་ལབ་པ་ཡིན་ན། གཅིག་དེ་ག་རེ་བྱུང་ལབ་ན་ཁོ་རང་གིས་འདི་ལ་དགོངས་སེལ་ཡི་གེ་ཅིག་བཏང་ཡོད་རེད། རྣམ་པ་ཚོ་ཡིས་གཟིགས་མེད་ན་གནས་ཚུལ་ཁག་གཟིགས་ཡོད་ན་དགོངས་སེལ་ཡི་གེ་ཅིག་བཏང་ཡོད། ད་དགོངས་སེལ་ཡི་གེ་བཏང་དགོས་དོན་དེ་ག་རེ་རེད་ཞུས་པ་ཡིན་ན་ང་ཚོའི་གི་ཐད་གཏོང་དེ་ཁྱབ་བསྒྲགས་དེ་སྤྱི་ཚོགས་ནང་ལ་ནན་པོ་ཅིག་འགྲོ་བ་དང་ང་ཚོའི་གི་གསལ་བསྒྲགས་དེ་སྤྱི་ཚོགས་ནང་ལ་ཕན་ཐོགས་རླབས་པོ་ཆེ་ཅིག་བསྒྲུབས་ཡོད་པ་དེ་དེའི་དགོངས་སེལ་ཡི་གེ་དེའི་དཔང་རྟགས་ཅིག་ཆགས་ཡོད། གཅིག་དེ་རེད། གཉིས་དེ་ག་རེ་རེད་ཞུས་པ་ཡིན་ན་ཁོ་རང་གིས་ཡི་གེ་ཅིག་བྲིས་བྱས་ང་དང་ཨ་ནུ་བསོད་ནམས་དང་གང་ལྟར་མ་ལྟར་ཅིག་མི་བཞི་དེ་མིང་བྲིས་བྱས་ང་ཚོ་ལ་ཁོ་རང་གིས་ཉེན་བརྡ་ཅིག་བཏང་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་ཨ། འདི་རྣམ་པ་ཚོ་ཧ་གོ་ན་ཡག་པོ་ཡོད། ཉེན་བརྡ་རང་བཏང་ཡོད། ད་ཉེན་བརྡ་ཡིན་ཙང་ཨ་ནི་ཁོ་རང་གི་དྲི་བ་ཡོད་པ་ཡིན་ན་ཕྱི་ཟླ་11་ཙམ་བར་དུ་ཁོ་རང་གི་ལས་ཁུངས་སྒོ་ཕྱེ་བཞག་ཡོད་ཅེས་ཁོ་རང་ལབ་ཡོད། སོང་ཙང་ཁོ་རང་ང་ཚོ་ལ་ཉེན་བརྡ་བཏང་བ་དེ་ཉེན་བརྡ་ཁོ་རང་ད་ནུས་པ་གལ་ཡོད་ན་ཁོ་རང་སེམས་པ་སྐྱིད་པོ་ཡོད་ཡོད་ད་ཉེན་བརྡ་ཅིག་བཏང་ཡིན་བསམ་བསམ་ཅིག་ཡོད་རེད། སོང་ཙང་གཅིག་བྱས་ན་ཉེན་བརྡ་བཏང་ཡིན་དེ། ད་ཅིག་ཞེ་པོ་ཡིན་བསམ་གྱི་ཡོད། གང་ལྟར་ཉེན་བརྡ་བཏང་ནས་ཕན་གྱི་ཡོད་མ་རེད། དེ་ཙམ་ལ་ཁོ་རང་ག་རེ་བྲིས་ཡོད་ལབ་ན། ང་དང་ཨ་ནུ་བསོད་ནམས་དང་ཁ་ས་ཚེ་བརྟན་ཆོས་སྒྲོན་དང་ལྷོ་ཁ་སོ་ཏོ་དེ་ཚོ་བོད་མིའི་སྒྲིག་འཛུགས་བར་ལ་བསྡད་ཁ་ས་མ་བསྡད་ནས་བསྡད་མ་ཐུབ་ནས། ད་བསྡད་ཉན་མ་འཕྲོ་ནས་ཕྱི་རྒྱལ་ལུང་པའི་མི་སེར་ཞུས་པ་རེད་ཅེས་བྲིས། སོང་ཙང་དེ་ཚོ་སྐད་ཆ་ཚང་མ་ག་རེ་བལྟ་སྟེ་སྐད་ཆ་བཤད་སྟངས་དེ་ཚོ་ལ་བལྟ་ཡོང་དུས་རིག་པའི་ང་ཚོ་རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་ཟུར་ཙམ་མེད་པ་དེ་གསལ་པོ་ཞུ་རོགས། ང་ཚོ་ཨ་རི་ཁེ་ན་ཌ་ཡུ་རོབ་ལ་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ཡོད། དེ་གས་དེ་མང་པོ་ཅིག་ལ་རྒྱལ་ཁབ་དེ་དང་དེའི་མི་སེར་ལག་ཁྱེར་ཡོད་བསྡད་པ་ཞིག་དེ་མང་པོ་ཅིག་གིས་རྒྱལ་ཁབ་ཀྱི་མི་སེར་གྱི་ལག་ཁྱེར་བཟོས་དེ་ངས་ཚང་མ་བོད་མིའི་སྒྲིག་འཛུགས་བར་ལ་བསྡད་ཀྱི་མེད། རྒྱལ་བ་རིན་པོ་ཆེ་བར་ལ་བསྡད་ཀྱི་མེད་ནི་བསྡད་ཀྱི་མེད་ལབ་བྱས་བཟོས་པ་རྩ་བ་ཉིད་ནས་མ་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན། ང་ད་ལྟ་ཡིན་པ་ན་ངའི་མིག་མདུན་ལ་ཁྱེད་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འདི་དོ་བཅའ་ཁྲིམས་རིན་པོ་ཆེ་ད་འདི་ནང་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྒྲིག་འཛུགས་ཁག་གི་འདི་ཡོད་ག་ས་སྒྲིག་གཞི་ཚོ་ཡོད། གལ་སྲིད་ང་བོད་མིའི་སྒྲིག་འཛུགས་བར་ལ་བསྡད་འདོད་མེད་པ་ཞིག་ཡིན་པ་ངས་འདི་ང་ནང་ལ་འདི་ག་ཅི་ནས་ཤར་བ་དེབ་འདི་སྔོན་པོ་འདི། འདི་བྱང་ཆུབ་ལམ་རིམ་ཆེན་པོ་ནི་མ་རེད། རོ། སྔ་འགྱུར་རྙིང་མའི་གི་ཀུན་བཟང་བླ་མའི་ཞལ་ལུང་ནི་མ་རེད། ད་ག་ནང་བཞིན་དྭགས་པོ་ཐར་རྒྱན་ནི་མ་རེད་རོ། ས་སྐྱ་པའི་གི་ལམ་འབྲས་ནི་མ་རེད། ང་འདི་ནང་ལ་ག་ཅིན་བཞག་པ་ཤོག་སྔོན་པོ་འདི། རོ་ག་ཅིན་བཞག་པ་དང་པོ་དྲི་བ་འདི་ར། ངས་འདི་འགྲོ་སོང་མང་པོ་ཞིག་ང་འདི་ག་ཅིན་ཉོ་བ། དེ་ཙམ་མ་ཁྱེད་རང་ཚོ་དེ་ལྟ་ན་ཧ་གོ་ངས་འདི་ག་ཚོད་ཀློག་ཡོད་མེད་དེ་ལ་ཧ་གོ་དེ་ཏོ་མཐོང་གི་དོ། དེབ་ཁོ་རང་སྦོམ་པོ་ཆགས་བསྡད་དོ། དེ་ཀློག་གི་ཡོད་རྟགས་རེད། ང་ཚོ་ཉི་མ་ང་ཚོ་ཤག་རྒན་ལ་རྒན་གྱིས་དགེ་ཕྲུག་དེ་དཔེ་ཆ་ག་ནས་ལྟ་ཡོད་མེད་དཔེ་ཆ་ལ་འདུག་ལྟ་གི་རེད། རྒན་གྱིས་དཔེ་ཆ་འདུག་ཁ་ཕྱེ་ཡོང་གི་ཤོག་གུ་ནག་པོ་འདྲ་བོ་ཆགས་པ་དང་ནི་རྟགས་མང་པོ་འདྲ་བོ་རྒྱག་ཡོད་ན་འོང་ད་དེ་དགེ་ཕྲུག་དེ་གིས་དཔེ་ཆ་ཀློག་གི་འདུག་རྒན་གསུང་གི་རེད། དེབ་ཤོག་གུ་ཚོ་དཀར་པོ་དཀར་རྐྱང་བྱས་དེ་བ་ཟིན་བྲིས་བྱས་མེད་པ་བྱས་དེབ་ཁོ་རང་སྔོན་མ་དང་པོ་ག་འདྲ་ཡོད་པ་ད་ག་ནང་བཞིན་བསྡད་བསྡད་ན་དཔེ་ཆ་ལྟ་མེད་ལྟ་རེད། དེ་ན་ཁྱེད་རང་ཚོ་ངས་འདི་ཅིག་གཟིགས་དང་ཁྱེད་རང་ཚོ་ཤོག་གུ་ག་ཚོད་འདི་མོ་ག་ཚོད་གོ་བ་ཡོད་ག་བ་ག་ས་རྟགས་བརྒྱབ་བྱས་ཡོད་རེད། དེབ་ཁོ་རང་ཁ་དཔེ་དེ་ལུག་བསྡད་པ་ལྟ་དེ་ལྟ། དེ་ཚང་མ་ག་རེ་དེ་དེབ་དེ་ཀློག་གི་ཡོད་པའི་རྟགས་རེད། རྣམ་པ་ཚོ་ཧ་གོ་གོ་དེ། ཉི་མའི་གཞན་པ་གཉིས་སྐད་ཧ་གོ་མེད་དེ་ང་འདྲ་བོ་ནི་གནས་སྟངས་དེ་འདྲ་རེད་སོང་ཙང་། སྐད་ཆ་དེ་ཚོ་གཞི་རྩ་མེད་པའི་སྐད་ཆ་དེ་ཚོ་ལ་ཨ་ནི་ང་ཚོས་ཀྱི་ལན་རྒྱབ་པ་སོང་ཙང་དེ་ལ་ཉེན་བརྡ་ཞིག་བཏང་ར། འོ་འདི་སྐད་ཆ་དེ་ངས་ཕ་གི་རང་བཙན་ཚོགས་ཆེན་དེ་ན་བཤད་ཡོད་རེད། ང་ཚོ་བོད་མི་དེ་འདྲས་དེ་འདྲས་བྱེད་པའི་སྐབས་སུ་ང་ཚོ་ལན་རྒྱག་མཁན་ཅིག་དགོས་འདུག་ཟེར་ར། རྒྱ་ནག་ལ་ལན་དང་ལོས་རྒྱབ་དེ་ནས་ང་ཚོ་ནང་ལོགས་ལ་ལན་རྒྱག་མཁན་ཅིག་དགོས་འདུག་ད་དེ་འདྲས་མ་བྱས་པ་ཡིན་ན་ང་ཚོ་ནང་ལོགས་ལ་རིགས་གཅིག་གིས་དཔེ་ལས་འགྲོ་བ་འཁྲབ་བྱས། སྤེན་པ་ཚེ་རིང་ཐུགས་མཉེས་པོ་ཡོང་ཡས་དང་ཨ་ནི་དེ་སྐུ་སྒེར་ཡིག་ཚང་ནང་གི་ལས་བྱེད་ཁ་ཤས་ཅིག་སེམས་པ་དགའ་ཡས་དོན་དག་དང་། སྤྱི་ཚོགས་ནང་ལ་ཡང་ནང་རུལ་བ་ཁག་ཅིག་སེམས་པ་དགའ་ཡས་དོན་དག་དང་རེད་བ། སྤྱི་ཚོགས་ནང་ཅིག་ནང་རུལ་བ་ཁག་ཅིག་ད་སོ་སོའི་གི་བོད་ནང་འགྲོ་བའི་གི་མདུན་ལམ་ཡག་པོ་ཡོང་ཡས། སོ་སོ་བོད་ནང་ལ་གུང་སེང་ཡར་མར་ཅིག་ཁ་ཐུག་འགྲོ་ཐུབ་ཡས་ཀྱི་མདུན་ལམ་ཡག་པོ་ཡོང་ཡས། དེ་འདྲའི་གི་དོན་དག་ལ་བསམ་བློ་ད་ག་ནང་བཞིན་དཔེ་ཚོང་པ་གཞན་པ་ཡིན་ན་སོ་སོ་ཚོང་དེ་བྲིན་པོ་ཡོང་ཡས་དེ་འདྲའི་གི་དོན་དག་ལ་ང་ཚོའི་རྒྱལ་ཁབ་ཀྱི་མི་རིགས་ཀྱི་ལྟ་གྲུབ་འདྲ་བོ་དང་རྒྱལ་ཁབ་ཀྱི་མི་རིགས་ཀྱི་ད་ཅིག་རྩ་དོན་འདྲ་བོ་དང་དེ་ཚོ་ཚང་མ་བཙོང་བཞག་གི་འདུག་བ། དཔེ་སྣང་མེད་བཏང་བཞག་གི་འདུག་དེ་ཚོ་འགྲིག་གི་མ་རེད་བ། རེད་བ། དེའི་ཕྱིར་ན་ང་ཚོས་སྐད་རྒྱབ་པ་རེད། ད་ངའི་སྐད་ཆ་དེ་ཆུ་སུ་ན་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་པ་མང་པོ་ཅིག་གིས་མི་སེར་བཟོས་དེ་བོད་དེ་ནས་མ་འཕྲོད་བོད་མི་སྒྲིག་འཛུགས་བར་ལ་དེ་ངས་མ་ན་བཟོས་པ་མང་པོ་ཅིག་ག་རེ་བྱས་ནས་བཟོས་སྐོར་ཞུ་བ་ཡིན་ན། ང་ཚོ་ཕྱི་རྒྱལ་ལ་ཡོད་པའི་མི་སེར་གྱི་ལག་ཁྱེར་དེ་ཡོད་པ་ཡིན་ན་རྒྱལ་ཁབ་དེ་དང་དེ་དང་དེ་ལ་ང་ཚོ་དཀའ་ངལ་ཅིག་འཕྲད་ཀྱི་མ་རེད། གཏན་འཇགས་ཀྱི་མི་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཁེ་ན་ཌ་གི་མི་སེར་ཆགས་པ་ཡིན་ན་ཁེ་ན་ཌ་གི་སྲིད་བློན་དང་ཁྱེད་རང་གཉིས་བར་ལ་ཐོབ་ཐང་གི་ཆ་ནས་འདྲ་མཉམ་ཆགས་ཀྱི་ཡོད་རེད། རེད་བ། ཁེ་ན་ཌ་གི་སྲིད་བློན་ལ་ཐོབ་ཐང་ག་རེ་ཡོད་པ་དེ་ལས་འགན་གྱི་ཐོག་ནས་སྐད་ཞུ་གི་མེད་ད། མི་སེར་ཅིག་གིས་ཁེ་ན་ཌ་གི་དཔེར་ན་སྲིད་བློན་དང་ང་བསྟན་འཛིན་ལུང་རྟོགས་གཉིས་བར་ལ་ཡང་མི་སེར་གྱི་ཆ་ནས་ཐོབ་ཐང་འདྲ་མཉམ་རེད་ང་ཚོ། ད་ལས་འགན་གྱི་ཆ་ནས་ཐོབ་ཐང་ཁག་ཁག་རེད། ཁོ་སྲིད་བློན་ཡིན་དུས་ཁོ་ལ་ལས་འགན་མང་པོ་ཞིག་ཡོད་རེད། དེ་ལ་བས་ཁོ་ལ་བས་གླ་ཆ་མང་པོ་ཞིག་ཡོད་རེད། ཐོབ་ཐང་མང་པོ་ཞིག་ཡོད་རེད། ང་ལ་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་མི་སེར་གྱི་ཆ་ནས་ཐོབ་ཐང་ཞིག་ཡོད་རེད། རྒྱལ་ཁབ་ཀྱི་མི་དེ་གི་ཐོབ་ཐང་སྲུང་སྐྱོབ་བྱས། མི་དེ་གི་སྲོག་ལ་སྲུང་སྐྱོབ་བྱས་ཅིག་ཡོད་རེད། དེ་ཚོ་ཚང་མ་འདྲ་མཉམ་རེད། ད་ག་ནང་བཞིན་ང་རྒྱལ་ཁབ་ག་པར་ཕྱིན་པ་ཡིན་ན་ཡང་ངེད་ཀྱི་བདེ་འཇགས་དེ་རྒྱ་གར་གཞུང་གིས་འཁྱེར་གྱི་རེད། རྒྱ་གར་གཞུང་གིས་མ་འཁྱེར་བ་ཡིན་ན་ཁེ་ན་ཌ་གཞུང་གིས་རྒྱ་གར་གཞུང་ལ་དྲི་བ་བཏང་ཡོང་གི་རེད། རྣམ་པ་ཚོ་མཁྱེན་གྱི་འདུག་དེ་འགྲོ་སྟངས་རེད། ད་ག་ནང་བཞིན་ང་ཁེ་ན་ཌ་ནང་བསྡད་ཟེར་བ་ཅིག་ངེད་ཀྱི་སྲོག་དང་ད་སྲོག་དང་ག་རེ་ཡིན་ན་ ངེད་ཀྱི་ཐོབ་ཐང་ཏི་ཀྲུ་ཙམ་ལ་ཡིན་ཏི་ཀྲུ་ཙམ་ཡིན་པ་ཡིན་ན་དེ་ལ་ཅིག་འདྲ་མི་འདྲ་གི་གནོད་སྐྱེལ་འཆར་གཞི་རེ་བྲིས་པ་ཡིན་ན། དང་ཤོས་དེ་ངའི་ས་གནས་ཀྱི་ཉེན་རྟོག་པའི་འགན་འཁྱེར་འགྲོ་གི་རེད། དེ་ནས་ཡར་འགྲོ་ངའི་ས་གནས་ཀྱི་ཁྲིམས་ཁང་གི་ངའི་ས་གནས་ཀྱི་གྲོང་སྡེ་ལྷན་ཚོགས་ཁོང་ཚོས་འགན་འཁྱེར་འགྲོ་གི་རེད། ང་ཚོ་བཙན་བྱོལ་བོད་མིའི་གི་ཁྲིམས་ཁང་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་ནང་བཞིན་མ་རེད་ད། ང་ཚོ་བཙན་བྱོལ་བོད་མིའི་ཁྲིམས་ཞིབ་པ་འགྲོ་བའི་ནང་པས་རུས་ཚ་ར་བས་ཁོ་རང་མི་གཅིག་གཉིས་རྐུབ་གཡོག་རྒྱུག་བསྡད་མ་གཏོགས། བོད་མི་སྤྱི་བྱིངས་ལ་ག་རེ་བྱུང་མ་བྱུང་ཇུས་གཏོགས་བར་བྱེད་ཀྱི་མི་འདུག་བ། བོད་མི་སྤྱི་བྱིངས་ལ་ག་རེ་བྱུང་མ་བྱུང་བོད་མི་སྤྱི་བཏང་གི་རྩ་ཁྲིམས། དཔེར་ན། སྤྱི་དམངས་ཀྱི་བདེ་སྡུག་འགྲོ་ག་རེ་ཆགས་ཀྱི་གཞིས་ཆགས་ག་བ་ལ་གྱོང་རག་གཞིས་ཆགས་ག་བ་སྡུག་ཤོས་འགྲོ་ཇུས་གཏོགས་བར་བྱེད་ཀྱི་མི་འདུག་བ། ཁྲིམས་ཞིབ་ཁང་གི་དེ་ཚོ་ཡག་པོ་མ་རེད་དེ་ཚོ། དེ་འདྲས་མ་རེད་ད་དེ་འདྲས་མ་རེད། སོང་ཙང་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་བོད་པ་མང་པོ་ཅིག་མི་སེར་ལག་ཁྱེར་བཟོས་ཡོད་དེ་གཅིག་དེ་རེད། གཅིག་དེ་ག་རེ་རེད་ཞུས་པ་ཡིན་ན། ཕར་ཚུར་འགྲོ་དུས་ག་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་རེད་ང་ཚོ། དཔེར་ན་ཕྱི་རྒྱལ་ལ་ཡོད་མཁན་མི་ཞིག་རྒྱ་གར་ལ་འགྲོ་བ་ཡིན་ན་གནམ་ཐང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་ད་ལྟ་ང་ཚོ་ཊེ་ཝེལ་ཌོ་ཀུ་མེན་ཊི་ལབ་ཀྱི་འདུག་ད་དེ་འགྲུལ་སྐྱོད་ལག་ཁྱེར་འགྲོ་ལབ་ཀྱི་ཡོད་ཀྱི། བོད་སྐད་ནང་བསྒྱུར་བ་ཡིན་ན་འགྲུལ་སྐྱོད་ལག་ཁྱེར་འགྲོ་ལབ་ཀྱི་ཡོད་ཀྱི། མིན་འགྲུལ་སྐྱོད་ཡིག་ཆ་ད་ཌོ་ཀུ་མེན་ཊི་ར། འགྲུལ་སྐྱོད་ཡིག་ཆ་འགྲོ་ཁྱེད་རང་རྒྱ་གར་སྦེང་ལོར་གནམ་ཐང་ད་ང་སྔོན་མ་སྦེང་ལོར་ལ་ཕྱིན་ངའི་ཉམས་མྱོང་ཡོད་དུས། གནམ་ཐང་ལ་སླེབས་པ་ཡིན་ཁོ་ཚོ་འདུག་སེ་ལྟ་གི་རེད། དང་པོ་ཡིན་ན་ཡར་འོར་རྒྱག་གི་མ་རེད་ཁྱེད་རང་། ཡར་མ་རྒྱག་མ་དེ་ཕ་གི་ལ་བཞག་བཞག་གི་རེད། ཟུར་ལ་བཞག་བཞག་གི་རེད། ཟུར་ལ་བཞག་ནས་མི་སེར་ལག་ཁྱེར་ཡོད་མཁན་ཚང་མ་ཁ་ཐུག་བཏང་གི་རེད། ཡར་ཕྱི་ལོགས་ག་པར་འགྲོ་བཏང་གི་རེད། དེའི་རྗེས་གཞི་ནས་ང་ཚོ་ལ་དོ་སྣང་བྱེད་ཀྱི་རེད། ང་ཚོ་ལ་དོ་སྣང་བྱེད་པ་དེ་ཡང་ལམ་སང་བྱེད་ཀྱི་མ་རེད། ད་ཕར་བཏང་གི་རེད་ཚུར་བཏང་འདི་ག་རེད། དེ་ནས་ཁོ་རང་ཚོ་ལས་རོགས་ལ་ཕར་སྤྲད་ཚུར་སྤྲད་གང་ལྟར་མང་ལྟར་དེ་འདྲ་བཀག་བཞག་གི་རེད། དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་དུས་ཨ་ནི་ང་ཚོས་ཀྱི་དཀའ་ངལ་དེ་ལ་གཡོལ་བའི་ཆེད་དུ་གཡོལ་བའི་ཟེར་ན་དཀའ་ངལ་དེ་སེལ་དོན་དག་ལ། ཧྥ་རན་སི་ཡིན་པ་ཡིན་ན་ད་གང་ལྟར་ཡུ་རོབ་ལ་ཡིན་པ་ཡིན་ན་ཨ་རི་ཡིན་པ་ཡིན་ན་ཁེ་ན་ཌ་ཡིན་ན་མང་པོ་ཅིག་མི་སེར་ལག་ཁྱེར་བཟོས་དེ་ར། གཅིག་ད་སོ་སོའི་སྤུ་གུ་ཚོ་མདུན་ལམ་དེ་ཚོ་ཆེད་རེད་མ་གཏོགས་ང་ཚོ་ཕྱི་རྒྱལ་ལ་མི་སེར་ལག་ཁྱེར་བཟོས་དེ་བོད་མིའི་སྒྲིག་འཛུགས་འོག་ལ་སྡོད་འདོད་མེད་པ་ཅིག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐག་རིང་པོ་ཅིག་འགྲོ་མཁན་རེ་འགྲོ་བ་དང་། དེ་འདྲའི་གལ་མ་རེད་ད། དེ་འདྲའི་གི་བསམ་ཚུལ་འདི་འདྲ་ཡོད་པ་ཡིན་ན་དེ་ག་རེ་ལབ་པ་ཡིན་ན་ཕྱིན་ཅི་ལོག་པའི་བསམ་ཚུལ་ཅིག་རེད། རང་ལྟ་མཆོག་འཛིན་གྱི་བསམ་ཚུལ་ཅིག་རེད། ཕྲག་དོག་གི་བསམ་ཚུལ་ཅིག་རེད། སོ་སོས་སོ་སོ་ལ་དམའ་འབེབས་བྱེད་པའི་བསམ་ཚུལ་ཅིག་སོང་ཙང་། དགུ་13་ཚོགས་གཙོ་གིས་དེ་འདྲ་ཅིག་བྲིས་ཡོད། ང་ཁྱད་པར་ང་དང་ཁྱད་པར་མེད་ད། ང་དངོས་གནས་མི་སྒེར་པ་ལ་སྡུག་ཅག་དེ་འདྲ་ཁྱེད་ལབ་དགོས་མེད་ད། ཁོ་རང་ཡིན་པ་ཡིན་ང་ཁོ་ལ་སྡུག་ཅག་ཁྱེད་ལབ་དགོས་མེད་ད། ཁོ་རང་གི་བསམ་བློ་བཏང་སྟངས་དེ་ཏག་ཏག་བསྡད་ཀྱི་མི་འདུག་སོང་ཙང་ད་གང་ལྟར་མ་ལྟར་དེ་འདྲས་ཀྱི་ཐོག་ནས་ང་ཚོ་རང་བཙན་ཚོགས་ཆེན་ལ་ངས་སྐད་ཆ་དེ་བཤད་པ་རེད། ཨ་ནི། རྒན་དོན་གྲུབ་ལྷ་དར་ལགས་ཀྱིས་གསུངས་པ་རེད། ཡིན་པ་ཡིན་ནའི་ངས་མིང་བཏོན་པ་ན་དཔེར་ན་ང་ཚོ་དབང་ལྡན་སྐྱབས་ལགས་ཀྱིས་དེ་ཚོ་ཡར་རྒྱག་དགོས་མ་རེད་ཅེས་གསུངས་སོང་། སོང་ཙང་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་མི་མཐུན་པའི་གི་གནས་ཚུལ་དེ་འདྲས་མི་མཐུན་པ་ཟེར་ན་མི་མཐུན་པའི་གི་གཞི་གཅིག་འདི་ཆགས་པ་རེད། ན་དེ་ཚོ་ཁོ་བསམ་ཚུལ་མི་མཐུན་པ་རེད་མ་དེ་གིས་རང་བཙན་ཚོགས་ཆེན་ནང་འཁྲུག་པ་ཤོར་བ་དེ་འདྲས་ནང་འཁྲུག་རྒྱབ་པ་དེ་འདྲས་གང་ཡང་མ་རེད་ད། སོང་ཙང་ངས་རྣམ་པ་ཚོ་ལ་ཞུ་ཡས་ལ་ང་ཚོ་རང་བཙན་ཚོགས་ཆེན་དེ་ཐོག་མ་ཚོགས་པའི་སྐབས་སུ་ཡ། འགོ་བཙུགས་པའི་སྐབས་སུ་ཡ་ང་ཚོ་གནམ་ཐང་ནས་ཡ་དགའ་བཞིན་སྤྲོ་བཞིན་གྱི་ཐོག་ནས་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་སྐུ་མགྲོན་རྣམ་པ་ང་ཚོ་དགའ་བཞིན་སྤྲོ་བཞིན་ངང་ནས་ཕེབས་བསུ་ཞུས་ཡོད་རེད་ལ། བར་དུ་ཚོགས་འདུ་ཚོགས་པའི་བརྒྱུད་རིམ་ནང་ལ་ཆ་མཚོན་པ་ཡིན་ན་ང་ཚོ་དགའ་བཞིན་སྤྲོ་བཞིན་གུས་ཞབས་ལྡན་པའི་ཐོག་ནས་ང་ཚོའི་བཀུར་འོས་སྤྱི་འཐུས་རྣམ་པ་དང་དེ་ག་ནང་བཞིན་གྱི་ད་ཨ་རི་དང་ད་ག་ནས་ཕེབས་པའི་སྐུ་མགྲོན་རྣམ་པ་ཚོ་ལ་ང་ཚོ་དགའ་བཞིན་སྤྲོ་བཞིན་ངང་ནས་སྣེ་ལེན་ཞུས་ཡོད་རེད་ལ། གཤམ་འོག་གི་ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་གི་ལས་བྱེད་ཚོ་ཡིན་པ་ཡིན་ན་སོ་སོའི་གི་ད་ཁེ་ན་ཌ་ལ་ལས་ཀ་བྱེད་ཀྱི་ཡོད་དེ་ཉིན་རེའི་གི་ལས་ཀའི་གླ་ཆ་དེ་ག་ནས་ག་ཚོད་ཅིག་ཆད་འགྲོ་གི་ཡོད་ན། ནང་གི་ལས་ཀ་འཐུས་ཤོར་འགྲོ་གི་ཡོད་ན་རེད། ལས་ཀའི་གླ་ཆ་འཐུས་ཤོར་འགྲོ་གི་ཡོད་ན་གང་ལྟར་གནམ་གཤིས་ཚ་བ་ཆེན་པོ་དེ་ག་ཟེར་ཕ་གིར་དེ་དུས་ཆུ་ལོག་ཅིག་བརྒྱབ་ཡོད་རེད། གློག་ཤི་བའི་དཀའ་ངལ་འཕྲད་ཡོད་རེད། གང་ལྟར་དེ་ཚང་མ་ལ་ཡ་གདོང་ལེན་བྱེད་པའི་ཐོག་ནས་གང་ལྟར་རང་བཙན་ཚོགས་ཆེན་དེ་ཡག་པོ་ཅིག་ཡོང་ཡས་དང་སྐུ་མགྲོན་རྣམ་པ་ཚོ་ཡ་གནས་བཟོད་བདེ་བོ་བྱས་ཏེ་ཁོ་རང་ཚོ་ཡ་ཐུགས་སྤྲོ་བོ་ཡོང་ཡས་དང་དེ་ལ་བརྟེན་ནས་ཡ་བགྲོ་གླེང་ལྷུག་པོ་ཡོང་ཡས་དང་ཐག་གཅོད་ཡག་པོ་ཡོང་བའི་དོན་དག་ཚང་མས་དཀའ་ལས་བརྒྱབ་ཡོད་རེད་མ་གཏོགས་སུ་གང་གིས་གོ་སྒྲིག་ཚོགས་ཆུང་གི་ལས་ཀ་བྱས་སུ་གང་གིས་ང་ན་གི་འདུག་ང་ཚ་གི་འདུག་ངའི་སྐྱེ་དམན་ཨ་ཅེ་ཨ་ཁུ་གཅིག་བྱས་ཨ་ཞང་གཅིག་བྱས་སྤུ་གུ་གཅིག་ལབ་མཁན་སུ་གང་མི་འདུག་ད། ང་ཕ་གི་མཐོང་མཐོང་དེ་ར། ཚོགས་ཆེན་ཉི་མ་གསུམ་པ་ཉིན་མོ་ཡིན་ན་གཟའ་ཟླ་བ་འཁེལ་གྱི་ཡོད་དེ་མང་པོ་ཅིག་ལས་ཀ་ལ་ཕེབས་དགོས་ཀྱི་ཡོད་པ་ཡིན་ན་ཡང་། ལས་ཀ་ལ་ཕེབས་པ་ཡིན་ན་ཡང་ལས་ཀ་ཚར་བ་དང་དེ་མ་ཐག་ཏུ་ཡང་ཚོགས་འདུ་ལ་ཚུར་མཉམ་ཞུགས་བྱས་གང་ལྟར་མ་ལྟར་དུ་བྱས་པ་ར་ལས་ཀའི་ཉི་མ་མཐའ་མ་ཉིན་མོ་དེ་ལ་ཆ་མཚོན་པ་ཡིན་ན། ཁོང་ཚོའི་ག་ལ་འདྲི་ན་ལ་ད་དགོང་དྲོའི་གསོལ་ཚིགས་ཅིག་ཁོང་ཚོས་ཀྱི་གྲ་སྒྲིག་བྱས་ཡོད། དེ་ལ་ཆ་མཚོན་པ་ཡིན་ན་ཡང་དགོང་དྲོའི་གསོལ་ཚིགས་དེ་དངོས་གནས་གྲ་རྒྱས་པོ་ཞེ་པོ་ཅིག་ཨ་ནི་སྐུ་མགྲོན་རྣམ་པ་ཚོ་ཡིན་པ་ཡིན་ན་ཐུགས་མཉེས་པོ། སྡིངས་ཆའི་སྒང་ལ་ཡོད། སྡིངས་ཆའི་སྒང་ལ་གཞས་ཞབས་བྲོ་ཆ་མཚོན་པ་ཡིན་ན་རང་རང་སོ་སོའི་ལུང་པའི་གི་ཐུན་མོང་མ་ཡིན་པའི་ཆས་གོས་རང་རང་སོ་སོའི་ལུང་པའི་ཐུན་མོང་མ་ཡིན་པའི་གཞས་ཀྱི་གདངས་ཅིག་འདུག་གཞས་ཀྱི་གདངས་ཡིན་ན་རེད། གཞས་ཀྱི་ཉམས་ཡིན་པ་ཡིན་ན་དེ་བ་ཅིག་མང་པོ་ཞིག་འདུག་ཁོ་རང་ཚོ་གཞས་ལ་ཧ་ལས་པ་འཁྲབ་སོང་མ་གཏོགས་དེ་འདྲའི་རྙོག་དྲ་བཤད་མཁན་སུ་གང་མི་འདུག་ད། དངོས་གནས་དྲང་པོ་རང་བཤད་འོ་རང་ཚོ། ཨ་ནི་ཚོགས་འདུ་ཚོགས་པའི་སྐབས་སུ་ཡིན་པ་ཡིན་ན་རྩ་བའི་མི་གོ་སྒྲིག་ཚོགས་ཆུང་ཁོ་རང་ཚོའི་ངོས་ནས་ཉི་མ་ཉི་མ་འགྲོ་དགོས་ཡས་ཀྱི་ཅིག་བཟོས་ཡོད། དེ་སྒང་ལ་ཡ་ད་ང་ཚོ་བཀུར་འོས་ཀྱི་སྤྱི་འཐུས་རྒན་པ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་སྟངས་འཛིན་ཡག་པོ་བྱས་པའི་ཐོག་ནས་དངོས་གནས་བགྲོ་གླེང་དེ་གའི་དེ་ཚགས་ཚུད་པོ་དྲི་བ་ཡིན་ན་འཚང་ཁ་ཤིག་ཤིག་ འོ་དེ་འདྲའི་བྱུང་ཡོད་རེད། རྣམ་པ་ཚོ་ང་ཚོ་འགྲོ་སོང་གི་ཆ་ནས་ཆ་མཚོན་པ་ཡིན་ན་དངོས་གནས་ཅིག་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་བསྡད་མཁན་བོད་པའི་སྤྱི་ཚོགས་ད་ལྟ་ཡིན་ནའི་མང་མ་དྲགས་ན་ཉུང་མ་དྲགས་པ་ཞིག་ད་ལྟ་ཡི་འདུག་བ། ཁུ་སིམ་སིམ་བསྡད་མཁན་མང་པོ་ཞེ་པོ་ཞིག་འདུག་བ། དེ་གའི་དེ་རེད། ད་གཙོ་བོ་མི་བོད་ཀྱི་བདེན་མཐའ་ལ་འོ་རང་བཙན་དེ་བདེན་པ་ཡིན་པ་སོང་ཙང་བདེན་པ་དུས་ནམ་ཡང་བཟོད་པས་ཁེལ་ཡོད་མ་རེད། ད་གང་ལྟར་རང་བཙན་བདེན་པ་ཡིན་པ་དེ་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། སྔོན་མ་ང་ཚོ་ཆུང་ཆུང་སྒང་ནས་སློབ་གྲྭ་ལ་ག་རེ་ལབ་ཀྱི་ལབ་ན། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ལབ་ཚིག་དེ་ངའི་ཀླད་པ་ནང་ལ་ཆུང་ཆུང་ནས་འཛུལ་བསྡད་ཀྱི་ད་ལྟ་ཡིན་ན་བསྡད་བསྡད་ཞིག་ཀླད་པ་ནང་ཚིག་དེ། བདེན་པ་གཅིག་འདི་རེད་བ། ད་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཟེར་ཞིག་འདུག་ཨ་ནི་དེ་འདྲའི་ཆ་ཡིན་དུས། མི་མང་པོ་ཅིག་གིས་མི་ཁུ་སིམ་སིམ་ལ་རང་ཞལ་འདེབས་ཡག་པོ་སྤྲད་ཡོང་གི་འདུག་ར། ང་ཚོ་ཞལ་འདེབས་སྤྲད་མཁན་ནང་ལོགས་ལ་ཡ་བཀའ་ཟུར་སྤྱི་ཟུར་འདྲ་བོ་དེ་འདྲ་མི་ཆེན་པོ་དེ་འདྲ་ནི་ང་ཚོ་ལ་སུ་གང་ཡོད་མ་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་དེ་འདྲའི་ང་ཚོ་ལ་གང་ཡོད་མ། གང་ལྟར་ང་ཚོ་དེ་ཡོད་པ་དང་ཚང་མ་འབངས་མི་སེར་དཀྱུས་མ་ཉི་མ་གཅིག་ལ་ཆུ་ཚོད་8ལས་ཀ་བྱས་ནས་སོ་སོའི་འཚོ་བ་བསྐྱངས་བསྡད་མཁན་ཤ་སྟག་ཅིག་གིས་ད་གང་ལྟར་མི་རིགས་ཀྱི་འཐབ་རྩོད་དང་མི་རིགས་ཀྱི་བདེན་མཐའ། ཨ་ནི་གཅིག་གིས་བོད་ནང་ལ་གཞིས་ལུས་སྤུན་ཟླ་གི་མངོན་འདོད་ངོ་མ་དེ་རང་བཙན་རེད་བསམ་བྱས་གང་ལྟར་མ་ལྟར་ཞལ་འདེབས་རྒྱག་བྱས་རང་བཙན་བཟོ་བྱས་དཔེ་མི་སྲིད་ཡག་པོ་བྱུང་བ་རེད། སོང་ཙང་དེ་ལ་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རིགས་གཅིག་གིས་ཁ་སང་ཁེ་ཉིན་སྐད་ཆ་དེ་ནས་ཁོ་ཚོ་ཁྱེད་ཚོ་རང་བཙན་ཚོགས་ཆེན་དེ་འཁྲུག་པ་ཞེ་པོ་ཤོར་ཡིན་པ། ཁྱེད་ཚོ་རྒྱབ་ལོག་སྐད་ཆ་ཚོ་ཁ་སང་མང་པོ་ཅིག་ལབ་མཁན་དེ་འདྲ་འདུག་དེ་ཚོ་གྲས་དེ་ག་རེ་རེད་ཞུས་པ་ཡིན་ན་ངས་ད། ངས་དེའི་ལན་དེ་མི་དེ་ཚོ་ལ་ཁྱེད་རྒྱག་མཁན་མེད། ད་ཡིན་ན་དེའི་རྐྱེན་བྱས་རྗེས་སྐད་ཆ་དེ་གོ་མཁན་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་ག་འདྲས་བྱུང་ཡོད་ན་བསམ་བསམ་དེ་འདྲ་ཡོད་ན། དེ་རང་བཙན་ཚོགས་ཆེན་ཉི་མ་གསུམ་རིང་ལ་ཕ་གི་ནང་ལ་དངོས་སུ་ཉི་མ་གསུམ་ཚོགས་ཐེངས། ཉི་མ་གསུམ་ནང་ལ་ཉི་མ་རེ་ལ་ཚོགས་ཐེངས་བཞི་བཞི་བྱུང་ཡོད་དུས་བཞི་བརྒྱད་12ལ་ཚོགས་ཐེངས་12ལ་དངོས་སུ་ཡོད་བསྡད་མཁན་དེ་ང་བསྟན་འཛིན་ལུང་རྟོགས་ཀྱིས་རྣམ་པ་ཚོ་ལ་གསལ་བོ་བྱས་ནས་ཞུ་ཡས་ལ་ང་ཚོ་རང་བཙན་ཚོགས་ཆེན་དེ་ཞི་འཇམ་པོའི་ཐོག་ནས་ཡ། ཚོགས་འདུ་འགྲོ་སོང་། འགྲོ་བ་མ་ཟད་ཚོགས་འདུའི་གི་ཐག་གཅོད་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ད་ལན་ཐག་གཅོད་བྱུང་། ད་རྗེས་མ་ཡོང་དགོས་པ་སོང་ཙང་དེ་རྣམ་པ་ཚོ་ལ་ངེད་ཀྱིས་ད་གསལ་བཤད་འདྲ་བོ་ཡིན། ད་ག་ནང་བཞིན་གྱི་གཞན་ཕན་སྒྱུ་རྩལ་བ་གཞན་ཕན་ལགས་ཀྱིས་ད་བོད་རང་བཙན་དེ་རྒྱ་མི་གུང་ཁྲན་ལ་རྩོད་དགོས། རྡ་རམ་ས་ལ་ནས་རྩོད་ཀྱི་མེད་ལབ་སྐད་ཆ་ཅིག་བཤད། སྐད་ཆ་དེ་ཡིན་པ་ཡིན་ན་ཡང་སྐད་ཆ་དེ་གོ་བ་དེ་ག་རེ་ཡིན་མིན་དེ་ཡིན་རྣམ་པ་ཚོ་ལ་ངས་བཤད་བཞག་ཡོད། དེ་མ་གཏོགས་གོ་བ་དེ་དེང་སང་སྤྱི་ཚོགས་ནང་རིགས་གཅིག་གི་གོ་བ་དེ་ལོག་པ་འགྲེལ་བཤད་ལོག་པ་བརྒྱབ་བྱས། དེ་རང་བཙན་འཐབ་རྩོད་པའི་མགོ་ལ་འབུར་འཇོམས་བྱེད་ཡས་ཀྱི་ཡང་ཚིག་འདྲ་བོ་ཞིག་བེད་སྤྱོད་བྱེད་འགྲོ་གི་འདུག་བ། དེ་ཚོ་སོ་སོ་སོ་དེ་ཧ་ལོག་གོ་ལས་རེད་བ། ཨ་ནི་ང་རང་ཚོ་གངས་རི་སྔོན་པོ་ནས་གཅིག་འདུག་མཁྲིས་ནད་ཅན་ལ་མཁྲིས་པ་ན་ཚ་ཡོད་ན་དུང་དཀར་པོ་དེ་སེར་པོ་གནང་གི་རེད་ཟེར། དངོས་གནས་བྱས་ན་དུང་དཀར་ར། དུང་གི་ཁ་དོག་ཡིན་ན་དཀར་པོ་ཡིན་པས་ཁྱབ་རེད་མ་གཏོགས་དུང་གི་ཁ་དོག་ལ་ནག་པོ་འདྲ་བོ་དེ་ན་སེར་པོ་འདྲ་བོ་མེད་བ། གངས་རིའི་ཁ་དོག་ཡིན་ན་དཀར་པོ་ཡིན་པས་ཁྱབ་ར། རྟ་ཡི་ད་རྟ་དེ་ལ་མང་པོ་ཡོད་རེད་མ་གཏོགས་སོང་ཙང་། དེ་ཚོ་ཆོས་སྐད་ཡོད་མ་རེད་བ། དེ་ཚོ་ཆོ་མེད་གཅིག་དེ་རེད། ད་འདི་ངས་རྣམ་པ་ཚོ་ལ་གསལ་བཤད་ཞུ་ཡ་གཅིག་དེ། ད་དེ་ནས་ང་ཚོ་དྲི་བ་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལ་དབུ་མའི་ལམ་རྩོད་ན་རྩོད། རང་བཙན་རྩོད་ན། སྔོན་མ་དུས་ཚོད་ཅིག་ལ་ང་ཚོ་96ཡིན་ན་94ཡིན་ན་ཕལ་ཆེར་96ཡིན་གྱི་རེད། 96ལ་ང་ཚོ་སྐད་ཆ་ག་རེ་བྱུང་ཡོད་རེད་ལབ་པ་ཡིན་ན། དེ་དུས་ད་དེ་དུས་དབུ་མའི་ལམ་དེ་གཏན་འབེབས་བྱས་ཡོད་མ་རེད། ད་ང་ཚོ་བོད་མི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་མ་བྱས་པའི་དུས་ཚོད་དེ་རེད། དེའི་སྐབས་སུ་སྐད་ཆ་ག་རེ་བྱུང་ཡོད་རེད་ལབ་པ་ཡིན་ན། ཨ་ནི་རང་ཐག་རང་གཅོད་ཟེར་ལམ་གཅིག་བྱས། ཨ་ནི་རང་བཙན་ཟེར་མཁན་ལམ་གཅིག་བྱས། དེ་དུས་དབུ་མའི་ལམ་ཡོད་མ། ཨ་ནི་བདེན་པའི་ཨུ་ཚུགས་ཡིན་པ་ཡིན། བདེན་པའི་ཨུ་ཚུགས་ཟེར་ལམ་གསུམ་གཅིག་དེ་དུས་བཙན་བྱོལ་སྤྱི་ཚོགས་ནང་ལ་མཁས་དབང་ཁག་གིས། རྟ་ཡིན་ན་དམར་པོ་ཡིན་པས་ཁྱབ་ལབ་ཡིན་ཏེ་ལགས་སོ། དེ་དུས་སྐད་ཆ་གསུམ་གཅིག་ད་ལྟ་གྲུབ་ཟེར་ན་ད་ལྟ་བ་གསུམ་གཅིག་སྤྱི་ཚོགས་ནང་དེ་དུས་གྲགས་པ་རེད། དེ་དུས་ང་གསལ་པོ་དྲན་གྱི་འདུག་བདེན་པའི་ཨུ་ཚུགས་དེ་སྐོར་གསུང་གནང་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། རང་ཐག་རང་གཅོད་སྐོར་གསུང་གནང་མཁན་དེ་ད་ལྟ་འདི་རེད། ང་ཚོ་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། དེ་དུས་ག་ལ། ཨ་ནི་ད་རང་བཙན་སྒང་ལ་དེ་དུས་ལྷག་བསམ་ཚེ་རིང་ལགས་ཀྱིས་གསུངས་ཡོད་བསམ་སོང་། ཁོང་ཚོ་གསུམ་རེད། དེ་དུས་ཁོང་ཚོ་གིས་གསུངས་པའི་ད། ད་དེ་དུས་ང་ཚོ་ཊེབ་ཐག་ར་བི་ཌི་ཡོ་ལས་ཤི་ད། འོ་དེ་འདྲ་དེ་ཚོ་ཡིན་དུས་ཁོང་ཚོའི་གི་ཊེབ་ཐག་དེ་ནས་སྤྱི་ཚོགས་ནང་མང་པོ་འགྲོ་ཡོད་རེད། ད་དེ་དུས་དབུ་མའི་ལམ་ཡོད་མ་རེད་ད། དབུ་མའི་ལམ་ཡོད་མ་རེད་འདི་ལབ་དགོས་རེད། ད་གོང་ས་མཆོག་གི་ཐུགས་ལ་ད་ཡོད་རེད་དེ། བཙན་བྱོལ་སྤྱི་ཚོགས་ནང་དབུ་མའི་ལམ་ཟེར་ཡིན་དེ་དུས་ཐ་སྙད་ཕལ་ཆེར་མེད་བསམ་སོང་ར། དེ་དུས་འདི་ད་དེའི་ཊེབ་ཐག་དེ་ཞེ་པོ་ཅིག་བཀྲམ་ཡོད་རེད། འདི་བཀྲམ་ནས་ཨ་ནི་རྗེས་མ་ད་མང་ཚོགས་ཀྱིས་ཨ་ནི་ད་ལམ་ཁ་དང་པོ་ཉིད་ལ་འདི་བཀྲམ་བྱས་མང་ཚོགས་ནང་བགྲོ་གླེང་བྱེད་འགྲོ། མང་ཚོགས་གོ་རྟོགས་འཕེལ་ཆེད་དུ་བཀྲམ་ཡོད། འདིའི་རྗེས་ལ་ད་ང་ཚོ་བགྲོ་གླེང་འདྲ་བོ་བྱས། དེ་དུས་ད་རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་དང་མཐུན་པའི་ཐོག་ནས་ཨ་ནི་དུས་ནས་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཐག་ག་རེ་བཅད་པ་དེ་ལ་ཕེབས་ཀྱི་ཡིན་ཆེད་དུ་གསུངས་ར། དེ་ནས་འདི་ག་དེ་བྱུང་བ་རེད། དེ་བྱུང་ནས་གོང་ས་མཆོག་གིས་ད་ཁྱེད་རང་ཚོ་ང་ལ་དེ་བྱེད་ཀྱི་འདོད་པ་དང་འདུན་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་གོང་ས་མཆོག་དབུ་མའི་ལམ་ལ་ཕེབས་ཀྱི་ཡིན་གསུངས་བྱས། འདི་མ་དབུ་མའི་ལམ་དེ་ང་ཚོ་བོད་པའི་སྤྱི་འཐུས་ལྷན་ཚོགས་ནང་ལ་ད་གཏན་འབེབས་དུ་གནང་བ་དེ་96ལོ་ལ་དུ་བྱུང་བ་རེད་བ། དེ་བྱུང་ཡོད་དུས་དེ་དུས་སྐབས་སུ་ལམ་གསུམ་འདྲ་བོ་ཅིག་ཡོད་རེད། གཅིག་དེ་རང་ཐག་རང་གཅོད་རེད། གཅིག་དེ་བདེན་པའི་ཨུ་ཚུགས་རེད། གཅིག་དེ་ད་ལྟ་རང་བཙན་རེད། བདེན་པའི་ཨུ་ཚུགས་ལ་དེ་དུས་གཙོ་བོ་བདེན་པའི་ཨུ་ཚུགས་འགན་འཁྱེར་ནས་བཀའ་མོལ་གནང་བསྡད་མཁན་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། དེ་དུས་ཟམ་གདོང་རིན་པོ་ཆེ་གིས་ད་གྷན་དྷི་ཇི་གི་གསུང་ཚུ་ཁུངས་སུ་དྲངས་བྱས་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད། དེ་ནས་རང་ཐག་རང་གཅོད་ཟེར་དེ་དུས་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གསུངས་ཡོད། དེ་གཙོ་བོ་འཛམ་གླིང་རྒྱལ་སྤྱི་གི་བཀའ་ཟུར་བཀྲ་ཤིས་དབང་འདུས་ཁྲིད་བྱས་ཁོ་རང་ལ་སོ་ད་བཀྲ་ཤིས་དབང་འདུས་ཡིན་རྒྱུ་རེད། བསྟན་འཛིན་རྣམ་རྒྱལ་ལགས་ཡོད་བསམ་སོང་ར། འདི་དུས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ནང་ལ་ད་རང་ཐག་རང་གཅོད་ཀྱི་ཟེར་ཞིག་ཡོད་རེད་བ། ཐོབ་ཐང་ཆེ་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་གསུངས། ད་ངས་དེ་རིང་འདི་སྐད་ཆ་འདི་ག་རེ་བཤད་དགོས་ལབ་པ་ཡིན་ན། ད་ང་ཚོ་ཕྱོགས་གཅིག་ནས་དབུ་མའི་ལམ་ལ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་གྲངས་མང་མི་རིགས་ལབ་པ་ར། གྲངས་མང་མི་རིགས་འདི་དབུ་མའི་ལམ་ཆགས་ཀྱི་ཡོད། ད་ཡིན་ན་གྲངས་ཉུང་མི་རིགས་འདི་རང་བཙན་ཆགས་ཀྱི་ཡོད་རེད། ཡིན་ན་དེའི་བར་ད་ང་ཚོ་རང་ཐག་རང་གཅོད་དེ་འདུག་ལྷག་བསྡད་ཡོད་རེད། རང་ཐག་རང་གཅོད་ལྷག་བསྡད་ཡོད་དུས་ད་ངས་འདི་སྐད་ཆ་ག་རེ་བྱས་ནས་བཤད་དགོས་ལབ་ན། ཁ་སང་ཉེ་ཆར་ང་ཚོ་ཨ་མི་རི་ཀ་གི་བོད་དོན་དཀའ་རྙོག་སེལ་བའི་ཁྲིམས་འཆར་ཟེར་གཏན་འབེབས་བྱས་ཡོད་རེད། བོད་དོན་དཀའ་རྙོག་སེལ་བའི་ཁྲིམས་འཆར་ཟེར་ཏེ་རྣམ་པ་ཚོ་ཡག་པོ་ཅིག་གཟིགས་པ་ཡིན་ན་དེ་ནང་ལ་གནས་ཚུལ་གཅིག་ག་རེ་ཡོད་ཟེར། རང་ཐག་རང་གཅོད་དེ་ཡོད་རེད་ལ། ཁོང་ཚོས་ག་རེ་བཤད་ཡོད་ལབ་པ་ཡིན་ན་བོད་པ་ཚོ་ལ་སོ་སོའི་འདོད་པ་དང་མཐུན་པའི་གི་ཨ་ནི་རང་ཐག་རང་གཅོད་བྱེད་ཀྱི་ཐོབ་ཐང་ཡོད་རེད་ཟེར་འདི་གསལ་པོ་བྱས་ནས་བྲིས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཁེ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་ཡ་ད་གྲོས་ཚོགས་ནང་ལ་ཁྲིམས་འཆར་འདྲ་བོ་དེ་འདྲ་གང་ཡང་མ་རེད། གང་ལྟར་གྲོས་ཚོགས་ནང་ལ་གྲོས་ཆོད་ཅིག་ག་རེ་ཡོད་ལབ་པ་ཡིན་ན། བོད་པ་ཚོ་ལ་རང་ཐག་རང་གཅོད་བྱེད་པའི་ཐོབ་ཐང་དེའི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ཁྲིམས་འཆར་ཅིག་ཡོད་རེད། ཁྲིམས་འཆར་ཟེར་ན་གྲོས་ཆོད་ལབ་པ་ར། ད་གྲོས་གཞི་ཡིན་ཟེར་ར། འདི་འདྲ་ཅིག་བྱུང་བ་སོང་ཙང་འདི་བྱུང་བ་དེ་ལ་བརྟེན་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཁ་སང་དུ་བ་ལ་ཅིག་ཐུགས་སྤྲོ་དང་འདྲ་མི་འདྲ་མང་པོ་བྱས་ཡོད་རེད་དེ། ཡིན་ན་མང་པོ་ཅིག་གིས་རང་ཐག་རང་གཅོད་འདི་ག་ལ་སྣང་མེད་འདྲ་བོ་ཅིག་བཞག་བཞག་གི་འདུག་དེ་ང་ཚོ་ཡང་བསམ་སྟངས་དགོས་ཅིག་འདི་རེད། ང་ཚོ་ཕྱོགས་གཅིག་ནས་དབུ་མའི་ལམ་བོད་གཞུང་གི་དབུ་མའི་ལམ་ཡིན་ལབ་དགོས་པ་དེ་ཡིན་པ་ཡིན་ན་ཡང་འཛམ་གླིང་གཞན་པས་རྒྱབ་སྐྱོར་བྱས་ཡོང་དུས་ང་ཚོ་ལ་རང་ཐག་རང་གཅོད་སྒང་ལ་རྒྱབ་སྐྱོར་བྱས་ཡོང་གི་འདུག་རང་ཐག་རང་གཅོད་སྒང་ལ་རྒྱབ་སྐྱོར་བྱས་ཡོང་དུས་ད་ང་ཚོ་བསམ་སྟངས་དགོས་ག་རེ་ཡོད་ལབ་པ་ཡིན་ན། ཁོ་ཚོས་ང་ཚོ་རང་ཐག་རང་གཅོད་སྒང་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཁོ་ཚོས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་བྱེད་དགོས་མ་རེད་ཟེར་དྲི་བ་འདི་རེད། དཔེར་ན་བོད་དོན་དཀའ་རྙོག་སེལ་བའི་ཁྲིམས་འཆར་འདྲ་བོ་ཆ་མཚོན་པ་ཡིན་ན་རྣམ་པ་ཚོ་དབྱིན་ཇི་ནང་བྲིས་ཤིག་ཤོག་གུ་ཞིག་འདུག་དེ་ཚོ་ཚང་མ་ཀློག་པ་ཡིན་ན་དེ་ནང་ལ་དབུ་མའི་ལམ་ཟེར་ཚིག་གཅིག་ཡོད་མ་རེད། རང་བཙན་ཟེར་བའི་གི་ཚིག་གཅིག་ཡོད་མ་རེད་རོ། འདི་ངས་ཧམ་པ་བྱས་ནས་བཤད་ཀྱི་མེད། ད་ཁྱེད་རང་ཚོ་དབྱིན་ཇི་མཁྱེན་མཁན་ཚོས་ཀྱི་བོད་དོན་དཀའ་རྙོག་སེལ་བའི་ཁྲིམས་འཆར་དེ་མ་མགོ་ནས་མཇུག་བར་ཆ་ཚང་ཅིག་ཀློག་དང་རོ། ག་དུས་མགོ་ནས་མཇུག་བར་དུ་ཀློག་པ་ཡིན་ན་ཡིག་ཕྲེང་གང་གི་ས་མཚམས་སུ་ཡིན་པ་ཡིན་ན་ཡང་Tibet Independence Country ཡོད་མ་རེད། ག་རེ་ཡོད་ལབ་པ་ཡིན་ན་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་ཆ་ཤས་མ་རེད་གསལ་པོ་ཡོད་རེད། ད་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་ཆ་ཤས་མ་རེད་ལབ་པའི་རྒྱུ་མཚན་དུ་བཟུང་བྱས་བོད་དེ་ལོ་རྒྱུས་དེ་རང་བཙན་ཡིན་པ་དེ་ག་འདྲས་སེ་སྒྲུབ་དགོས་རེད། དེ་སྒྲུབ་ཐུབ་ཀྱི་མ་རེད་བ། སྒྲ་རྟག་པ་མ་ཡིན་ན་སྒྲ་མི་རྟག་པ་ཡིན་པས་ཁྱབ་རེད། ག་ཟེར་ན་རྟག་མི་རྟག་གཉིས་དངོས་འགལ་ཆགས་བསྡད་ཀྱི་ཡོད་རེད། རྟག་མི་རྟག་གཉིས་དངོས་འགལ་ཆགས་ཀྱི་ཡོད་པ་སོང་ཙང་སྒྲ་རྟག་པ་མ་ཡིན་ན་སྒྲ་མི་རྟག་པ་ཡིན་པས་ཁྱབ་རེད། གཞི་གྲུབ་ན་ཆོས་དེ་ཡང་ན་རྟག་པ་ཡིན་དགོས་རེད། ཡང་ན་ཆོས་དེ་མི་རྟག་པ་ཡིན་དགོས། དེ་མིན་འགྲོ་ས་གོ་ཡོད་དགོས་རེད་མ་རེད། དེ་ག་ཟེར་ན་རྣམ་དཔྱོད་ཡོན་ཅིག་གི་སྒོ་ད་ང་ཚོ་མཚན་ཉིད་རིག་པ་མཚན་ཉིད་གཟིགས་མྱོང་མཁན་ཅིག་ཡིན་པ་ཡིན་ན་ག་རེ་ཧ་གོ་བ་ལབ་པ་ཡིན་ན། མཚན་ཉིད་དངོས་འགལ་ཟེར་ཞིག་ཡོད། ཚིག་དངོས་སུ་འགལ་བ་ཟེར་ཞིག་ཡང་ན་འདི་ཡིན་དགོས་ཡང་ན་དེ་ཡིན་དགོས་ཟེར་ཞིག་ཡོད་རེད། གང་ལྟར་རྣམ་དཔྱོད་ཡོན་ཅིག་སྒོ་ནས་ག་ཟེར་ཐ་དད་རྣམ་དཔྱོད་ཡོན་ཅིག་སྒོ་ནས་གཞི་མི་མཐུན་པ་གནས་པ་ཟེར་མ་རེད། གཉིས་དང་ག་ཟེར་གཉིས་དང་གཉིས་མ་ཡིན་གྱི་ཕུན་སུམ་མི་གསལ་བ་ཟེར་ཞིག་ཡོད་རེད། ད་གང་ལྟར་ཡིན་པ་ཡིན་ན་རང་བཙན་ཟེར་མཁན་དེ་འདྲ་མ་རེད་བ། བོད་དེ་གལ་སྲིད་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་མ་རེད་ན་མིན་ན་དེ་གིས་བོད་དེ་རང་བཙན་ཡིན་པ་ག་འདྲ་ཞིག་སྒྲུབ་དགོས་རེད། ད་འདྲ་ཚིག་དེ་གོ་གོ་བསྟན་གི་ཡོད་རེད་ཡ། སོང་ཙང་དེ་ལ་བརྟེན་ནས་ང་ཚོ་དམ་དོན་སྲིད་སྐྱོང་གིས་ངེད་ཀྱིས་ད་ཁོ་རང་གིས་ཨ་རིའི་གྲོས་ཚོགས་ནང་ལ་ད་ད་རེས་བོད་དེ་ལོ་རྒྱུས་ཐོག་རང་བཙན་ཡིན་པ་སྒྲུབ་ཡོད་རེད་ཟེར་ཞུ་བཤད་ཀྱི་འདུག་བཤད་ཆོག་གོ་དེ་ནས་བཤད་ས་གཞི་ཞིག་དགོས་གོ་རེད། གཞི་དེ་ག་རེ་ཟེར་ན་ཚིག་འུ་འདི་རེད། བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་ཆ་ཤས་མ་རེད་ཟེར་ཚིག་འདི་རེད། ཡིན་ན་རྣམ་པ་ཚོ་བསམ་བློ་ཡག་པོ་ཞིག་བཏང་དང་ར། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་ཡོད་མཁན་ཅིག་དང་རིགས་ལམ་ལ་སྦྱངས་མྱོང་མཁན་མི་ཅིག་གིས་བསམ་བློ་ཞིག་བཏང་དང་ར། རང་བཙན་མ་རེད་ལབ་ན། དཔེར་ན་བུ་མོ་བཀྲ་ཤིས་ལབ་ཡན་ཅིག་བློ་བཟང་གི་སྐྱེ་དམན་ཁོ་ཆུང་ཆུང་སྒང་ནས་བློ་བཟང་གི་སྐྱེ་དམན་མ་རེད་ལབ་ན་ག་རེ་གོ་གོ་རེད། ང་ཚོ་ག་རེ་གོ་གོ་རེད་ད། ཆུང་ཆུང་སྒང་ནས་སྐྱེ་དམན་མ་རེད་ལབ་ན་ཡང་མིན་ན་ད་ལྟ་སྐྱེ་དམན་ཡིན་པ་གོ་གོ་གོ་ར། ར་འདི་གོ་གོ་ཡང་མིན་ན་གཞན་པ་གོ་ཡ་གང་མེད་ར། ར། ཁོ་ཆུང་ཆུང་སྒང་ནས་བློ་བཟང་གི་ད་སྐྱེ་དམན་མ་རེད་ལབ་དུས་ག་ལ། གོ་ཡ་གང་མི་འདུག་ཨ། དེ་ལ་ག་རེ་གོ་ཡ་འདུག་དེ་ནང་བཞིན་བྱས་བྱས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་ཆ་ཤས་མ་རེད་ཟེར་དུས་རྒྱ་མི་ཁོ་རང་ཚོ་ལོ་རྒྱུས་ཐོག་ནས་རྒྱ་ནག་ཆ་ཤས་ཁས་ལེན་གྱི་དེ་ཁས་ལེན་འདི་མ་རེད་ཟེར་ལབ་དགོས་ར། དེ་མིན་ན་བོད་དེ་ལོ་རྒྱུས་ཐོག་ནས་ག་རེ་དྲི་བ་འདི་སླེབས་དུས་འདི་ལ་ཨ་མི་རི་ཀས་ལན་རྒྱག་མི་འདུག་དངོས་གནས་བྱས་ལན་རྒྱག་དགོས་ར། དངོས་གནས་བྱས་ན་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་ཆ་ཤས་མ་རེད་ལབ་ཡ་ཚབ་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ད། ར། འདི་ཨ་མི་རི་ཀའི་སྲིད་བྱུས་ཡིན་ཟེར་དངོས་གནས་བྱས་འདི་ལབ་དགོས། ད་དེ་འདྲས་ཅིག་ལབ་ཡོད་ན་ད། དངོས་གནས་ང་ཚོ་ཅིག་དགའ་མགུ་ཡི་རང་བྱེད་དགོས་ཅིག་དང་ཨ་མི་རི་ཀ་བསྟོད་བསྔགས་བྱེད་དགོས་ཅིག་རེད། ཡིན་ན་འདི་ལབ་ཡོད་མ་རེད། འདི་གཅིག་རེད། ད་དེ་ནས་གཉིས་ནས་སོང་ཙང་ ཁ་ས་དེ་རང་ཐག་རང་གཅོད་དེ་ཁོང་ཚོས་ཅིག་ག་རེ་ལབ་ལབ་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་ཚབ་དང་ལྷན་དུ་ཨ་ནི་བོད་དོན་གྱི་དཀའ་རྙོག་སེལ་སྐད་ཆ་བཤད་དགོས་རེད་ལབ་ཡ་དེ་ནི་དབུ་མའི་ལམ་གལ་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དང་མཉམ་དུ་སྐད་ཆ་བཤད་དེ་དེ་དབུ་མའི་ལམ་དང་རང་བཙན་གྱི་གནད་དོན་གལ་མ་རེད། དེ་སྤྱི་བཏང་གི་གནད་དོན་ཅིག་བཤད་དགོས་རེད། རེད་བ། སྐད་ཆ་བཤད་ལ་སྐད་ཆ་ག་རེ་ཡིན་ནའི་བཤད་ཆོག་པ་ཅིག་ར། དེ་འདྲ་ཡིན་དུས་དེ་གི་རང་བཙན་ཡིན་པ་ཁྱེད་སྒྲུབ་ཀྱི་ཡོད་མ་རེད། ཨ་ནི་ད་གཅིག་དེ་ད་རང་ཐག་རང་གཅོད་དེ་བཤད་ཀྱི་ཡོད་རེད་བ། རང་ཐག་རང་གཅོད་དེ་བཤད་ཚོ་ད་ངའི་སྐད་ཆ་ག་ལ་བ་རང་ད། ཨ་མི་རི་ཀ་གི་བོད་དོན་དཀའ་རྙོག་སེལ་བའི་ཁྲིམས་འཆར་ནང་ལ་བོད་ལ་བོད་མི་ཡོངས་ལ་བོད་པ་ལ་རང་ཐག་རང་གཅོད་བྱེད་པའི་ཐོབ་ཐང་ཡོད་ཅེས་གསུངས་ཡོད་རེད། ད་ག་ནང་བཞིན་ཁེ་ན་ཌ་གི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་བོད་མི་ལ་རང་ཐག་རང་གཅོད་ཡོད་ཐོབ་ཐང་ཡོད་ཅེས་བཤད་ཡོད། འདི་བཤད་པ་འདི་གིས་དབུ་མའི་ལམ་ལ་ཏོག་ཙམ་འགལ་ཟླ་ཆགས་ཀྱི་མི་འདུག་པས་ཟེར་ངའི་དྲི་བ་འདི་རེད། དེ་ཡིན་པའི་རྒྱུ་མཚན་དེ་ངས་ག་རེ་རེད་བཤད་དགོས་ཞེས་པ་འདིའི་རྗེས་ལ་ཡ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལྟ་གསར་འགོད་པ་ཕལ་ཆེར་ད་ཁོ་རང་གི་མཚན་དེ་ངས་ཤེས་མ་སོང་། རྡོ་རྗེ་དགྲ་འདུལ་ཡིན་པ་ཡིན། ཕལ་ཆེར་སྤྲུལ་སྐུ་པ་སྐད་རྒྱག་མཁན་སོགས་ཅིག་ད་ཁམས་སྐད་སྐད་རྒྱག་མཁན་རེད་ཤག་ཁོ་རང་གི་དྲི་བ་ཅིག་བཅར་འདྲི་ལེ་ཚན་ཅིག་ནང་ལོགས་ལ་ཡ། སྐུ་མགྲོན་གཉིས་སྐད་བཏང་། གཅིག་དེ་ད་ལྟ་ཁེ་ན་ཌ་གི་ཤེས་རབ་མཐར་ཕྱིན་ཟེར་མཁན་ཕོ་གསར་དེ་རེད། གཅིག་དེ་ད་ལྟ་ང་ཚོ་བྱང་ཨ་རིའི་སྤེན་པ་ཚེ་རིང་སྐུ་ཚབ་ཁོ་རང་གཉིས་སྐད་བཏང་བྱས་ད་དྲི་བ་དྲིས་ལན་བྱས་ཡོད་རེད། དྲི་བ་དྲིས་ལན་བྱེད་པའི་སྐབས་སུ་ཡ། འདི་ངས་ཆ་ཚང་ཉན་པ་ཡིན། ཆུ་ཚོད་ཕྱེད་ཀ་ཙམ་ཞིག་འདུག་ང་ལས་ཀ་བྱེད་པའི་དུས་སུ་ཉན་དུས་ཁོ་མཐའ་མ་དེ་ཁོ་དྲི་བ་ག་རེ་བཏང་སོང་ལབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་ལ་འགྲོ་གི་ཡོད་རེད། ཨ་ནི་ཁེ་ན་ཌ་ནང་ལ་ཡིན་ན་རང་ཐག་རང་གཅོད་སྐད་ཆ་བཤད་ཀྱི་འདུག་ཨ་མི་རི་ཀ་གི་འདི་ནང་ལ་ཡིན་ན་རང་ཐག་རང་གཅོད་སྐད་ཆ་བཤད་ཀྱི་འདུག་ད་འདི་བྱས་པ་ཡིན་ན་དབུ་མའི་ལམ་དང་འགལ་འགྲོ་གི་མ་རེད་པས། འདི་བཤད་པ་འདི་ཨ་ཙི་འདི་དྲི་བ་བཏང་འདི་བཏང་དུས་ག་ལ། ད་ལྟ་སྤེན་པ་ཚེ་རིང་སྐུ་ཚབ་དོན་གཅོད་འདི་གི་ལན་ཕོག་མ་སོང་། གང་ལྟར་མ་ལྟར་ལན་སྐོར་ར་བརྒྱབ་སོང་ར། ད་འདི་རྒྱ་ཆེ་ས་ནས་བལྟ་དགོས་རེད། ཨ་ནི་བོད་ནང་ལ་དཀའ་ངལ་ཡོད་རེད། དཀའ་ངལ་ཡོད་དཀའ་ངལ་འདུག་བཤད་ནས་རྫོགས་སོང་མ་གཏོགས། དངོས་གནས་བྱས་ན་འདི་འགལ་གྱི་མ་རེད། ཁེ་ན་ཌ་གི་བཤད་དེ་གོ་བ་འདི་རེད། ཨ་མི་རི་ཀ་བཤད་དེ་གོ་བ་འདི་རེད། ང་ཚོའི་དབུ་མའི་ལམ་དེ་འདི་རེད། ཨ་ནི་འདུག་ཟེར་ནས་འགལ་གྱི་མ་རེད་ལབ་ཡ་ཅིག་དགོས་རེད་བ། ཡང་འདི་ཁོ་རང་གི་ལན་ཐེབས་མ་སོང་། འདི་ངས་མ་ཐེབས་པ་སོང་། རྗེས་མ་ངས་བསམ་བློ་ཞིག་ད་འདི་ལན་འདི་ངས་ཁ་ཐུག་ཅིག་མར་བཀོག་བྱས་ངོ་དེབ་སྒང་ཅིག་བཞག་དགོས་བསམ་སོང་ར། ཡིན་ན་འདི་བཞག་ན་ཡང་ཏག་ཏག་བསྡད་ཀྱི་ཡོད་མེད་ཤེས་མ་སོང་། ཡང་འདི་གི་མང་ཚོགས་ནང་ལ་ཡང་གོ་བ་ད་རིགས་ལམ་ཡོད་མཁན་ཅིག་གིས་ད་ཏག་ཏག་དངོས་གནས་འདི་ཏག་ཏག་གོ་བ་ཅིག་རིགས་ལམ་ཡོད་མཁན་ཅིག་ཡིན་པ་ཡིན་ན་བསམ་བློ་ནང་ལ་དོགས་པ་ཅིག་སླེབས་ཀྱི་འདུག་རིགས་ལམ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་ཁག་པོ་འདུག་དེ་འདྲ་ཡིན་དུས། དེ་ཡང་ང་ཚོ་གི་བསམ་བློ་གཏང་དགོས་གནད་དོན་གཅིག་འོ་འདི་རེད་ར། སོང་ཙང་། ཨ་མི་རི་ཀ་གིས་ནི་རང་ཐག་རང་གཅོད་ལ་རྒྱབ་སྐྱོར་བྱས་ཤག་ཁེ་ན་ཌ་གིས་ནི་རང་ཐག་རང་གཅོད་ལ་རྒྱབ་སྐྱོར་བྱས་ཤག་ར། ཨ་ནི་ཨ་མི་རི་ཀ་གི་གྲོས་ཚོགས་ཡིག་ཆ་ཁོ་རང་ནང་ལ་ནི་བོད་དེ་ལོ་རྒྱུས་སྟེང་རང་བཙན་རེད་ཟེར་མཁན་མི་འདུག་ལོ་རྒྱུས་སྟེང་ནས་རང་བཙན་རྒྱ་ནག་ཆ་ཤས་མ་རེད་ཟེར་ལབ་ཤག་ཨ་ནི་ཇོ་བྷའི་ཌེན་ལ་ཇོ་བྷའི་ཌེན་ཁོ་རང་གི་སྲིད་འཛིན་གྱི་ད་གཏམ་བཤད་ཟེར་ན་རྒྱབ་གཉེར་གྱི་ཡི་གེ་ཞིག་འདུག་དེ་ག་ལ་ནི་བོད་དེ་རྒྱ་ནག་ཆ་ཤས། ཨ་མི་རི་ཀའི་སྲིད་བྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་ཆ་ཤས་ངོས་ལེན། བོད་རང་སྐྱོང་ལྗོངས་རྒྱ་ནག་ཆ་ཤས་ངོས་ལེན་བྱེད་དེ་ཙམ་མ་ཡིན་པ། ད་བོད་ཀྱི་ས་ཁུལ་ཡོངས་རྫོགས་འདྲ་བོ་ཞིག་ད་གང་ལྟར་རྒྱ་ནག་གི་ཆ་ཤས་ངོས་ལེན་བྱེད་ཀྱི་ཡོད་ཟེར་ནས་དེ་བྲིས་འདུག་མ་གཏོགས་གཞན་པ་གང་བྲིས་མི་འདུག་བ། དེ་འདྲ་ཡིན་དུས་ད་དེ་ཚོ་ལ་རྣམ་པ་ཚང་མ་གིས་དགོངས་པ་བཞེས་དགོས་པ་ད། བོད་རྒྱ་ནག་གི་ཆ་ཤས་རེད་ལབ་དུས་ག་ལ། ང་ཚོ་བསམ་བློ་བཏང་དགོས་མང་པོ་ཅིག་གོ་བ་ག་ཅིག་ལེན་དགོས་མ་ལབ་དུས། བོད་རྒྱ་ནག་གི་ཆ་ཤས་རེད་ལབ་དུས་ག་ལ་སོ་སོའི་སྦ་ཁུག་ནས་སྒོར་མོ་5ཅིག་འཕྲོག་གི་ཡོད་མ་རེད། ང་ཚོ་སུ་ཡིན་ན་ད། ཁྱེད་རང་སྦ་ཁུག་ནས་སྒོར་མོ་5ཅིག་འཕྲོག་གི་ཡོད་མ་རེད་ལ། ཁྱེད་རང་ཁང་པ་སྒོ་རྡུང་ག་ཡོང་གི་ཡོད་མ་རེད། སྒེའུ་ཁུང་བཅག་ག་ཡོང་གི་ཡོད་མ་རེད། དེ་སོང་ཙང་ང་ཚོ་མང་པོ་ཅིག་ལ་ཚོར་བ་སླེབས་ཀྱི་མི་འདུག་བ། ཚོར་བ་སླེབས་ཀྱི་མི་འདུག་ཡིན་ནའི་དངོས་ཡོད་གནས་ཚུལ་དེ་འདྲ་མ་རེད། བོད་རྒྱ་ནག་ཆ་ཤས་མ་རེད་ལབ་དུས། ཁྱེད་རང་ལ་འཛམ་བུ་གླིང་ནང་ལ་ཁྱེད་རང་ལ་དངོས་གནས་བདག་བཞག་པའི་ས་ཆ་གཅིག་འོ་འདི་ས་ཆ་འདི་རྒྱ་མི་ག་ཅིག་རེད་ལབ་དགོས་རེད། དེ་ལབ་དགོས་རེད། དེ་ཙམ་མ་ཡིན་པ་བོད་རྒྱ་ནག་ཆ་ཤས་རེད་ཟེར་དུས། ད་ལྟ་བོད་ནང་ལ་ཡོད་གཞིས་ལུས་སྤུན་ཟླ་མང་པོ་ཞིག་དཀའ་ངལ་འཕྲད་བསྡད་ཀྱི་དེ་ཚང་མ་རྒྱ་མི་གི་ད་ཆ་ཤས་རེད་ལབ་དགོས་རེད། དེ་རྒྱ་མི་གི་ཆ་ཤས་ཡིན་པ་ཡིན་ན། སྐྱོན་ག་རེ་སླེབས་ཀྱི་ཡོད་ལབ་ན་དེ་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན། ཨ་ནི་ང་ཚོ་ཕྱི་ལོགས་ནས་ད་བོད་ནང་ལ་དཀའ་ངལ་འདུག་ལབ་སྐད་ཆ་འདི་ལ་ང་ཚོ་བཤད་ཡས་ཐོབ་ཐང་བརླག་འགྲོ་གོ། དེ་ནས་རྒྱ་མི་གིས་བཤད་པ་ནང་བཞིན་བྱས་བྱས་ཁ་ས་ཐེ་ཇུས་རྒྱ་ནག་ནང་ཁུལ་གྱི་གནད་དོན་ལ་ཐེ་ཇུས་བྱེད་མི་ཆོག་ཟེར་ཞིག་ཏོ་ཚིག་ཞིག་ཏོ་འདི་དོན་ལ་གནས་འགྲོ་གོ་ད་ར། དེ་ཕྱིན་ནས་ག་ལ་བ་ད་ལྟ། རྒྱ་གར་གྱི་ཁ་སང་ཉེ་ཆར་སྐུ་ཚབ་དོན་གཅོད་གཞུང་ཚབ་ལ་ད་རྒྱ་གར་གཞུང་ཚབ་ལ་གཞུང་ཚབ་ཟུར་པ་ཅིག་ཁ་སང་དེབ་བྲིས་མཁན་ཁོ་རང་གི་གཏམ་བཤད་ཅིག་ངས་བལྟས་པ་ཡིན་དུས་འདི་ནང་ལ་ལབ་ཀྱི་འདུག་ཁོ་རང་གི་མཐའ་མ་དེ་ལ་ད་བོད་པ་ལ་བོད་ཀྱི་མ་འོངས་པའི་ཁ་ཕྱོགས་ག་པར་འགྲོ་གི་རེད་ལབ་དུས་ཁོ་རང་སྡོམ་དེ་ག་རེ་རྒྱག་གི་འདུག་ལབ་པ་ཡིན་ན། ད་རྒྱ་གར་གྱི་ཐོག་ནས་སྔོན་མ་རྒྱ་གར་གྱི་བོད་ཐོག་འཛིན་པའི་སྲིད་བྱུས་བརྗོད་དེ་ལ་ཡ་ད་ཡང་བསྐྱར་ང་ཚོ་བསམ་ཤེས་ནན་པོ་ཅིག་བྱེད་དགོས་ཀྱི་རེད་ཅེས་ག་ཚོད་ཅིག་ལབ་པ་ཡིན་ན། ཇུས་གཏོགས་མ་བྱེད་ན་འགྲིག་གི་ཡོད་མ་རེད། ཇུས་གཏོགས་བྱེད་ན་འགྲིག་གི་ཡོད་མ་རེད་ཅེས་ཁོ་རང་འདི་ལབ་ཀྱི་འདུག་ཁ་སང་ཇུས་གཏོགས་མ་བྱེད་པ་བྱས་བོད་རྒྱ་ནག་གི་ཆ་ཤས་རེད་ལབ་བསྡད་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་རྒྱ་གར་དང་ད་ཨ་ནི་ད་ལྟ་རྒྱ་གར་དང་རྒྱ་མིའི་ད་བོད་བར་གྱི་ས་མཚམས་དཀའ་ངལ་ཚང་མ། ཨ་ནི་འདི་ས་མཚམས་ཀྱི་དཀའ་ངལ་ཚང་མ་ད་རྒྱ་མིས་བཤད་པ་བདེན་པ་ཆགས་འགྲོ་གི་རེད། ད་བོད་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན་རྒྱ་མིའི་རེད་ལབ་ཚང་མ་རྒྱ་མིའི་ཆགས་འགྲོ་གི་རེད། འདི་གཅིག་ལབ་ཡོང་གི་ད། དེ་ལབ་འགྲོ་གི་རེད། དེ་ཆགས་འགྲོ་གི་རེད། དེ་བྱས་པ་ཡིན་ན་ཨ་ནི་དཀའ་ངལ་ཅིག་འཕྲད་ཀྱི་རེད། ད་བོད་རྒྱ་ནག་ཆ་ཤས་མ་རེད། ཁ་ཐུག་ལབ་ག་འགྲོ་བ་ཡིན་པ་ཡིན་ན་ནི་སྔོན་མ་ནས་ད་རྒྱ་ནག་གི་རྒྱ་གར་དང་རྒྱ་ནག་བར་ལ་གན་རྒྱ་དེ་འདྲ་འདུག་དེ་ཚོ་དང་འགལ་འགྲོ་གི་རེད། ར། སོང་ཙང་ཁོ་རང་གི་བསླབ་བྱ་འདྲ་བོ་ཅིག་སྙིང་རྗེ་མོ་རུ་ཞིག་རྒྱག་གི་འདུག་བོད་པ་ལ་བསླབ་བྱ་སྙིང་རྗེ་མོ། སོང་ཙང་དེ་ཚོ་ཐོག་ལ་ཡང་ང་ཚོ་གི་རྣམ་པ་ཚང་མ་གི་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད། གཅིག་དེ་རེད། ད་ངས་གནས་ཚུལ་གཉིས་པ་ཅིག་རྣམ་པ་ཚོ་ལ་ག་རེ་བཤད་དགོས་བསམ་སོང་ཞུས་པ་ཡིན་ན། དེ་ངས་ད་རང་བཙན་ཚོགས་ཆེན་དང་འབྲེལ་བའི་སྐད་ཆ་དེ་ཡིན། ད་དེ་ངས་སུ་གང་ལ་དགག་བྱ་དེ་འདྲ་གང་ཡང་མེད། དེ་ཚོ་ག་རེ་རེད་ཞུས་པ་ཡིན་ན་གཙོ་བོ་དེ་སྤྱི་ཚོགས་ནང་ལ་ཡ་རང་བཙན་ཚོགས་ཆེན་ལ་ད་མིག་ཚ་བསྡད་མཁན་དང་ཕྲག་དོག་ཟ་བསྡད་མཁན་དེ་འདྲའི་རིགས་ཅིག་ཡིན་ཡང་སྐད་ཆ་རྫུན་མ་དེ་འདྲ་སྤྱི་ཚོགས་ནང་བཀྲམ་འགྲོ་གི་འདུག་བ། དེ་ཚོ་ལ་རྣམ་པ་ཚོ་གིས་ཡང་ཅིག་འགྲེལ་བཤད་ལོག་པ་དང་གོ་བ་ལོག་པ་མ་ལེན་ཡའི་ཆེད་དུ་གསལ་བཤད་ཀྱི་ཙམ་དུ་ཡིན། དེ་ནས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་རང་བཙན་ཚོགས་ཆེན་ནང་ནང་འཁྲུག་ཤོར་སོང་ལབ་ཡ་ཚིག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ནང་འཁྲུག་ངོ་མ་དེ་ག་དུས་སུ་ཤོར་རེད་ལབ་པ་ཡིན་ན་ད་ལྟའི་དུས་ཚོད་ལ་ད་ནིའུ་ཡོག་ཁོ་རང་ཚོའི་གི་བོད་རིགས་ཚོགས་པའི་རྐུབ་བཀྱག་དོན་དག་ལ་ཡ་དར་ནག་ཁག་ཅིག་ནང་འཁྲུག་བརྒྱབ་བསྡད་ཀྱི་འདུག་བ། ཐད་གཏོང་སྒང་ལ་སླེབས་བྱས། གཅིག་གིས་གཅིག་གི་མིང་བཏོན་བྱས། སྡིགས་ར་བསྐུལ་བྱས། ཁྱོད་ཤོར་བ་ཁྱོད་སྟོད་པ། ཨ་ནི་ཁ་སང་ང་ཅིག་PhD་གི་ལག་ཁྱེར་ཅིག་ཡོད། ཁྱེད་ཚོ་འཛིན་གྲྭ་གསུམ་པ་མ་ཞིག་མེད་པ་ཟེར་ལ་སོགས་པ་དང་། ད་གང་ལྟར་ཚང་མ་གང་ལྟར་མ་ལྟར་སོ་སོའི་ཨ་ཁུ་ཨ་ཞང་ཨ་ནེ་ད་སྤུན་ཀྱག་དེ་ཚོ་ལ་རྐུབ་བཀྱག་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཀྱི་རྐུབ་བཀྱག་དང་གོ་གནས་འདི་རག་ཡའི་དོན་དག་ལ་ཨ་ནི་ངོ་ཚ་འཛེམ་ངོ་ཚ་ད་ཁྲེལ་མེད། ཨ་ནི་ཡ་གི་བླ་མ་ལ་བརྩི་དགོས་ཀྱི་མི་འདུག་ལ། ཡ་ལས་རྒྱུ་འབྲས་ལ་བརྩི་དགོས་ཀྱི་མི་འདུག་བར་གྱི་མི་ལ་བརྩི་དགོས་ཀྱི་མི་འདུག་བ་ཡི་ཆུང་བྱིས་པ་ལ་བརྩི་དགོས་ཀྱི་མི་འདུག་ཨ་ནི་ངོ་དེབ་སྒང་ལ་སླེབས་བྱས་ད་དཔེ་གདོང་པ་ཡོད་ཚད་མར་བཏོན་བྱས་ཁ་ནས་མར་ད་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ཚིག་ད་བོད་པའི་སྤྱི་ཚོགས་ནང་བོད་པའི་ཚིག་མཛོད་ནང་གི་ད་ཚིག་སྡུག་ཤོས་ཚང་མ་བེད་སྤྱོད་བྱས་བྱས་ད་གང་ལྟར་བཤད་འགྲོ་མཁན་ཞིག་འདུག་འཁྲུག་པ་དངོས་གནས་ཟེར་ན་འོ་འདི་འཁྲུག་པ་ཟེར་ན་འདི་ལབ་དགོས་རེད་ད། དེ་མ་གཏོགས་ཚོགས་འདུ་དང་། བྱམས་པ་དོན་ལྡན་ལགས་དེ་གཞན་ཕན་ཟེར་མཁན་དེ་དར་ནག་ཡིན་ནམ་ཟེར། དེ་ངས་ཀྱིས་ཞུས་ཤེས་མ་སོང་ར། ཁྱེད་རང་དངོས་གནས་ཤེས་འདོད་ཡོད་ན་ང་ཚོ་ལ་འབྲེལ་བ་བྱས་ཏེ་ངས་འགྲེལ་བཤད་ཆ་ཚང་ཞུས་ཆོག་ང་འདིའི་སྒང་ལ་འདི་བཤད་ན་ཏག་ཏག་བསྡད་ཀྱི་མ་རེད། སོང་ཙང་དེ་འདྲ་ཡིན་དུས་འདི་ང་ཚོ་རང་བཙན་ཚོགས་ཆེན་གྱི་ཐོག་ལ་ཚིག་ཡག་མ་དང་སེམས་གང་འདྲ་མ་ར་བསམ་ཚུལ་མི་མཐུན་པ་ཡོང་ཡ་དེ་ལ། དེ་འདྲ་ཡོང་བ་དཔེར་ན་ངས་གཅིག་བཞག་པ་ཡིན་ན། ང་ཚོ་རང་བཙན་ཚོགས་ཆེན་སྐབས་སུ་ནང་ཁོངས་ཀྱི་ཚོགས་འདུ་ཚོགས་པའི་སྐབས་ད་བསམ་ཚུལ་བཤད་མཁན་མང་པོ་རེད་བ། དྲི་བ་ཡོད་མཁན་མང་པོ་ཡིན་དུས་ནི། སྟངས་འཛིན་པ་གི་ཉིན་གྱི་དུས་ཚོད་ཏག་ཏག་ཏག་འགྲོ་ཐུབ་ཀྱི་མི་འདུག་ག་ཟེར་ན། དྲི་བ་བཏང་མཁན་མང་བསམ་ཚུལ་ཞིག་ད་ཚང་མ་གོ་སྐབས་སྤྲད་དགོས་ར། ཚང་མ་སོ་སོ་ཞེ་པོ་ཡིན་ལབ་ཀྱི་ར། སོ་སོ་ག་ཅིག་རྩ་ཆེ་ཤོས་ཡིན་ལབ་ཀྱི་ར་ཡ། ཨ་ནི་སྙིང་རྗེ་སྟངས་འཛིན་པ་གི་སྟངས་འཛིན་པ་ཐང་འདྲ་བོ་བྱས་བྱས་སྟངས་འཛིན་པ་གིས་གསུངས་སོང་། ད་དེ་འདྲ་བྱེད་བསྡད་པ་ཡིན་ན་ཅི་ཅི་ད་ང་ཚོ་དུས་ཚོད་ཏག་ཏག་འགྲོ་ཐུབ་ས་མ་རེད། ད་ལྟ་ཆུ་ཚོད་ཕྱེད་ཀ་རྗེས་ལུས་ཐེབས་བསྡད་ཤག་ལབ་དུས་ཨ་ནི་ཕ་ནས་ཡར་མི་གཞན་པ་ཅིག་ཡར་ལངས་བྱས་སྟངས་འཛིན་པ་ཁྱེད་རང་གིས་མི་གཞན་པ་ལ་དེ་འདྲ་དེ་འདྲ་ལབ་ཀྱི་འདུག་ཡིན་པ་ཡིན་ན་ཁྱེད་རང་ཞིག་མང་པོ་ཞེ་པོ་བཤད་ཀྱི་འདུག་དེ་འདྲའི་གསུངས་ས། དེ་ཚོ་ལ་འཁྲུག་པ་ལབ་ཀྱི་མ་རེད། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་དེ་འདྲ་ཡོང་གི་ཡོད། སྤྱི་འཐུས་ཁ་ཤས་ཀྱིས་མཁན་པོ་བསོད་ནམས་བསྟན་འཕེལ་ལ་བསླབ་བྱ་འདྲ་བོ་རྒྱག་འདྲ་མི་འདྲ་བྱེད་ཀྱི་ད། དེ་ཚོ་ཁོ་རང་གི་ད་རྒྱུན་ལྡན་གྱི་འགྲོ་སྟངས་ཅིག་རེད་བ། དེ་ཚོ་མ་གཏོགས་དེ་ལ་འཁྲུག་པ་འདྲ་བོ་ནང་འཁྲུག་འདྲ་བོ་ལབ་ཀྱི་མ་རེད། སོང་ཙང་ནང་འཁྲུག་དངོས་གནས་དེ་ག་རེ་རེད་ཞུས་པ་ཡིན་ད་ལྟ་ནིའུ་ཡོག་ནང་འགྲོ་བཞིན་པ་ཞིག་འདུག་ཁོ་རང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ཀྱི་གོ་གནས་ཀྱི་ཆེད་དུ་ད་རིགས་གཅིག་མ་ཨ་ནི་ཐད་གཏོང་ལ་སླེབས་བྱས། གཅིག་གིས་གཅིག་ལ་ཁ་རྡུང་དང་གཅིག་གིས་གཅིག་ལ་རྫིག་རྫིག་བཏང་བྱས་ཤིག་ད་དངོས་གནས་ད་ངས་དོན་དག་རྡོག་རྡོག་བཤད་པ་ཡིན་ན་དེང་སང་དུས་ཚོད་ལ་རྫིག་རྫིག་ལབ་དེ་འགྲོ་གི་མ་རེད་ད། དེ་ངས་སྐད་ཆ་དྲང་པོ་བཤད་ཀྱི་ཡོད་དེ། ང་ལ་ལབ་མེད། ང་ལ་ག་ལབ་ན་ལ་ང་ཁྱད་པར་གང་ཡང་མི་འདུག་ཡིན་ན་ངས་རྣམ་པ་ཚང་མ་ལབ་ཀྱི་ཡོད་ད། དེང་སང་དུས་ཚོད་ལ་རྫིག་རྫིག་ལབ་ཡ་དེ་འགྲོ་གི་མ་རེད། ཨང་ཀི་དང་པོ་ནས་ང་ཚང་མ་ཁྲིམས་དང་མཐུན་པའི་ལུང་པ་ཞིག་ནང་བསྡད་ཡོད་ད། ཁྲིམས་དང་མཐུན་པའི་ལུང་པ་འདི་དེ་ཁྲིམས་ཁང་ནང་འགྲོ་ཡའི་གནས་ཚུལ་ཞིག་རེད་ད། གནས་ཚུལ་ག་རེ་ཡིན་པ་ཡིན་ན། གཉིས་པ་དེ་ལ་གལ་སྲིད་རྫིག་རྫིག་ཅིག་ཕར་ཚུར་ཞུ་རེས་རེ་བརྩི་བ་ན་ཚང་མ་ཞུ་གི་རེད་ད། དཔེར་ན་ལ་ཐང་སུ་ཡིན་ལབ་ཀྱི་ཚང་མ་ལབ་ཀྱི་དེ་རེད་བ། མི་སུ་ཡིན་ན་དེང་སང་སྒུར་མཁན་དེ་འདྲ་ཡོད་མ་རེད། ང་ཚོ་ཕྱོགས་གཅིག་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྩ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གི་ཡོད་དེ་ནི་སྒེར་ལ་མི་སུ་ལ་ཡིན་ན་གཟབ་ཆ་ཅིག་ཞུ་ཕར་ཞུ་གི་རེད་མ་གཏོགས་ཟེར་དེ་ངས་གསུང་ག་ཡོད་མ་རེད་ད། དེང་སང་དུས་ཚོད་ལ། དེ་སྔོན་མ་འདི་རྒྱ་གར་གྱི་གློག་བརྙན་སྐད་གྲགས་ཆེན་པོ་ཞིག་ཡོད་པ་དང་སན་ཇེ་དཱཏ་གི་ཁ་ས་མུ་ན་བྷའི་ལབ་དེ་ན་ཁྱེད་རང་ཚོ་ཇོག་གསར་པ་ཞིག་ངས་ཞུ། སན་ཇེ་དཱཏ་དང་ཁོ་གི་ད་རོགས་པ་དེ་གཉིས་ཀྱང་མི་གཅིག་སན་ཇེ་དཱཏ་ལ་ཁྱེད་རང་གཟབ་ཆ་གཡས་པ་ཞུ་ན་ཁྱོད་རང་ག་བྱེད་ཀྱི་ཡིན་ལབ་གཡས་པ་ཞུ་ན། ཨ་ནི་གྷན་དྷི་ཇི་གིས་གཡས་པ་ལ་ཞུས་ན་གཡོན་མ་ཟས་ལ་བྲིས་ཤག་ལབ། ཨ་ལས་ལ་ཁྱོད་ཡག་པོ་ཡག་པོ་འདུག་གཡས་པ་ལ་ཞུས་ན། ཁྱོད་གཡོན་མ་ཟེར་ད་ལ་གཡོན་མ་ལ་ཞུས་ན་ག་བྱེད་ཀྱི་ཡིན་པས་ལ། གཡོན་མ་ལ་ཞུས་ན་ཕར་ཞུ་གི་ཡིན་ལ་ག་བྱེད་ན་ད། གྷན་དྷི་ཇི་གིས་གཡས་ལ་ཞུས་ན་གཡོན་ཟེར་ལ་ཡིན་ན་གཡོན་ལ་ཞུས་ན་ཨ་ནི་ག་རེ་བྲིས་མི་འདུག་སོང་ཙང་གཡོན་ལ་ཞུས་ན་ཕར་ཞུ་གི་ཡིན་ཟེར་སྒྲུང་ད་ཁོའི་མཚར་གཏམ་འདྲ་བོ་ཅིག་རེད། གང་ལྟར་མ་དེ་འདྲ་ཡིན་དུས་དེང་སང་དུས་ཚོད་ལ་གལ་སྲིད་ང་འདྲ་བོ་ཅིག་གིས་ངེད་ཀྱིས་ད་ཅིག་དེ་བ་མི་ཅིག་ལ་ཞུས་པ་ཡིན་ན་མི་དེ་ཁོ་སྒུར་གི་རེད། དམིགས་བསལ་ང་ཚོ་ཕྱི་རྒྱལ་ལུང་པ་ལ་ཁྱེད་རང་ཁྱི་གཅིག་ལ་ཞུས་པ་ཡིན་ན་འགྲོ་ས་མི་འདུག་བ། ཡིན་ན་ང་ཚོ་ཕར་ཚུར་འགྲོ་དུས་ག་ལ་ཁྱི་དེ་འདྲ་ཡོད། ལམ་ཁ་ལ་འགྲོ་མཁན་དེ་འདྲ་ཡོད། ང་ཚོ་ཁྱི་ལ་གཞུ་ས་ཁོ་རང་གཞུ་ཡས་ད་ཕར་ཁྱི་ལ་ཅིག་ལབ་ས་མི་འདུག་ལབ་ས་ཁྲིམས་ཁང་ཨིན་ཇི་ཚོ་ཁྲིམས་ཁང་ལ་སྐད་བཤད་ཀྱི་འདུག་རོ། གཞུ་ཡས་ད་གོ་ཡོད། དེང་སང་ང་ཚོ་བོད་པ་ཚོ་སྣང་བ་སྐྱིད་པོ་འདུག་ཅིག་ཅིག་ཞེ་པོ་ཙིག་ཙིག་ཀུ་རེ་རེ་བརྩི་གི་འདུག་ཞེ་པོ་བྱེད་ཡས་འདུག་བྱེད་ཀྱི་འདུག་རོ། དེ་ཚོ་མ་བྱས་ན་ཡག་པོ་ཡོད་ད། དེ་ཚོ་སོ་སོ་སོ་གི་རང་མཚང་སྟོན་པ་རང་སོ་སོ་སོ་གི་འཚར་ལོངས་བྱེད་ས་ཁོར་ཡུག་ག་འདྲ་ཅིག་ལ་འཚར་ལོངས་བྱེད་ཤེས་འདི་རྟགས་སྟོན་དགོས་རེད་ད། ང་ཚོ་འདྲ་བ་ཡིན་ན་དངོས་གནས་ཆུང་ཆུང་ཁོ་རང་ནས་ཕ་མའི་བསླབ་བྱ་བཟང་པོ་ཞིག་ཐོབ་ཡོད་རེད། སྤོ་ལགས་རྨོ་ལགས་ཀྱི་བསླབ་བྱ་ཞིག་ཐོབ། དེ་ནས་སློབ་གྲྭ་ལ་དགེ་རྒན་གྱི་བསླབ་བྱ་ཞིག་ཐོབ་ཡོད་རེད། ཡ་རབས་བྱེད་དགོས་དང་ཉམ་ཆུང་བྱེད་དགོས་དང་བཟང་སྤྱོད་དང་མཐུན་པ་བྱེད་དགོས་དང་། དེ་ནས་སོ་སོའི་རིག་པ་དེ་མགོ་ཚོས་ཡོང་དུས་རྒྱལ་བ་རིན་པོ་ཆེ་རྩ་ནས་གསུང་ཆོས་མང་པོ་ཞུས་ཡོད་རེད། ད་ག་ནང་བཞིན་ད་བླ་མ་གཞན་པ་དེ་ནས་ང་མང་པོ་དྲན་གསོས་ཀྱི་མི་འདུག་གང་ལྟར་གོང་ས་མཆོག་ཚོ་གསུང་ཆོས་མང་པོ་ཞུས་ཡོད་རེད། དམིགས་བསལ་ང་གདན་ས་ཆེན་པོ་སླེབས་པ་དང་ངའི་ཤག་རྒན་ཁྱེད་ཚོ་བྱམས་པ་དང་ཆོས་ད་ཤག་ཚ་ཁོ་རང་ཚོ་བསླབ་བྱ་མང་པོ་ཐོབ་ཡོད་རེད། ཁམས་ཚན་རྒན་དང་ཁམས་ཚན་གྲྭ་པ་རྒན་པ་ཡིན་ད་ཟླ་བ་ཟླ་བ་བསླབ་བྱ་རེ་ཡོད་པ་འགྲོ་གི་རེད། དཔེ་ཁྲིད་རྒན་རྟག་པར་བསླབ་བྱ་ཐོབ་ཡོད་རེད། རེད་བ། བསླབ་བྱ་མང་པོ་ཐོབ་ས་ཡོད་མི་དེ་འདྲས་སོང་ཙང་ང་ཚོ་ཁ་ངན་ཚིག་ངན་དེ་འདྲ་སྟོན་གྱི་མི་འདུག་ད། ཚུར་ལབ་པ་ཡིན་ན་ང་སྒེར་ལ་ག་རེ་ལབ་པ་ཡིན་ན་ང་ལན་རྒྱག་མཁན་མི་དེ་མ་རེད། ཡིན་པ་ཡིན་ན། དེང་སང་སྣང་བ་སྐྱིད་པོ་ཅིག་འདི་འདྲ་བཤད་བསྡད་མཁན་དེ་འདྲ་འདུག་ཨ། ཁོ་རང་ཚོ་ཕར་ཚུར་རྫིག་རྫིག་ཤུགས་ཀུ་རེ་རྫིག་དང་ཁྱོད་ཤོག་ཨ་ཁྱོད་ཤོག་ཅིག་ཅིག་ཅིག་ཁྱོད་ཀླད་ཀོར་ཡིན་མ་ང་ག་རེ་ཟེར་ཅིག་ཅིག་PhD་ཡིན་ཤུགས་ལབ་བསྡད་མཁན་དེ་འདྲ་དེ་ཚོ་ཡག་པོ་མ་རེད་ད། བཤད་ཡིན་ན་དོན་དག་སྒང་ལ་ཕར་བཤད་རེད་བ། དཔེར་ན་ང་ལ་བཤད་ཡིན་ན་ངས་སྐད་ཆ་བཤད་ཡོད་ཟེར་ན་བཤད་ད། ངས་ཁྱེད་རང་གི་བསྟན་འཛིན་ལུང་རྟོགས་ཚིག་དེ་འདྲ་ཞིག་ལབ་ཤག་དཔེར་ན་ད་ཉིན་ངས་ཁོང་རང་བཙན་སྐོར་བཤད། དེ་ནས་འདི་བརྒྱུད་ནས་བཤད་ད། རང་བཙན་སྒང་ལ་བཤད་ད། ངས་རང་ཐག་རང་གཅོད་སྒང་ལ་བཤད་འདི་བཤད་ད། ངས་ཨ་རིའི་གྲོས་ཚོགས་ནང་རང་ཐག་རང་གཅོད་བཤད་ཡོད་རེད། ཁྲིམས་འཆར་ནང་ལོགས་ཁེ་ན་ཌ་གི་ཁྲིམས་འཆར་ནང་རང་བཙན་སྐོར་བཤད་ཡོད་རེད། དེ་དང་དབུ་མའི་ལམ་མཐུན་གྱི་མཐུན་གྱི་མི་འདུག་ངས་དྲི་བ་དེ་བཏང་དགོས། ད་དེ་ལས་ཕོ་ཁྱོ་ག་ལན་རྒྱབ་ད། ལན་རྒྱབ་ད་ར། འགལ་གྱི་མ་རེད་ནི་བཤད་ད། དེ་བཤད་མེད། དེང་སང་ཅིག་གི་ག་ལ་བ་རེད། ཅིག་ག་ལ་བ། ཅིག་རྫིག་རྫིག་ར་གི་དེ་འགྲོ་དེང་སང་འགྲོ་གི་མ་རེད་ད། ངས་སྐད་ཆ་དྲང་པོ་ཡིན་ད། ཚུར་ལ་ན་འགྲོ་གི་མ་རེད་ད། ང་ལ་སྔོན་མ་རྫིག་རྫིག་བཏང་མཁན་མང་པོ་ཡོད། ང་སྒེར་ལ་མང་པོ་ང་ཁེ་ན་ཌ་འགྲོ་ན་ཐེངས་མ་གཉིས་འགྲོ་ཡིན་ད། སུ་གང་མི་འདུག་མདུན་ལ་ཐོན་ལ་ང་ལ་མཁན། ངས་བསམ་སོང་ཁ་སང་ང་ཁེ་ན་ཌ་ཊོ་རོན་ཊོ་སླེབས་ཉི་མ་དང་པོ་ང་སླེབས་ཉི་མ་གཟའ་ལྷག་པ་རེད། གཟའ་ལྷག་པ་ཡིན་དུས་གཟའ་ལྷག་པ་ཡིན་དུས་ཁོ་ལྷག་དཀར་འཁྲབ་གི་འདུག་དེ་ཉི་མ་འདི། ང་ལས་ཀ་ཡིན་གི་འདུག་སྙིང་རྗེ། ང་ལས་ཀ་ཡིན་མི་ཞོར་མིག་དམར་ཚེ་རིང་། ཁོ་རང་ང་འཆམ་པོ་རེད། སྙིང་རྗེ་དཔེ་མི་སྲིད་མི་ཡག་པོ་རེད། ཁོ་རང་ང་ལན་ཁ་ལག་རེ་རྒྱ་གར་ཟ་ཁང་ཁ་ལག་ཞིག་ཁྲིད། ཁ་ལག་དེ་རེད་སོ་སོ་གང་འདོད་ཟ་ཡ་ཞིག་འདུག་རྒྱ་གར་ཡིན་ན་བར་པེད་ལབ་ད་བར་པེད། དེང་སང་ཨིན་ཇི་ནང་ལ་བུ་ཕེད་ཅིག་ལབ་ད་བུ་ཕེད་ནི་བར་པེད་ཧ་མི་ཤེས། གང་ཅག་ད་འདི་རེད་གང་འདོད་ཟ་ཡ་དེ་རེད། དེ་ལ་འགྲོ་ང་ཚོ་ཕར་ལྷག་དཀར་འགྲོ་ལྷག་དཀར་འགྲོ་དུས་ག་ལ་ང་ལ་མ་གང་ཡིན་ནི་འདུག་ཕྱི་ལོགས་ལངས་བསྡད་ཤག་ཁོ་རང་ཚོ་ང་ལྟ་བསྡད་ཤག་ངས་ལྟ་ཡིན་པ་ག་རེ་ཅིག་ལྟ་ཡིན་པ། མདུན་སླེབས་ནས་སྐད་ཆ་རེ་བཤད་ག་སླེབས་ཀྱི་འདུག་ཅིག་བྱེད་ལེ། ལྟ་བསྡད་མི་ཉན་ཚིག་གཅིག་ལབ་མཁན་མི་འདུག་བ། དེ་ནས་ང་ནང་ལོགས་འགྲོ། ང་ནང་ལོགས་ནས་གཞས་ལྟ་དེ་ང་ཚ་ཐུག་མི་མང་པོ་སླེབས་ཀྱི་ཐུག་ག་མང་པོ་སླེབས་ཨ་རི་ནས་མང་པོ་སླེབས་ཤག་ཕ་གི་ལ། ཨ་རི་ནས་མི་མང་པོ་ང་ཚ་ཐུག་ག་སླེབས་སྐད་ཆ་བཤད་ག་ར་བ། ཅི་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 མང་པོ་ལ་སླེབས་བཀྲ་ཤིས་བདེ་ལེགས་པར་རྒྱག་མང་པོ་སླེབས་ང་ལ་མ་དགའ་ཡིན་ནི་འདུག་ང་ལ་མ་དགའ་ཅིག་ངའི་མདུན་ནས་འགྲོ་ངས་ལྟ་བསྡད་ཡིན་པ་ག་རེ་ཅིག་ངའི་མདུན་དུ་སླེབས་སོང་། ད་ངའི་མདུན་ལ་ཞེ་པོ་བྱེད་གལ་མེད་ངའི་མདུན་ནས་འདྲ་འགྲོ་ར་ཁོ་རང་ཕར་ཁ་ལོག་ནས་འགྲོ་གི་འདུག་ཅི་སོ་སོ་གནོང་ར། རེད་བ། དེ་འདྲ་ཡིན་དུས། དེ་འདྲ་ཅིག་རྫིག་རྫིག་འདྲ་བོ་བཤད་ནས་ཆོག་གལ་ཡོད་མ་རེད་ད་ར། ཁྱེད་རང་ཚོ་རྫིག་རྫིག་བཤད་མཁན་ཚོ་ད་ཁྱེད་ཚོ་ཚང་མ་ལུང་པ་ལ་ང་སླེབས་ཀྱི་རེད་ད། ག་རེ་བྱས་ངས་ལྟ་ཆོག་ར། ར། ཡིན་ན་ག་ཚོད་ཐུབ་ཐུབ་ཀྱིས་ད། ད་སྤྱན་རས་གཟིགས་སྐུ་ཤ་ལོན་པ་ཞལ་བཞུགས་བསྡད་ཡོད་རེད། སོ་སོ་ཡིན་ན་ཆུང་བྱིས་པའི་དུས་ནས་ཅིག་ཐེག་པ་ཆེན་པོའི་གི་བསྟན་པ་དར་ས་ལུང་པ་ཅིག་ལ་སྐྱེས་བསྡད་ཡོད་རེད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མང་པོ་དང་འཕྲད་ཡོད་རེད་དེ། ང་རང་གི་རྒྱུད་ལ་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལབ་ན་སྤུ་ཙམ་མེད་དེ་ཡིན་པ་ཡིན་ན་ཡང་། བཅོས་མ་ལབ་ར་ང་ཚོ་ངེས་འབྱུང་སྤུ་སུས་ལབ་ར་བཅོས་མ། ག་ཚོད་ཐུབ་ཐུབ་ཀྱིས་མི་ལ་ཁ་ངན་ཚིག་ངན་བཤད་མི་དགོས་པ། གང་ཟག་སྒེར་གྱི་མིང་བཏོན་ནས་ཁ་ངན་ཚིག་ངན་བཤད་མི་དགོས་པ་གཙོ་བོ་བྱས་འགྲོ་དགོས་སོང་ཙང་། དེ་ཚོ་མ་བྱས་ན་ཡག་པོ་ཡོད་རེད་ཡོ། བཟང་སྤྱོད་ལྡན་པའི་ཐོག་ནས་གཅིག་གིས་གཅིག་ལ་འབོད་སྐུལ་ཞུས་པ་ཡིན་ན་བསམ་སྟངས་ཡོད་རེད། གལ་སྲིད་ངེད་ཀྱིས་མི་གཅིག་སྐོར་ནོར་སྐྱོན་བཤད་ཡོད་ན་དངོས་གནས་ང་ལ་འབྲེལ་བ་བྱེད་ཅིག་དེ་ཚོ་ནི་ཁྱེད་རང་ཁ་སང་དེ་འདྲ་བཤད་ཅིག་དེ་ཁྱེད་རང་གིས་ཧ་མ་གོ་ནས་བཤད་བྱས་དེ་ཚོ་མ་བྱེད་ན་ཡིན་ད་ཡིན་ང་ཚོ་མི་ལ་ཡ། རྫིག་རྫིག་སྐུ་བྱས་དེ་བྱས་པ་ཕྱིན་དེ་ཕན་ཐོགས་ཡོད་མ་རེད་ད། གལ་སྲིད་མི་གཅིག་གིས་བསམ་གྱི་ངའི་ཨམ་ཅོག་འཇུ་དགོས་བསམ་དེ་བྱུང་ན་ངེད་ཀྱིས་ཕར་འཇུ་གི་རེད་ད། ང་དགའ་ལྡན་གྱི་དགེ་ཕྲུག་ནི་མ་རེད། ཧ་གོ་གོ་གོ་ར། ང་དགའ་ལྡན་གྱི་དགེ་ཕྲུག་དེ་འདྲ་ཡིན་ན་ང་དགོན་པ་ལ་བསྡད་ཀྱི་ར། ང་དགོན་པ་བསྡད་མ་ཐུབ་དེ་ག་ཞིག་བསྡད་མ་ཐུབ་ར། ང་ཉོན་མོངས་པ་ལ་མགོ་སྒུར་མཁན་དེ་རེད་མ་གཏོགས་ང་ཉོན་མོངས་པ་ལ་འཛིང་ཐུབ་ཀྱི་མེད་ཨ། གལ་སྲིད་ང་ཉོན་མོངས་ལ་འཛིང་ཐུབ་མཁན་མི་ཞིག་ཡིན་པ་ཡིན་ན་ང་དགོན་པ་ལ་བསྡད་ཀྱི་རེད་བ། ང་ཉོན་མོངས་ལ་འཛིང་མ་ཐུབ་པ་བྱས་ཉོན་མོངས་དང་ང་གཉིས་འཛིང་བྱས་ཉོན་མོངས་ཐོབ་ར་ང་ཕམ་ར་སོང་ན་ང་ཕམ་པ་དགོས་པ་ར། ང་ཚོ་དཔེ་ཆ་ནང་ལ་གྲྭ་པ་ལོག་མ་ལོག་ཟེར་ཏེ་ཕམ་པ་དགོས་མ་དགོས་ར་མཐར་གཏུགས་པ་ཡིན་ན། ང་ཕམ་པ་དགོས་ཕམ་ཟེར་དུས་ཉོན་མོངས་ལས་ཕམ་པ་ཟེར་བ་དཔེ་ཆ་ནང་དེ་བཞིན་འདི་རེད། ང་ཉོན་མོངས་ལས་ཕམ་ཟེར་དུས་ང་ཉོན་མོངས་ཡོད་ད་མགོ་བཏགས་ཤོད་ཅིག་ད་ཉོན་མོངས་ཁྱེད་རང་ག་པར་ཁྲིད་ན་ང་འགྲོ་གི་ཡིན་ཟེར་ང་མར་སླེབས་རྒྱུ་བྲལ་རེད་ད། དེ་འདྲ་ཡིན་དུས། སྣང་བ་སྐྱིད་པོ་བསམ་གནང་རྒྱུ་ཡོད་མ་རེད། རྫིག་རྫིག་ར་ཅིག་དགའ་རོགས་བྱེད་མཁན་འགྲོ་གི་བསམ་ན་ཅི་གང་ཡོད་མ་རེད་ད། ཡ་རབས་བཟང་སྤྱོད་ཐོག་ནས་སྐད་ཆ་བཤད་ན་ལོས་བཤད་བོད་པ་གཅིག་པ་རེད་འདྲ་ནི་མ་རེད། ང་ཚོ་བསམ་ཚུལ་མི་མཐུན་པ་རེད། ཁྱེད་རང་ཚོ་དར་ནག་རེད། ང་ཚོ་དར་ནག་མ་རེད། ང་ཚོ་རྒྱལ་ཁབ་མི་རིགས་ཨང་ཀི་དང་པོ་བརྩི་མཁན་རེད། ཁོ་རང་ཚོ་གང་ཟག་གཙོ་བོ་འཛིན་གྱི་རེད། ང་ཚོ་རྒྱལ་ཁབ་གཙོ་བོ་འཛིན་གྱི་རེད། རོ། ང་ཚོ་བསམ་ཚུལ། ང་ཚོ་ལྟ་གྲུབ་གཙོ་བོ་འཛིན་གྱི་རེད་མ་གཏོགས་བསམ་ཚུལ་གཙོ་བོ་འཛིན་གྱི་མ་རེད། དར་ནག་ཚོ་ཡིན་པ་ན་བསམ་ཚུལ་གཙོ་བོ་འཛིན་གྱི་ཡོད། ང་ལྟ་གྲུབ་གཙོ་བོ་འཛིན་གྱི་ཡོད། རྒྱལ་ཁབ་གཙོ་བོ་འཛིན་གྱི་ཡོད། མི་རིགས་གཙོ་བོ་འཛིན་གྱི་ཡོད། ཁོང་ཚོ་རེད་བ་ན་གང་ཟག་གཙོ་བོ་འཛིན་གྱི་ཡོད་རེད། བསམ་ཚུལ་གཙོ་བོ་འཛིན་གྱི་ཡོད་རེད། ཁེ་ཕན་གཙོ་བོ་འཛིན་གྱི་ཡོད་རེད། དོན་དག་བཤད་ན་འདི་རེད་ད་ག་ན་མ་གཏོགས། སོང་ཙང་ད་མི་400་གཅིག་ཟིན་ད་གི་ཚང་མ་ལ་ཐུགས་རྗེ་ཆེ། ངས་སྐད་ཆ་འདི་དྲང་པོ་རང་བཤད་ཀྱི་ཡོད་རེད་ར། རྫིག་རྫིག་བསྐུལ་བྱས་གཅིག་འགྲོ་གི་རེད་བསམ་ན་འདི་མ་བསམ་མ་ཤེས། གཉིད་ལམ་མ་བཏང་མ་ཤེས་ལ་ཡིན་ད། འདི་འཐེན་ན་ད་ཕ་འདི་འཐེན་གྱི་རེད་ད་འདི། མ་གཏོགས་གུ་རེ་དེ་འདྲ་ཁྱེད་ཡོད་མ་རེད་ད་འཛམ་བུ་གླིང་འདི་ནང་ལོགས་ལ། རོ་ཁ་ཤས་ལ་ད་ཅིག་ཤི་བ་ཁྲིམས་ཤེས་ཀྱི་ཡོད་ནི་ད་ཤེས་ཡིན་ད། དེ་འདྲའི་མཁས་པ་ཡིན་ན་གཡོག་པོ་རྒྱུན་ག་ཅིན་འདི་གོ། མི་རྐུ་བོའི་རྒྱུན་ག་ཅིན་འདི་གི། མི་བེ་བི་སི་ཊར་མི་སྤུ་གུ་ད་མི་ཁྱི་སྐྱག་པ་ཕྱིན་ག་ཅིན་འདི་གོ། ང་ཡིན་ན་གསང་སྤྱོད་སྤྲོད་མཁན་ལས་ཀ་བྱེད་ཀྱི་ངོ་ཚ་ཡ་གལ་མེད་ད། ཁ་ཐུག་བཤད་ཀྱི་ཡོད་ད། ང་སུ་གང་ལ་ཡིབ་དགོས་ཡ་མེད། ང་ཡིན་ན་ཕྱི་རྒྱལ་ལ་གསང་སྤྱོད་སྤྲོད་པའི་ལས་ཀ་བྱེད་ཀྱི་ཡོད་ད། ཡིན་ན་ངས་གསང་སྤྱོད་སྤྲོད་པའི་པེ་ཤག་དེ་གིས་ང་རང་ཟ་ཡ་བཏུང་ཡ་འདང་གི་འདུག་ང་རང་གི་འགྲོ་སོང་ཚང་མ་དེ་ནས་ཐོན་གྱི་འདུག་དེ་ནས་བོད་སྤྱི་པའི་ཞབས་ཕྱི་ཞུ། དཔེར་ན་ཁ་སང་ཊོ་རོན་ཊོ་འགྲོ་བ་ན། གནམ་གྲུ་ཊི་ཀེ་ཊི་ལ་གནམ་གྲུ་འཛིན་བྱང་ལ་སྒོར་མོ་800་ཙམ་སྤྲད་ནས་ཕྱིན་པ་ཡིན། དེ་ང་རང་རང་པེ་ཤག་རེད་ད། ད་མ་འོངས་པ་ལོ་རྗེས་མ་ཨོ་སི་ཀྲེ་ལི་ཡ་རེད། ཨོ་སི་ཀྲེ་ལི་ཡ་འགྲོ་ཆ་སོང་པ་ཡིན། ཁ་སང་ཉིན་ད་ག་ཚོད་ལྟ་ཅིག་ལྟ་ཡིན་པ། གནམ་གྲུ་ག་ཅིག་ག་ཅིག་སྒོར་མོ་2000་ཙམ། 2000་ག་ཚོད་400་500་ཞིག་གནས་ཀྱི་འདུག་ང་མགོ་ར་ཡིན་ན་ཟེར། ངས་ཟླ་བ་གཉིས་གསུམ་གྱི་གླ་ཆ་རེད་ཞེས་དཀོན་མཆོག་གསུམ། ད་ཡིན་པ་ཡིན་ན་འདི་ང་རང་ད་ག་ད་ངེད་ཀྱི་ཟླ་བ་ནས་པེ་ཤག་བསགས་དགོས་ན་བདུན་ཕྲག་ནས་བསགས་དགོས། ག་ཅིག་སྡེ་བ་ནས་སོང་ཅིག་ནས་བཀག་ཡ་རེད། གང་ཅི་མ་ད་སོང་ཅིག་ནས། སོང་ཅིག་ནས་བཀག་བྱས། ཨ་ནི་འདི་མ་ག་ལ་བ་རེད། ད་ཁོ་བྱམས་པ་རང་བཙན་ཚོགས་ཆེན་དེ་ནང་བཏང་ཡ་རེད། འདི་ངས་ཅིག་གང་ཅི་ད་གང་ཅི་ལས་ཀ་དགོངས་པ་རག་ན་ང་འགྲོ་གི་རེད། ཡིན་ད་ཡིན་ཆོག་ར་ཡིན། ངས་རྒྱལ་ཁབ་དང་མི་རིགས་དོན་དག་ལ་གཞན་པ་ན་ངས་གལ་ཆེ་ཐུབ་གི་མ་རེད། ལོ་གཅིག་ལ་30་དེ་འདྲ་ཅིག་བྱེད་ཀྱི། འདི་ནི་ངས་ད་30་དེ་ནི་རྟག་པར་འགྲོ་བསྡད་ཀྱི། སངས་རྒྱས་སྐྱབས་ག་དུས་དེ་ལ་ཕེབས་པ་ཡིན་ན་ང་དེ་འགྲོ་གི་ཡོད་ར། དྲང་པོ་བཤད་པ་ཡིན་ན། ཨ་ནི་ད་གཞན་པ་སྡེ་བ་དུས་ནས་དུས་སུ་ཛ་དྲག་གི་གནས་ཚུལ་དེ་འདྲ་ཡོང་དུས་ག་ལ་སྐྱེས་པའི་རྒྱ་གར་འགྲོ་གི་ཡོད། ད་ང་འགྲོ་མ་ཐུབ་ས་དེ་ག་རེ་ཟེར་ན་དེ་པར་ཊི་ལས་དེ་རེད། དེ་བོད་པའི་མཚན་ཚོགས་ཀྱི་ཚོགས་འདུ་དེ་ལ་ང་འགྲོ་ཐུབ་ཀྱི་མི་འདུག་དེ་གྱོད་པ་ཡ་གལ་མེད། མཚན་ཚོགས་ལ་འགྲོ་ཐུབ་ཀྱི་མི་འདུག་ཨ་ནི་གོང་ས་མཆོག་གི་འཁྲུངས་སྐར་ལ་ནི་མཛད་སྒོ་རྒྱ་ཆེན་པོ་དེ་བྱེད་ཀྱི་རེད། དེ་ལ་ནི་ང་འགྲོ་ཐུབ་ཀྱི་མི་འདུག་གྱོད་པ་ཡ་གལ་མེད། ང་རང་ནང་ལ་བྱེད་དགོས་ཡ་དེ་ཞོགས་ཀས་ཡར་ལངས་ནས་ཁ་འདོན་ད་ཁ་འདོན་གྱི་ཆོས་དེ་གལ་མེད། ད་གང་ལྟར་སྟོན་པའི་བཀའ་དྲིན་དྲན་པའི་ཐོག་ནས་སྟོན་པ་ལ་གསོལ་བ་བཏབ་པས་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་རིང་པོ་བརྟན། ད་རིས་སུ་མ་ཆད་པའི་བླ་མ་ཁག་དང་གང་རང་དཔེ་ཁྲིད་མཁན་དང་དགེ་བའི་བཤེས་གཉེན་རྣམ་པ་སྐུ་ཚེ་སྨོན་ལམ་རྒྱས། དེ་ནི་རྟག་པར་བྱེད་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་གནས་སྟངས་འོ་འདི་འདྲ་རེད་སོང་ཙང་། འདི་ངས་རྣམ་པ་ཚོ་ལ་ད་ཅིག་ཞུ་ན་བསམ་སོང་། ད་དེ་ནས་ཅིག་ད་གཅིག་དེ་ངས་ག་རེ་བཤད་དགོས། ད་དེ་རིང་ང་ཚོ་སྐད་ཆ་བཤད་པའི་ཞོར་ཡིན་དུས་ངས་ཅིག་བཤད་བཤད་དེ་ག་རེ་འདུག་ཞུ་བ་ན། ད་ཁ་སང་ཁེ་ཉིན་ག་ཟླ་བ་ལ་ཡ། ཡིན་ན་ངས་དེ་རིང་སྐད་ཆ་བཤད་དེ་རྣམ་པ་ཚོ་ལ་གསལ་བཤད་ཡིན་ན་ང་བཤད་དགོས་ཡ་དེ་འདྲ་སུ་གང་ལ་བཤད་དགོས་ཡ་གལ་མེད། ད་མང་པོ་ཅིག་གིས་ལབ་ཀྱི་འདུག་ཁྱོད་ལ་གཅིག་ལབ་ཀྱི་འདུག་གཉིས་མང་པོ་ལབ་བསྡད་ཀྱི་འདུག་དེ་ཚོ་ཚང་མ་རྣམ་པ་ཚང་མ་ལ་སྤྱི་ཡོངས་ཀྱི་ལན་ཡིན། ངས་དེ་རིང་འདིར་གང་ཟག་སྒེར་སུ་གང་གི་མིང་བཏོན་ནས་སྐད་ཆ་བཤད་མེད་ར། སོང་ཙང་སྤྱིར་བཏང་ང་ནམ་རྒྱུན་ནས་ཁོ་རང་མི་སྒེར་གྱི་མིང་བཏོན་ནས་སྐད་ཆ་བཤད་དེ་དགའ་བོ་རྩ་བ་ཉིད་ནས་མེད། དེ་ཙམ་མ་ཡིན་པ་མི་སྒེར་གྱི་སྣ་ཁུག་རིང་པོ་མཇིང་པ་རིང་པོ་མགྲིན་པ་རིང་པོ་ཅིག་ད་ལྟ་ལག་པ་དང་རྐང་པ་དང་སྣ་ཁུག་དང་ཅིག་མང་པོ་ལབ་བསྡད་ཤག་ཏོ། དེ་ངའི་གཤིས་ཀ་ནས་ཁྱོན་ནས་མེད། ངའི་རྒན་གྱིས་ནི་ང་ལ་དེ་འདྲ་ཁས་བླངས་མ་སོང་། ང་རང་གི་ཆབ་སྲིད་ཀྱི་དཔེ་ལྟ་ས་ཞིག་ད་རྒྱ་གར་ཆབ་སྲིད་མཁས་དབང་དེ་འདྲ་ཡོད། དེ་ཚོ་ལ་དེ་ཚོ་སུ་གཅིག་གིས་དེ་འདྲ་མ་ལབ་ཅིག་ལབ་ཀྱི་འདུག་ར། ཆབ་སྲིད་ནང་དེ་འདྲ་བཤད་རྒྱུ་ཡོད་མ་རེད་ལབ་ཀྱི་འདུག་སོང་ཙང་། དེ་ཚོ་རྩ་བ་ཉིད་ནས་ང་བཤད་ལུགས་སྲོལ་གང་མེད། ཡིན་ནའི་བརྗོད་བྱ་གནད་དོན་སྒང་ལ་བཤད་དགོས་བྱུང་ན་ང་ཚོ་སྡིངས་ཆ་ག་འདྲ་ཞིག་སྒང་ལ་བཤད་དགོས་བྱུང་ན་ང་ཚོ་ཡོང་ཐག་ཆོད་ཡོང་གི་ཡིན་ར། ཁ་སང་ག་རེ་དེ་ཨ་ནུ་བསོད་ནམས་ལགས་ཀྱིས་ཅིག་ཐད་གཏོང་བྱས་ན་གསུང་གི་འདུག་ད་ལྟ་འབོ་ཆུང་གི་སྤོ་ལགས་འཇམ་དབྱངས་བསྟན་འཛིན་གྱིས་ཅིག་ཅིག་ཅིག་ལབ་ཅིག་ཨ་ནུ་བསོད་ནམས་ཀྱིས་བགྲོ་གླེང་བྱས་ན་ཐད་གཏོང་སྒང་ལ་ཤོག་ཅེས་ཨ་ནུ་བསོད་ནམས་ལགས་གསུང་གི་འདུག་ན་ད་ང་ཡང་ད་ག་རང་ཡིན་ད་ར། གལ་སྲིད་དངོས་གནས་བགྲོ་གླེང་བྱེད་འདུན་པ་འདྲ་ཞིག་ཡོད་ན། ཨ་ནི་ང་ཚོ་ཐད་གཏོང་སྒང་ལ་བགྲོ་གླེང་བྱེད་ཆོག་ར། ཨ་ནི་བརྗོད་བྱ་ཅིག་མར་བཞག་བྱས་ཡིག་ཆ་ཨང་339་ཡིན་ན་ཨང་339་། ཡིག་ཆ་ཨང་339་པ་ག་ཚོད་གྲོས་ཆོད་ཡིག་ཆ་ཨང་339་ཡིན་ན། ཨ་ནི་ཨང་339་པ་དེ་དཀྱིལ་ལ་བཞག་ཨ་ནི་ང་ཚོ་དེ་ཡི་བརྒྱུད་རིམ་དང་། ཁ་སང་སྤྱི་ཚོགས་ཡིག་ཆ་ཨང་339་བརྒྱུད་རིམ་ག་འདྲས་རེད་ཤག་ད་ལྟ་ག་པར་སླེབས་ཤག་དེ་གི་སྤྱི་ཚོགས་ལ་ཤུགས་རྐྱེན་ག་རེ་ཐེབས་ཤག་དེ་ཚོ་ང་ཚོ་སྐད་ཆ་བཤད་ཆོག་ར། ད་ག་ནང་བཞིན་གྱི་རང་བཙན་ཡིན་ན་རང་བཙན་སྒང་ལ་ང་ཚོ་སྐད་ཆ་བཤད་ཆོག་རེད། དབུ་མའི་ལམ་ཡིན་ན་ང་ཚོ་དབུ་མའི་ལམ་སྒང་ལ་སྐད་ཆ་བཤད་ཆོག་ཁྱེད་རང་ཚོ་དབུ་མའི་ལམ་གྱི་སྒྲུབ་ཕྱོགས་དེ་བཤད། ཨ་ནི་ང་ཚོ་གི་དབུ་མའི་ལམ་གྱི་ད་མ་འགྲིག་པའི་ཆ་ཟེར་ན་འཐུས་ཤོར་གྱི་ཆ་བརྗོད་ར་འདི་མར་བཤད་ཆོག་རེད་ང་ཚོ། རེད་བ། ཡིན་ནའི་འདི་བར་ལ་ཡང་འདྲ་མི་འདྲ་འདི་ནི་ང་ཚོ་བཤད་ཀྱི་མ་རེད། ད་ང་ཚོའི་གི་ཁྱེད་རང་ཚོ་སྣ་ཁུག་དང་མགོ་དང་ཅི་ཅི་འདི་ང་ཚོ་བཤད་ཀྱི་མ་རེད། ཁྱེད་རང་ཚོ་བཤད་ན་ང་ཁས་ལབ་ཡ་མེད་ར། ཁྱེད་རང་ཚོ་འདི་གི་ཆུང་ཆུང་བསླབ་བྱ་འགྲོ། ཕ་མ་དང་དགེ་རྒན་གྱི་ཆུང་ཆུང་སྒང་ལ་ད་ག་རང་བསླབ་ཡིན་ས་ར། མི་གཅིག་མཉམ་དུ་བགྲོ་གླེང་བྱེད་པའི་སྐབས་སུ་མ་ཐོབ་པ་ཡིན་ན་ཨ་ནི་མི་འདི་ལ་སྡུག་རུས་ཡིན་ཟེར་ལབ་དགོས་ར་ཟེར། འདི་ཁྱེད་རང་ཚོ་ངས་ལོ་རྒྱུས་ཆུང་ཆུང་ཞིག་བཤད་འོང་། སངས་རྒྱས་འོད་སྲུང་གིས་ད་ལྟ་འདི་བཅོམ་ལྡན་འདས་ཀྱི་དཔེ་ཆ་ནས་སངས་རྒྱས་འོད་སྲུང་གིས་ད་སངས་རྒྱས་འོད་སྲུང་གི་བསྟན་པ་སྐབས་སུ་ཡིན་ས་རེད། ངས་དེ་སངས་རྒྱས་འོད་སྲུང་གི་བསྟན་པ་སྐབས་སུ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་སྤུ་གུ་གཅིག་དང་ད་དགྲ་བཅོམ་པ་ཚོ་ད་རྩོད་པ་དེ་འདྲ་བྱས་དུས་སྒང་ལ་སྤུ་གུ་དགྲ་བཅོམ་པ་བརླག་ཁང་མ་རེད། དགྲ་བཅོམ་པ་ཚོ་མཁས་པའི་དབང་པོ་རེད། ད་ངོ་ཤེས་དང་མང་པོ་ཞིག་ཡོད་དུས་གླ་མ་ཁ་དེ་གོ་ལ་ཨ་ནི་སྤུ་གུ་དེ་ཡི་ཨ་མ་ལ་ཡིན། ཨ་མ་ད་ང་དགྲ་བཅོམ་པ་ཚོ་གླ་བྱེད་ཁག་གི་མི་འདུག་ད་ག་རེ་བྱེད་འོང་ལབ་དུས་ཨ་ནི་ཨ་མ་དེ་ལ་ད་ཁྱེད་རང་ཁྱེད་ཡོད་མ་རེད། དགྲ་བཅོམ་པ་ཚོ་བཟོད་པའི་རང་བཞིན་རེད། ཁོང་ཚོ་ལ་ཁ་ངན་ཚིག་ངན་ལབ་བཞག་པ་ན་ཁྱེད་རང་ཐོབ་པ་ཡིན་པར་ལབ་འདུག་ཨ་ནི་ད་དེ་ཡག་པོ་འདུག་བསམ་བྱས་ཨ་ནི་སྤུ་གུ་དེ་སང་ཉིན་དགྲ་བཅོམ་པ་མཉམ་དུ་རྩོད་པ་རྒྱག་དུས་ག་ལ་སྤུ་གུ་དེ་གིས་དགྲ་བཅོམ་པ་ཚང་མ་གཅིག་ལ་གླང་གི་མགོ་ཅན། གཅིག་ལ་རྟ་ཡི་མགོ་ཅན། གཅིག་ལ་ཁྱི་ཡི་མགོ་ཅན་ཟེར་བ་ཅིག་ལབ་འདུག་དོན་དག་རྡོག་རྡོག་བཤད་པ་ན་ད་གླང་གི་མགོ་ཅན་ཟེར་གླང་མགོ་ལབ་འོ། ད་གླང་མགོ་གླང་མགོ་ལབ། གཅིག་ལ་རྟ་ཟེར་ལབ་འོ་ར། གཅིག་ལ་ཁྱི་ཟེར་འདུག་ཟེར་ལབ་འདུག་ལབ་དུས་ག་ལ་དགྲ་བཅོམ་པ་ཚོ་ད་དགྲ་བཅོམ་པ་ཚོ་ཨ་ནི་ཁ་མ་གྲགས་ནས་བཞུགས་འདུག་དགྲ་བཅོམ་པ་ཚོ་ད་ཨ་ཙི་ད་གང་ནས་ད་སྤུ་གུ་ཚོ་ཁོ་རང་ཁོ་རང་དམྱལ་བར་འགྲོ་རྒྱུ་བསགས་སོང་ཨ་ཁ་ས་སྙིང་རྗེ་དགོངས་བྱས་དགྲ་བཅོམ་པ་ཚོ་ཁ་ཚུམ་བཞུགས་འདུག་ད་སྤུ་གུ་དེ་ཁོ་རང་ཐོབ་སོང་བསམ་རེད་ཡ། འདི་འདྲའི་རྗེས་མ་ཨ་ནི་སྤུ་གུ་དེ་སྐྱེ་བ་རྗེས་མ་དེ་ལ་ཨ་ནི་ཁོ་རང་གླང་གོག་སྐྱེ་བ་ལེན། རྟ་ཡི་སྐྱེ་བ་ལེན། ད་འདི་འདྲའི་གི་ན་སྒྲུང་འདི་འདྲའི་ད་ལྟ་འདི་མདོ་མཛངས་བླུན་ན་ཡོད། འདི་སྒྲུང་འདི་ལ་སྒྲུང་འདི་ཁ་ཉི་མ་ང་ཚོ་རྒན་བཀའ་བློན་སྦུག་ལབ་མཁན་གྱི་རྟགས་རིགས་ཅིག་ཡོད། རྟགས་རིགས་དཔེ་ཆ་ཅིག་ཡོད། འདི་ན་ག་རེ་ཡོད་ལབ་ན་ང་ཚོ་ད་འདི་ན་སྐུ་ཞབས་མང་པོ་ཡོད་མཁྱེན་གྱི་རེད། འདི་ཡོད་ང་ཚོ་རྟགས་ཡང་དག་ལ་ཡིན་ན་ཨ་ནི་ཁ་ས་བསྒྲུབ་བྱའི་ཆོས་ཀྱི་སྒོ་ནས་དབྱེ་བ། སྒྲུབ་ཚུལ་གྱི་སྒོ་ནས་དབྱེ་བ། བསྒྲུབ་བྱའི་སྒོ་ནས་དབྱེ་བ། ཨ་ནི་ངོ་བོའི་སྒོ་ནས་དབྱེ་བ། ངོ་བོའི་སྒོ་ནས་འབྲས་རང་ཡིན་པའི་རྟགས་གསུམ་བྱས། ཨ་ནི་བསྒྲུབ་བྱའི་ཆོས་ཀྱི་སྒོ་ནས་དབྱེ་ན་དགག་རྟགས་ཡང་དག་སྒྲུབ་རྟགས་ཡང་དག་གཉིས་བྱས། ཨ་ནི་སྒྲུབ་ཚུལ་གྱི་སྒོ་ནས་དབྱེ་ན་མཐུན་སྦྱོར་ལ་འཇུག་ཚུལ་དང་མཐུན་སྦྱོར་ལ་རྣམ་གཉིས་སུ་འཇུག་པ་གཉིས་བྱས། ཨ་ནི་ག་རེ། བསྒྲུབ་བྱའི་སྒོ་ནས་དབྱེ་ན་ཨ་ནི་གྲགས་རྟགས་ཡང་དག་དངོས་སྟོབས་ཀྱི་རྟགས་ཡང་དག་ཡིད་ཆེས་ཀྱི་རྟགས་ཡང་དག་ཟེར་གསུམ་ཡོད། དེ་ནང་ལ་གྲགས་རྟགས་ཡང་དག་སྐབས་སུ་ནམ་མཁའི་ཡོངས་གྲགས་ལ་རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲ་ཡིས་བརྗོད་རུང་སྟེ་རྟོག་ཡུལ་ན་ཡོད་པའི་ཕྱིར་ལབ་ཡ་ཞིག་ཡོད། འདིའི་སྐབས་སུ་ང་ཚོ་རྒན་ལགས་ཀྱིས་རྟགས་གསལ་འདི་བཏང་གི་རེད། འོ་ན་རྟོག་ཡུལ་ན་ཡོད་ན་ཁྱོད་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་ཁྱབ་པ་ཁྱབ་ན། རྟོག་ཡུལ་ན་ཁྱོད་ལ་གླང་གོག་ཞེས་པའི་སྒྲས་བརྗོད་རུང་ཁྱབ་པ་དང་ཁྱབ་ན་ཨ་ནི་ད་ལྟ་སངས་རྒྱས་འོད་སྲུང་གི་རྣམ་ཐར་དེ་རྒན་གྱིས་མར་གསུངས་བྱས། འོ་ན་ཨ་ནི་ཁྱོད་ལ་གླང་གོག་ཞེས་པའི་སྒྲས་བརྗོད་རུང་བར་ཐལ། གླང་གོག་ཞེས་པའི་སྒྲས་བརྗོད་རུང་བར་ཐལ། འདི་བརྗོད་ན་ཨ་ནི་སངས་རྒྱས་འོད་སྲུང་རྣམ་ཐར་དང་ཁྱེད་རང་སྡིག་པ་ཆེན་པོ་མ་རེད་པས་དེ་སྒྲུབ་ཤེས་ཀྱི་རེད། རེད་བ། སོང་ཙང་དེ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། སྒྲུང་དེ་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན་ཁ་ངན་ཚིག་ངན་ལབ་དེ་ལས་སླ་ཤོས་རེད། ཡིན་པ་ཡིན་ན་དེ་གི་རྣམ་སྨིན་དེ་བསམ་ཡུལ་ལས་འདས་པ་ཅིག་རེད་ར། བྱུང་འབྲས་ངན་པ་དེ། སོང་ཙང་དེ་ཚོ་དེ་ག་རེ་བསྟན་གྱི་ཡོད་ལབ་པ་ཡིན་ན། སོ་སོ་ང་ཚོ་འདྲ་བ་ཡིན་ན་ད་དེ་འདྲའི་གི་ཁོར་ཡུག་ཅིག་ནང་ལ་སྐྱེ་བ་ད་ག་འཚར་ལོངས་བྱེད་ཀྱི་མི་ཅིག་རེད། དེ་འདྲ་ཡིན་དུས་ང་ཁ་ནས་དྲང་པོ་བཤད་ན་ཁ་ངན་ཚིག་ངན་ཐོན་གྱི་མི་འདུག་མ་ཟད་མཚམས་མཚམས་ང་ཚོ་མོ་ཊ་ནང་འགྲོ་དུས་སྐོར་ལ་ད་ཕྱི་རྒྱལ་ལ་ཡོད་བོད་པ་མང་པོ་ཅིག་ཁ་ལ་ག་རེ་ཡོད་ལབ་ན་ཨིན་ཇི་གི་F ལབ་ཚིག་ཅིག་འདི་ཁ་ལ་ཤུགས་ཆེན་པོ་ཡོད་རེད། མོ་ཊ་འགྲོ་དུས་སྐོར་ལ། མོ་ཊ་ནང་འགྲོ་དུས་སྐོར་ལ་ཅིག་ཟུར་དུ་ཀྱི་ཨིན་རབ་སམ་ལ་ཡོད་ལ་F དེ་ཁ་སྟོན་གྱི་རེད། ངས་དེ་དུས་ཁོང་ཚོ་ལ་ཁྱེད་རང་རྩ་བ་ཡང་ཚིག་དེ་སྟོན་གྱི་ཡོད་མ་རེད་ད། ཐེངས་མ་གཅིག་དེ་གཉིས་དེ་ཡག་པོ་ཡོད་མ་རེད། ཚིག་དེ་རྐྱང་ལངས་བྱས་ཚིག་དེའི་རྐྱེན་བྱས་ཁྱེད་རང་བསམ་བློ་ལ་ཤུགས་རྐྱེན་ཐེབས་ཀྱི་རེད་ལབ་འདི་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ཁ་ངན་ཚིག་ངན་ངོ་ཤེས་བསྡད་མཁན་ཞིག་ཁོ་རང་ཚོ་བསམ་བློ་བཏང་དགོས་རེད་བ། འདི་ལ་བརྟེན་ནས་ཁོ་རང་གི་འཚར་ལོངས་བྱེད་ས་ཁོར་ཡུག་དེ་བསྟན་དགོས་རེད། ད་ཁོར་ཡུག་ག་འདྲ་ཡིན་ན་འཚར་ལོངས་བྱེད་པའི་རྟགས་ཅིག་དཔེ་ཆ་ནང་ལ་ཡོད་རེད་བ། བརྡ་ཡི་དབང་གིས་རང་གི་བརྗོད་བྱ་གོ་བར་བྱེད། མཉན་བྱ་རྗོད་བྱེད་ཀྱི་སྒྲ་ཡི་མཚན་ཉིད་ལ། རྗོད་བྱེད་ཀྱི་སྒྲ་ཡིན་ན་ཀུན་སློང་སྔོན་དུ་འགྲོ་བས་ཁྱབ་ར། དེ་ལ་ཁ་ངན་ཚིག་ངན་ཁ་ནས་ལབ་དུས་དག་མ་ལབ་དགོས་མ་རེད། ཀླད་པ་དང་སྡུག་ཅག་ཅིག་འཁོར་བྱས་ཁ་ངན་ཚིག་ངན་དེ་ལབ་གི་ཡོད་ར། ཀུན་སློང་ཅིག་འགྲོ་དགོས་ར། དེ་ལ་ཀླད་པ་ནང་ལ་སྡུག་ཅག་ཞེ་པོ་ཅིག་འཁོར་དགོས་ར། ཀླད་པ་ནང་སྡུག་ཅག་ག་ཅིག་འཁོར་དགོས་ལ་འདི་ལ་གོམས་ཚར་ར། གོམས་པ་དེ་ལ་བརྟེན་ནས་ཡོང་གི་ཡོད་ར་ཡ། དྲང་པོ་འདི་ར། དེ་འདྲ་ཡིན་དུས་ཨ་ནི་ག་ཅིག་གོམས་ཚར་ག་ཅིག་ནས་གོམས་དགོས་ར་ལབ་དུས་ག་ལ་འདི་ཉི་མ་མང་པོ་ཅིག་གོ་ཚར་ར་འདི་ར། དེ་བྱས་དུས་ང་ཚོ་ཐོས་བསམ་སྒོམ་ཟེར་འདི་ར། དང་པོ་ཐོས་པ་གོ་དགོས་ར། དེ་གང་ཐོས་རྒྱུ་དང་དེ་ལ་བསམ་བློ་འཁོར་དགོས་བསམ་དགོས་ར། དེ་ཨ་ནི་གོམས་གཤིས་ལ་མར་འཇགས་དགོས་ཡོད་ར་ཡ། དེ་གོམས་གཤིས་ལ་འཇགས་ཡོང་དུས་ཨ་ནི་རླུང་འདི་ལངས་དུས་ག་ལ་ཧོབ་ཏེ་ཧོབ་ཏེ་ཁ་ནས་མར་ཐོན་ཡོང་དགོས། དེ་ག་ཅིག་ནས་ཐོན་དགོས་ལ་འདི་གོམས་དེ་གོམས་གཤིས་སླེབས་དེ། ག་ཅིག་ནས་གོམས་ལབ་ན་ཁྱེད་རང་དུས་ཚོད་ཅིག་ལ་འདི་སྒང་ལ་བསམ་བློ་མང་པོ་ཁྱེད་རང་བཏང་ཚར་ཡོད་རེད། ག་ཅིག་ནས་བསམ་བློ་བཏང་ལབ་ན་ཁྱེད་རང་ཆུང་ཆུང་སྐབས་འདི་མང་པོ་ཅིག་གོ་བསྡད་ཡོད་རེད་ཁྱེད་རང་གིས། དེ་བྱེད་དུས་ཏག་ཏག་གི་ང་ཚོ་གི་དཔེ་ཆ་ནང་ལ་ཐོས་བསམ་སྒོམ་ཟེར་གོ་རིམ་བཞག་སྟངས་འདུག་བཞག་གོ་ར། ད་ངས་རྣམ་པ་ཚོ་ལབ་ན་ལད་མོ་མི་འདུག་མང་ཆེ་ཞིག་དེ་ན་དགེ་འདུན་པ་དང་མཁས་པ་དེ་འདྲ་ཡོད་རེད། སོང་ཙང་ཡིན་ན་འགྲོ་སྟངས་དེ་འདྲ་རེད། སོང་ཙང་དེ་ཚོ་དེ་འདྲ་འདྲ་བོ་རེད། ད་ངས་འདི་བཞག་གི་ཡིན་ར། དེ་བརྗོད་བྱ་འདི་ཚར་བ་བྱས་ཨ་ནི་ད་གཅིག་དེ་དེ་ཡིན། དེ་འདྲ་ཡིན་དུས་ང་ཁ་ངན་ཚིག་ངན་དེ་འདྲ་བཤད་ཤེས་མཁན་དེ་འདྲ་གང་ཡང་མེད། ཨ་ནི་ཁྱེད་རང་ཚོ་ང་ལ་ཁ་ངན་ཚིག་ངན་ག་ཚོད་བཤད་ན་ཡང་བཤད་རོགས་གྱིས། དགག་བྱ་ཡང་གང་ཡང་མེད་ར། བཤད་སོང་ལབ་ནས་ཁྱེད་རང་ཚོ་ལ་སྡུག་ཅག་ལབ་ཡ་དེ་འདྲ་གང་ཡང་མེད། ཨ་ནི་ང་ལ་བཤད་ཀྱི་འདུག་ལབ་ནས་ང་ཞུམ་དགོས་ཡ་དང་སྤམ་དགོས་ཡ་དེ་འདྲ་གང་ཡང་སྐུ་མཁྱེན་མེད་ར། ཨ་ནི་ད་ག་ནང་བཞིན་གྱི་ངས་ད་ལྟ་སྐད་ཆ་ག་རེ་ག་རེ་བཤད་ཤེས་འདུག་ངས་སྐད་ཆ་བཤད་འདི་གི་གཞི་འཛིན་ས་དེ་ག་རེ་རེད་ལབ་པ་ཡིན་ན། རྣམ་པ་ཚོ་ལ་འདི་རེད། རྣམ་པ་ཚོ་ལ་ལབ་ན་ར། འདི་རེད། འདི་དེབ་འདི་རེད་བ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལབ་ཞིག་ད་ངས་ཁེ་ན་ཌ་ཁྲིམས་ལབ་ཀྱི་མེད། ད་བཙན་བྱོལ་བོད་མི་འདི་ཤེས་སང་ཤེས་དགོས་པ་རེད། འདི་ནང་ག་རེ་ཡོད་ལབ་པ་ན་དོན་ཚན་12པ་ལབ་ཡ་ཅིག་རེད། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་12པའི་ནང་ལོགས་ལ་ གཞི་རྩའི་རང་དབང་དང་ཐོབ་ཐང་གཞན་ཁག་ཟེར་ཆོག་གཞི་རྩའི་རང་དབང་ཟེར་ན་ང་ཚོ་བོད་མི་བོད་ཀྱི་ཡུལ་མི་ཚང་མ་ལ་གཞི་རྩའི་བེ་སིག་རའིཊ་ཅིག་ཁ་ཤས་ཅིག་ཡོད་རེད་ལ། དེ་ནང་ག་རེ་ཡོད་ལ། ད་དང་པོ་དེ་ལ་ད་ལུས་སྲོག་སྡོད་དབང་ཁ་དབང་དེ་ཕར་བཞག་གཏམ་བརྗོད་དེ་གཏམ་བརྗོད་རང་དབང་དེ་ཡོད་རེད། འགྲོ་འོང་རང་དབང་ས་ཆ་ག་བ་ཡིན་ན་འགྲོ་ཆོག་གི་རེད་ལབ་པ་རེད། དཔེར་ན་ཁེ་ན་ཌ་གི་མི་སེར་ཡིན་ན་ཁེ་ན་ཌ་ག་བ་འགྲོ་ཆོག་གི་འདུག་དེ་ནང་བཞིན་གྱི་བོད་པ་ཡིན་ན་ད་བོད་ཀྱི་ས་ཆ་ཚང་མ་འགྲོ་ཆོག་གི། ད་འདི་རང་བཙན་མེད་ར། འདི་བ་ལ་ད་གསར་ཤོག་དུས་དེབ་རྩོམ་ཡིག་པར་འགྲེམས་དང་ཁྱབ་སྤེལ། གསར་ཤོག་ཚགས་པར་བཏོན་ཆོག་གི་རེད། དུས་དེབ་བཏོན་ཆོག་གི་རེད། གསར་ཤོག་དང་དུས་དེབ་བཏོན་ཟེར་དུས་འདི་སྟོང་པ་བཏོན་ཟེར་དུས་གཅིག་བྲིས་དགོས་ར། དེ་ཟེར་དུས་བྲིས་ཡི་ཁྱེད་རང་རང་དབང་ཡོད་རེད་ལབ་པ་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་གཏམ་བརྗོད་རང་དབང་བྲིས་འདུག་སོང་ཙང་རང་དབང་དེ་ཡི་ཐོག་ནས་ངས་སྐད་ཆ་བཤད་ཀྱི་ཡོད་རེད་རྣམ་པ་ཚོ་ར། ད་ཡིན་ན་རང་དབང་ཡོད་ལབ་ནས་མི་ལ་ནི་ཁ་ངན་ཚིག་ངན་ལབ་ཆོག་གི་མ་རེད། ཁ་ངན་ཚིག་ངན་གཞི་མེད་སྐྱོན་བརྗོད་བྱེད་ཀྱི་མ་རེད། དེ་བྱེད་ཆོག་མ་སོང་ཙང་ངས་སུ་གང་ལ་རྐུ་མ་ཇག་པ་འདི་ལ་ད་བར་དུ་ལབ་མ་མྱོང་། འོ་འདི་བསམ་བློ་བཏང་དགོས་གཅིག་འདི་རེད། ཨ་ནི་ངེད་ཀྱིས་བོད་རང་བཙན་རང་བཙན་ལ་སྐད་ཆ་བཤད་དགོས་རྒྱུ་མཚན་ནི་ག་རེ་ཟེར་ན་དེ་ད་ག་རང་ན་ཡོད་རེད། དེ་ན་དངོས་གནས་བྱས་ན་དེ་བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོ་རེད་ཡ། རྣམ་པ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་རེད། དོན་ཚན་བཞི་པ་ལ་ཞུ་ཡ། དོན་ཚན་བཞི་པ་ན་ག་རེ་ཡོད་ལབ་པ་ཡིན་ན། སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ལ་འདི་ནང་ལ་ག་རེ་ཡོད་ལབ་ན། ད་འགོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ནང་འོ་ཆུ་བ་དེ་ལ་ག་རེ་ལབ་ཡོད་ལབ་ན། ལྷག་པར་དུ་ལས་ལྷག་པར་དུ་དེབ་འདི་ན་ཡོད་ད། ལྷག་པར་དུ་བོད་དོན་བདེན་མཐའ་གསལ་ཐབས་དང་། བོད་དོན་བདེན་མཐའ་གསལ་ཐབས་དང་བོད་མི་ཡོངས་ཀྱི་བསམ་སྤྱོད་དང་དངོས་པོའི་ཁེ་ཕན་ཡར་རྒྱས་གཏོང་བའི་ལས་འགན་བསྒྲུབ་རྒྱུ་ཟེར་རྒྱུ། བོད་དོན་བདེན་མཐའ་གསལ་ཐབས་ཟེར་དུས་བོད་དོན་བདེན་མཐའ་ཟེར་དུས་བདེན་པའི་མཐའ་དེ་ཟེར་དགོས་རེད། བདེན་པ་དེ་ག་རེ་རེད་ཟེར་ན་བོད་བོད་ཡུལ་ན་སྐྱེས། རྒྱ་རྒྱ་ཡུལ་ན་སྐྱེས་ཟེར་དུས་བདེན་པ་འོ་འདི་རེད། འདི་སེལ་དགོས་རེད། འདིའི་དཀའ་ངལ་དེ་སེལ་དགོས་རེད། འདིའི་དགག་བྱ་དེ་སེལ་དགོས་རེད་ཟེར་དུས། བོད་རང་བཙན་འདི་རེད། འདི་མ་གཞི་འགྲོ་ས་གང་ཡོད་མ་རེད། འོ་འདི་ངེད་ཀྱིས་སྐད་ཆ་བཤད་འདི་དེབ་འདི་གཞི་བཞག་ནས་སྐད་ཆ་བཤད་དགོས་ད་རྣམ་པ་ཚོ་ར། ད་ལྟ་དྲ་རྒྱ་ནང་ལ་ཅིག་ཁ་ངན་ཚིག་ངན་ལབ་བསྡད་ཤི་ཏོ། འོ་འདི་ཚོ་ག་རེ་གཞི་བཞག་ནས་སྐད་ཆ་བཤད་ཀྱི་ཡོད་འདི་ངས་ཧ་གོ་མེད། ངས་གཞི་བཞག་ཡ་དེ་དེ་ཡིན་རེད་བ། དེ་ཁྱེད་རང་ཚོ་ཁྲིམས་ད་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་ནང་འགྲོ་བ་ཡིན་ན་ངས་འདི་འཁྱེར་ནས་འགྲོ་ཡ་རེད། ཁེ་ན་ཌ་ཁྲིམས་ནང་འགྲོ་ན་ད་དེ་འཁྱེར་དགོས་ཡ་ཁོ་དེ་ལ་མང་ང་ནས་འཁྱེར་ཡོད།